སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་ཆོས་ཅི་མཆིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་ཕྱིར་དམ་པའི་ཆོས་ཉན་ཞིང་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། སློབ་དཔོན་ཆེན་པོ་འཕགས་པ་ལྷས་གསུངས་ནས། སྡུག་བསྔལ་རྒྱ་མཚོ་འདི་ལ་མཐའ། རྣམ་པ་ཀུན་ཏུ་ཡོད་མིན་ན། བུ་ཁྱོད་འདིར་འདྲ་བྱིང་བ་ལ། འཇིགས་པ་ཅིས་ཀྱང་སྐྱེ་མི་འགྱུར་གསུངས་ནས། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བས། འཁོར་བ་སྡུག་བསྔལ་རྒྱ་མཚོ་འདི་ལ། གཏིང་དང་མཐའ་ནམ་ཡང་མེད་པ་ཞིག། ད་གཏིང་མཐའ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་འཁོར་བའི་རྩ་བ་མ་རིག་པ་ལ་འཛིན་སྟངས་དངོས་སུ་འགལ་བའི་བློ་ཡོད་པ་ཡིན་ཙང་། འཁོར་བའི་རྩ་བ་སྤང་ནུས་པ་དང་། དེ་ལ་བརྟེན་ནས་འཁོར་བ་ལས་གྲོལ་ནུས་པའི་ཐབས་ལམ་ཡོད་རེད་དེ། གལ་སྲིད་ཐབས་ལམ་དེ་རང་གིས་བསྒྲུབས་ནས་འབད་པས་མ་བྱས་པ་ཡིན་ན། སྤྱིར་བཏང་དུ་བཞག་བཞག་པ་ཡིན་ན་འཁོར་བ་འདི་ལ་མཐའ་མེད་པར་ཞིག་འདུག་ཟིན་པ་རེད། དེ་ཕྱིར་འདི་ན་འཁོར་བ་མེད་མཐའ་ཡོད། འཁོར་བ་འདི་མཐའ་ཡོད་མ་ཡིན་མཐའ་མེད་མིན། དེ་ཡང་འཕགས་པ་ལྷས་གསུངས་རེད། ཡང་དེ་ཚོ་ར་བྱས་ནས། གང་ཡིན་ཟེར་ན། འཁོར་བ་དེ་རྟེན་འབྲེལ་ཡན་ལག་12ཀྱི་འཇུག་ལྡོག་ལ་བརྟེན་ནས་འཁོར་བ་དེ་ལྡོག་དགོས་ཡ་ཅིག་རེད་བ། ད་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བ་འཁོར་བའི་ཚུལ་ལ་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན། ཡན་ལག་12ཀྱི་འབྲས་བུ་རྟེན་འབྲེལ་གཅིག་གི་རིང་ལ་ཡ། རྒྱུ་ཡི་རྟེན་འབྲེལ་ཁྲི་ཕྲག་མང་པོ་འབུམ་ཕྲག་མང་པོ་བསགས་ལ་མ་ཉམས་པར་ཡོད་བཞིན་པ་ཡིན་དུས་སྐབས་ལ་ཡ། ཁོ་རྒྱུ་དང་འབྲས་བུའི་འགྲུབ་པའི་རིམ་པ་ལ་བལྟས་པ་ཡིན་ན། ད་མཐའ་མེད་པ་རང་རེད། སྡུག་བསྔལ་རྒྱ་མཚོ་འདི་ལ་མཐའ། རྣམ་པ་ཀུན་ཏུ་ཡོད་མིན་ན། ཇི་སྲིད་ཀྱི་བར་དུ་མ་རིག་པས་ཀུན་ནས་བསླངས་པའི་ལས་ཉོན་ལ་བརྟེན་ནས་འདུ་བྱེད་ཀྱི་ལས་བསགས་པའི་བྱ་བ་དེ་མ་རྫོགས་ཀྱི་བར་དུ་ཁོ་རྫོགས་ཡ་མེད་པ་ཡིན་དུས་སྐབས་ལ། སྡུག་བསྔལ་རྒྱ་མཚོ་འདི་ལ་མཐའ། རྣམ་པ་ཀུན་ཏུ་ཡོད་མིན་ན། དེ་ཕྱིར་འདིར་ནི་བྱིང་བ་ལ། འཇིགས་པ་ཅིས་ཀྱང་སྐྱེ་མི་འགྱུར། དེ་ལྟ་བུའི་སྡུག་བསྔལ་རྒྱ་མཚོ་མཐའ་མེད་པ་འདིར་བྱིང་བ་ལ་ཡ། ག་རེ་བྱས་ནས་འཇིགས་པ་སྐྱེ་གི་ཡོད་མ་རེད། ད་འཇིགས་པ་མི་སྐྱེ་བའི་རྒྱུ་མཚན་གཙོ་བོ་རབ་དེ། སྡུག་བསྔལ་ལ་སྡུག་བསྔལ་དུ་མཐོང་བའི་བློ་དེ་མེད་པ་རེད་བ། སྤྱིར་ད་སྡུག་བསྔལ་གྱི་སྡུག་བསྔལ་ཙམ་དང་། སྡུག་བསྔལ་གྱི་སྡུག་བསྔལ་ཙམ་ལ་སྡུག་བསྔལ་མཐོང་བ་དེ་དུད་འགྲོ་ཡན་ཆད་ལ་ཡོད་རེད། ཚོར་བ་སྡུག་བསྔལ་གྱི་རང་བཞིན་གྱི་དེ་ཚོ་ལ་ཡང་། འགྱུར་བའི་སྡུག་བསྔལ་ལ་སྡུག་བསྔལ་མཐོང་བ་ཙམ་ཕྱི་རོལ་པ་ལ་ཡོད་རེད། ཡིན་ན་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་འདུ་བྱེད་ཀྱི་ལས་ལ་བརྟེན་ནས་འཕངས་པའི་ཟག་བཅས་ཀྱི་ཕུང་པོ་འདི། ཨ་ནི་སྡུག་བསྔལ་ཐམས་ཅད་ཀྱི་རྟེན་དང་སྡུག་བསྔལ་ཐམས་ཅད་ཀྱི་རྒྱུར་གྱུར་པ་ཡིན་པ་དེ་མ་མཐོང་བ་ཡིན་ཙང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སྡུག་བསྔལ་ངོ་བོ་ལ་མ་མཐོང་བ་དེ་སྲིད་དུ། འཁོར་བ་ལས་ཐར་བར་འདོད་པའི་ངེས་འབྱུང་གི་བསམ་པ་བཅོས་མིན་པ་ཅིག་བློ་ལ་སྐྱེ་ཡ་མེད་པ་རེད། དེ་འདྲ་ཡིན་ཙང་ཨ་ནི་ངེས་པར་དུ་འཁོར་བ་སྡུག་བསྔལ་གྱི་རང་བཞིན་འདི་ལ་ཡ་སྡུག་བསྔལ་གྱི་རང་བཞིན་དུ་མཐོང་བའི་སྒོ་ནས་འདི་ལས་ཐར་བའི་ཐབས་ཤིག་ངེས་པར་དུ་བཙལ་དགོས། དེ་ཡང་རང་ཉིད་གཅིག་པུ་འཁོར་བ་ལས་ཐར་བའི་ཐར་པ་ཙམ་ཐོབ་པ་ཡིན་ན་ཡང་། དྲིན་ཅན་གྱི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་གྱིས་མནར་བ་འདི་ལ་ད་མི་བཟོད་པའི་སྙིང་རྗེ་ཤུགས་དྲག་པོ་སྐྱེས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བའི་ཐབས་ཤིག་ངེས་པར་དུ་བྱེད་དགོས་ཀྱི་འདུག། དེ་ཡང་ད་རེས་རྟེན་བཟང་པོ་འདི་འདྲ་ཞིག་ཐུབ་པའི་སྐབས་ལ་ཡ་བྱས་པ་ཡིན་ན་བྱེད་ཡག་གི་ནུས་པ་དང་གོ་སྐབས་གཉིས་ཆ་ཡོད་པ་ཡིན་ཙང་ངེས་པར་དུ་ད་རེས་བྱེད་དགོས་འདུག། དེ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ནི་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་བཅས་འདུག་སེ་ཡིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི་ཁ་སང་ཞུས་པ་ནང་བཞིན་རེད། རྒྱུད་ཐམས་ཅད་ཀྱི་རྒྱལ་པོ་འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པ། དེ་ཡི་འགྲེལ་པ། རྒྱ་ཆེར་བཤད་པ་དེ་ཉིད་གནས་གྱུར་དེ་ཁོ་ན་ཉིད་སྣང་བར་བྱེད་པའི་ཉི་མ་ཆེན་པོ་ཞེས་པ། རྒྱལ་བ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོས་མཛད་པ་དེའི་སྟེང་ནས་བཤད་ཁྲིད་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཅིག་འདུག་སེ་རེད། ད་དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། ས་བཅད་ཀྱི་དབང་དུ་བྱས་པ་ཡིན་ན་དེ་ནི། ཐོག་མར་དེ་ནི་རྩ་བའི་ས་བཅད་གཉིས་བྱས་ནས་ སྤྱིའི་རྣམ་པར་གཞག་པ་དང་། རྩ་བའི་ཚིག་དོན་བཤད་པ་དངོས་བྱས་གཉིས་བྱས། ད་དེའི་ནང་གི་དང་པོ་སྤྱིའི་རྣམ་པར་གཞག་པ་དེ་ལ་ད་ལྟ་འགྲོ་བཞིན་པའི་སྐབས་རེད། སྤྱིའི་རྣམ་པར་གཞག་པ་ལ་གཉིས་བྱས་ནས་བླ་མེད་ཀྱི་རྒྱུད་སྡེ་སྤྱི་ཡི་དགོངས་པ་འགྲེལ་ཚུལ་མདོ་ཙམ་བརྗོད་པ་དང་མཚན་ཡང་དག་པར་བརྗོད་པའི་དགོངས་པ་འགྲེལ་ཚུལ་བྱེ་བྲག་ཏུ་བཤད་པ་ཟེར་དེ་གཉིས་ཡོད་པའི་ནང་ནས། སྤྱིའི་རྣམ་པར་གཞག་པ་དེའི་ནང་ནས་ནང་གསེས་གཉིས་ཡོད་པའི་ནང་ནས་བླ་མེད་ཀྱི་རྒྱུད་སྤྱི་ཡི་དགོངས་པ་འགྲེལ་ཚུལ་མདོ་ཙམ་བརྗོད་པ་ཟེར་དེ་ཁ་སང་གསུངས་ཟིན་པ་བྱས། ད་ད་ལྟ་འདི་མཚན་ཡང་དག་པར་བརྗོད་པའི་དགོངས་པ་འགྲེལ་ཚུལ་བྱེ་བྲག་ཏུ་བཤད་པ་ཟེར་དེ་དེ་ཁ་ཐོག་ནས་འགྲོ་གི་ཡོད་རེད། ཕྱག་དེབ་གསར་པ་དེའི་ནང་བྱས་པ་ཡིན་ན་ཤོག་གྲངས་120། གཉིས་པ་མཚན་ཡང་དག་པར་བརྗོད་པའི་དགོངས་པ་འགྲེལ་བའི་ཚུལ་བྱེ་བྲག་ཏུ་བཤད་པ་ཟེར་ཨ་དེ་དང་མ་ཕེབས་ཡ་རེད། ད་སྤྱིར་བཏང་འཇམ་དཔལ་མཚན་བརྗོད་ཀྱི་གཞུང་གི་དོན་དེ་ཡག་པོ་ཅིག་ཐུགས་ལ་ངེས་ཡག་གི་ཐུགས་འདུན་ཡོད་པ་ཡིན་ན་ས་བཅད་དེ་གལ་ཆེན་པོ་རེད། རྒྱ་གཞུང་ལ་མེད་པའི་བོད་ཀྱི་མཁས་པ་ཚོས་རྩལ་དུ་བཏོན་ནས། གཞུང་ལུགས་འགྲེལ་བ་དང་གཞུང་ལུགས་སློབ་སྦྱོང་བྱེད་པའི་ཆ་ལ་ཡང་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་ར་བོད་པས་བཏོན་པ་དེ་ས་བཅད་དེ་རེད། སྤྱིར་བཏང་ས་བཅད་དེ་མདོ་དང་རྒྱུད་སྡེའི་དགོངས་པ་འགྲེལ་བའི་སྐབས་ལ་ཡང་དབྱིག་གཉེན་གྱིས་བཤད་ཐབས་ཡན་ལག་ལྔ་ཟེར་ནས་རྣམ་བཤད་རིགས་པའི་ནང་ལ་གཏན་འཁེལ་བ་རེད། བཤད་ཐབས་ཡན་ལག་ལྔ། དགོས་པ་སྡུད་པ་ཚིག་དོན་མཚམས་སྦྱོར་བརྒལ་ལན་ཟེར་ནས་བཤད་ཐབས་ཡན་ལག་ལྔ་གསུངས་པ་རེད་བ། ད་བཤད་ཐབས་ཡན་ལག་ལྔའི་ནང་ནས་ད་ལྟ་འདི་ས་བཅད་ཟེར་ཡ་དེ་བསྡུས་དོན་དང་མཚམས་སྦྱོར་གཉིས་ཆར་ནང་གཏོགས་པ་ཅིག་རེད། ས་བཅད་ཀྱི་ཐོག་ནས་དོན་བསྡུས་པ་དེ་བསྡུས་དོན་དེ་གསལ་པོ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ས་བཅད་གཅིག་ནས་གཅིག་ལ་མར་སྦྱར་ཡག་གི་མཚམས་སྦྱོར་གྱི་དོན་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་བོད་པའི་གཞུང་ལུགས་འགྲེལ་བའི་སྐབས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་དེ་ས་བཅད་བཀྲམ་སྟངས་དེ་རེད། ད་བོད་ལ་ཐོག་མར་ས་བཅད་བཀྲམ་པའི་བྱུང་བ་དེ་ག་དུས་རེ་ཞིག་བྱུང་པ་ཡིན་ན་དེ་ང་ཚོས་ཉམས་ཞིབ་ཐོག་ནས་རྩད་ཆོད་པ་དེ་འདྲ་བྱུང་ཡོད་མ་རེད། ཡིན་ན་ཡང་བོད་པའི་ད་གཞུང་ལུགས་མང་ཆེ་བའི་ནང་ལ་ས་བཅད་མེད་པ་དེ་མེད་པ་རེད། རྒྱ་གཞུང་གི་ནང་ལ་ལེའུ་དང་རབ་ཏུ་བྱེད་པ་དང་སྡེ་ཚན་རབ་དེ་འདྲ་མ་གཏོགས་པའི་བོད་གཞུང་ནང་བཞིན་གྱི་ས་བཅད་དེ་མེད་པ་རེད། དེ་ཡིན་ཙང་ང་རང་ཚོས་ས་བཅད་དེ་ཐུགས་ལ་བཞག་ནས། གཞུང་གི་དོན་རེ་རེ་བཞིན་དུ་སོ་སོའི་ས་བཅད་སྐབས་ལ་བཅུག་ནས་དེ་གནང་ཐུབ་པ་ཡིན་ན་དེ་སྟབས་བདེ་པོ་ཡོད་རེད། བློ་ལ་ངེས་བདེ་པོ་དང་ཨ་ནི་མཚམས་སྦྱོར་གྱི་རྣམ་གཞག་དེ་ཚོ་མ་འཁྲུག་པ་བྱས་ནས་ཡོང་ཡག་གི་འདུག་རེད། ད་བླ་མེད་ཀྱི་རྒྱུད་སྡེ་སྤྱིའི་དགོངས་པ་འགྲེལ་ཚུལ་ཁ་སང་ད་རབ་ཙམ་ཞུས་ཟིན་པ་དེ་བྱས། སྤྱིར་བཏང་བླ་མེད་རྒྱུད་སྡེ་སྤྱིའི་དགོངས་པ་འགྲེལ་ཚུལ་དེ་ཚོ་ཞེས་པ་དང་རྒྱུད་སྡེ་སྤྱི་རྣམ་ལ་སོགས་པ་དང་། སྔགས་རིམ་ཆེན་མོ་དང་ཚོའི་ནང་ནས་གཟིགས་དགོས་ཡ། ད་སྤྱིར་བླ་མེད་ཀྱི་རྒྱུད་སྡེའི་དབྱེ་བ་ཕྱེ་ཚུལ་དང་དེའི་དགོངས་པ་འགྲེལ་ཚུལ་བཅས་དེ་གལ་ཆེན་པོ་རེད། དེ་ང་ཚོ་འདིའི་དུས་ཚོད་ཐུང་ཐུང་ཅིག་གི་ནང་ན་ཞུ་ཐུབ་ཡ་མེད་པ་རེད། ད་རྩ་བའི་ས་བཅད་གཉིས་པ་མཚན་ཡང་དག་པར་བརྗོད་པའི་དགོངས་པ་འགྲེལ་ཚུལ་བྱེ་བྲག་བཤད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་བྱས་ནས། མཚན་བརྗོད་ཀྱི་བརྗོད་བྱའི་སྙིང་པོ་ངོས་བཟུང་བ་དང་པོ་དེ་རེད། དེའི་འཆད་བྱེད་ཀྱི་འགྲེལ་པའི་གྲངས་ནི་བདག་གིས་དེར་བཀྲལ་བའི་རྣམ་གཞག་མདོ་ཙམ་བརྗོད་པ་གཉིས་པ་དེ་རེད། མཚན་བརྗོད་དུས་ཀྱི་འཁོར་ལོ་དང་མཐུན་པར་འགྲེལ་དགོས་པའི་ཤེས་བྱེད་ག་རེ་བྱས་ནས་དུས་འཁོར་དང་མཐུན་པ། སེམས་འགྲེལ་རྣམ་པ་གསུམ་དང་མཐུན་པར་འགྲེལ་དགོས་པའི་རྒྱུ་མཚན་ག་རེ་ཡིན་པ་དེའི་ཤེས་བྱེད་དེ་རེད། ད་དེ་དང་མཐུན་པར་འགྲེལ་བའི་ཚུལ་བརྗོད་པའོ་ཟེར་ནས། མཚན་བརྗོད་ཀྱི་དགོངས་པ་མ་བཀྲལ་བའི་སྔོན་ལ་ཡང་དགོངས་པ་བཀྲལ་བའི་ཚུལ་དེ་བྱས་ཏེ། ད་སྤྱི་དང་རྒྱུད་སྡེ་སྤྱི་ཡི་དགོངས་པ་འགྲེལ་ཚུལ་དེ་ས་བཅད་གོང་མའི་ནང་ནས་ཕྱིན་ཟིན་པ་བྱས། ད་ལྟ་འདིའི་སྐབས་སུ་མཚན་ཡང་དག་པར་བརྗོད་པ་འདི་ཡི་དགོངས་པ་འགྲེལ་ཚུལ་བྱེ་བྲག་ཏུ་གསུངས་པའི་སྐབས་ལ་ཡང་། གཞུང་ག་འདྲ་ཞིག་དགོངས་པ་འགྲེལ་བ་ཡིན་ན་ཡང་། གཞུང་དེ་ཡི་བརྗོད་བྱའི་སྙིང་པོ་ག་རེ་ཡིན་པ་དེ་ངོས་བཟུང་དགོས་ཡ་དེ་གལ་ཆེན་པོ་རེད། དེ་ལ་ཡང་ལུས་རྣམ་གཞག་ཡང་ཟེར་གྱི་རེད། མདོར་བསྟན་ཡང་ཟེར་གྱི་རེད། རྒྱ་གར་གྱི་མཁས་པས་བརྩམས་པའི་གཞུང་ག་འདྲ་ཞིག་ཡིན་པ་ཡིན་ན་ཡང་གཞུང་དེའི་མགོ་ལ་ཡང་དེ་མདོར་བསྟན་དེ་ཡོད་རེད། རྡོ་རྗེ་ཡིས་ནི་གནད་དོན་འདི་དག་གོ་ཟེར་བ་སོགས་རྒྱུད་བླ་མ་བརྟག་པ་མཚོན་པ་ཡིན་ན་དེ་ལྟར་དེ་ཇི་ལྟར་ཞུ་བ་རེད། དེ་འདྲ་ཡིན་ཙང་ད་ད་ལྟ་ཐོག་མར་ སེམས་ཀྱི་རྒྱུ་བྱས་གཉིས་པོ་ངོས་བཟུང་བ། དེ་ལ་ཡང་ག་རེ་གསུང་དགོས་རེད་ཟེར་ན། རྒྱུད་འདི་ཉིད་ཀྱི་བརྗོད་བྱ་གཙོ་བོ་ནི། དྲང་བ་དང་ངེས་པའི་དོན་གྱི་འཇམ་དཔལ་ཡེ་ཤེས་སེམས་དཔའ་ཉིད་དང་། དེ་ཐོབ་པར་བྱེད་པའི་ལམ་རྣམས་ཡིན་ལ། འདི་ལ་ཡང་གཉིས་ཏེ། རྣལ་འབྱོར་རྒྱུད་དུ་བཀྲལ་བའི་ལུགས་དང་། རྣལ་འབྱོར་བླ་མེད་དུ་བཀྲལ་བའི་ལུགས་ཟེར་ད། ལུགས་མི་འདྲ་བ་གཉིས་བྱས། ད་ག་འདྲས་སེ་ངོས་བཟུང་བ་རེད་ཟེར་ན། སྔགས་ཀྱི་སྐབས་ལ་ཡང་། སྔགས་ཀྱི་སྐབས་ཙམ་མ་ཡིན་པའི། ཕར་ཕྱིན་པའི་ཐེག་པའི་སྐབས་ལ་ཡང་། སངས་རྒྱས་ཀྱི་ཆོས་གསུང་རབ་འགྲེལ་བའི་སྐབས་ལ། དྲང་དོན་དུ་འགྲེལ་བའི་ཚུལ་གཅིག་དང་ངེས་དོན་དུ་འགྲེལ་བའི་ཚུལ་གཅིག་དེ་གཉིས་ཕར་ཕྱིན་པའི་སྐབས་ལ་ཡོད་རེད། ཡིན་ནའི་ཕར་ཕྱིན་པའི་གནས་སྐབས་ལ་ཡང་། དྲང་དོན་ཡིན་ན། གང་ཟག་བྱེ་བྲག་པ་འགའ་ཞིག་ལ་ལྟོས་ཏེ་ངེས་དོན་དུ་བཀྲལ་བ་མ་གཏོགས་པའི་སྤྱིར་དྲང་དོན་རང་འགྲེལ་བ་མ་གཏོགས་ངེས་དོན་འགྲེལ་ཡ་མེད་པ་རེད། ངེས་དོན་ཡིན་པ་ཡིན་ན། གང་ཟག་བྱེ་བྲག་པ་འགའ་ཞིག་ངོས་ལ་ཡང་དྲང་དོན་དུ་བཀྲལ་རུང་བ་ཙམ་མ་གཏོགས་སྤྱིར་དྲང་དོན་བཀྲལ་མེད་པ་རེད། སྔགས་ཀྱི་ཐེག་པའི་སྐབས་ལ་ཡང་མཐའ་དྲུག་དང་ཚུལ་བཞི་བཤད་ཚུལ་སྐབས་དེའི་སྐབས་ལ། གང་ཟག་རེ་རེ་ལ་ཡང་དྲང་དོན་གྱི་གོ་བ་ལེན་ཚུལ་དང་ངེས་དོན་གྱི་གོ་བ་ལེན་ཚུལ། མཐར་ཐུག་གི་གོ་བ་ལེན་ཚུལ། སྒྲ་ཇི་བཞིན་པའི་གོ་བ་ལེན་ཚུལ། སྒྲ་ཇི་བཞིན་པ་མ་ཡིན་པའི་གོ་བ་ལེན་ཚུལ་ད་སྣ་ཚོགས་ཡོད་པ་དེ། དེ་སྔགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད་ལ་སྔགས་ཀྱི་བཤད་སྟངས་ཅིག་རེད། ད་འདིའི་སྐབས་སུ་སྔགས་ཀྱི་བཤད་སྟངས་ནང་བཞིན་བྱས་པ་ཡིན་ན། དྲང་དོན་གྱི་འཇམ་དཔལ་ཡེ་ཤེས་སེམས་དཔའ། བྱང་ཆུབ་སེམས་དཔའི་རྣམ་པར་གྱུར་པའི་འཇམ་དཔལ་རལ་གྲི་དང་གླེགས་བམ་བསྣམས་པ། དེ་ལྟ་བུ་དེ་དྲང་དོན་གྱི་ཡེ་ཤེས་སེམས་དཔའ་བྱས། སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ངེས་དོན་གྱི་འཇམ་དཔལ་བྱས་འདུག་བྱས་ནས། དེ་ལྟ་བུའི་འཇམ་དཔལ་དེ་ཡེ་ཤེས་སེམས་དཔའ་དེ་ཉིད་དང་། ད་དེ་ཐོབ་པར་བྱེད་པའི་ལམ། དེ་གཉིས་པོ་དེ་འཇམ་དཔལ་མཚན་བརྗོད་ཀྱི་བརྗོད་བྱ་ཡིན་པ་རེད། ད་དེ་ལྟ་བུའི་བརྗོད་བྱ་དེ་མཁས་པ་ཚོས་བཀྲལ་བའི་སྐབས་ལ་ཡང་། རྣལ་འབྱོར་རྒྱུད་དུ་བཀྲལ་བའི་ལུགས་དང་རྣལ་འབྱོར་བླ་མེད་དུ་བཀྲལ་བའི་ལུགས་བྱས་ནས། རྒྱུད་སྡེ་བཞིའི་ནང་ནས་རྣལ་འབྱོར་དུ་བཀྲལ་བའི་ལུགས་དང་རྣལ་འབྱོར་བླ་མེད་དུ་བཀྲལ་བའི་ལུགས་གཉིས་ཡོད་པ་བྱས། ད་དང་པོའི་ལུགས་ཀྱི་རྣལ་འབྱོར་རྒྱུད་དུ་བཀྲལ་བའི་ལུགས་ལ་བྱས་པ་ཡིན་ན། ངེས་དོན་གྱི་འཇམ་དཔལ་ཡེ་ཤེས་སེམས་དཔའ་དེ། སངས་རྒྱས་ཐམས་ཅད་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས། ད་དཔལ་དགྱེས་པའི་རྡོ་རྗེ་སྔགས་དོན་རྣམ་གསལ། སྔགས་དོན་རྣམ་གསལ་དེ། དེ་ནང་བཀྲལ་བ་དེ་རེད། རྣལ་འབྱོར་རྒྱུད་དུ་བཀྲལ་བ་དེ་རེད། རྣམ་གསལ་ལས། དེ་ལ་འདིར་བརྗོད་བྱ་ནི་གཉིས་སུ་མེད་པའི་ཡེ་ཤེས་སོ་ཞེས་འབྱུང་བ་ལྟར་རོ། སྔགས་དོན་རྣམ་གསལ་ལུང་དྲངས་པ་རེད། དྲང་དོན་གྱི་འཇམ་དཔལ་ཡེ་ཤེས་སེམས་དཔའ་ནི། དེ་ཉིད་གདུལ་བྱའི་དོན་དུ་འཇམ་དཔལ་གྱི་ལྷ་ཡི་འཁོར་ལོ་དག་ཏུ་ཤར་བའོ། ད་འཇམ་དཔལ་གྱི་ལྷ་ཡི་འཁོར་ལོ་དག་ཏུ་ཤར་བ་དེ་ལ་སྣ་ཚོགས་ཅིག་ཡོད་རེད། འཇམ་དཔལ་ཨ་ར་པ་ཙ་ན་དང་། འཇམ་དཔལ་སྨྲ་བའི་སེང་གེ་དང་། འཇམ་དབྱངས་དཀར་པོ་དང་། དེ་ནས་ཞལ་གསུམ་ཕྱག་དྲུག་ལ་སོགས་པ་དང་། དེ་ནས་འཇམ་དཔལ་དྲག་ཏུ་ཁྲོས་པའི་གཤིན་རྗེ་གཤེད་ཀྱི་ལྷ་ཚོགས་ལ་སོགས་པ་དང་། དྲང་དོན་འཇམ་དཔལ་ལ་ཡང་མཐའ་ཀླས་པ་ཅིག་ཡོད་ཅིག་རེད། དེ་ཉིད་གདུལ་བྱའི་དོན་དུ་འཇམ་དཔལ་གྱི་ལྷ་ཡི་འཁོར་ལོ་དག་ཏུ་ཤར་བའོ་ཟེར། ད་གཉིས་པ་རྣལ་འབྱོར་བླ་མེད་དུ་བཀྲལ་བའི་ཚུལ་ལ་ཡང་གཉིས་བྱས། གོང་དུ་ས་བཅད་ཀྱིས་དྲངས་ཟིན་པ་ནང་བཞིན་རྣལ་འབྱོར་བླ་མེད་དུ་བཀྲལ་བའི་ཚུལ་དེ་ལ་ཡང་། བླ་མེད་སྤྱི་འགྲོ་ལྟར་བཀྲལ་བ་དང་དུས་འཁོར་དང་མཐུན་པར་བཀྲལ་བའི་ཕྱོགས་གཉིས་བྱས། བླ་མེད་སྤྱི་འགྲོ་དང་དུས་འཁོར་མཐུན་པར་བཀྲལ་ཚུལ་གྱི་མི་འདྲ་བ་དེ་ཁ་སང་དགའ་རབ་ཕྱིན་ཚར་སོང་། དེ་ཐུགས་ལ་ངེས་ཡོད་ཀྱི་རེད། ད་དང་པོ། སྤྱི་འགྲོ་ལྟར་བཀྲལ་བ་ལ་ཡང་། བདེ་སྟོང་དབྱེར་མེད་ཀྱི་འཇམ་དཔལ་དང་བདེན་གཉིས་དབྱེར་མེད་ཀྱི་འཇམ་དཔལ་ཡེ་ཤེས་སེམས་དཔའ་གཉིས། ད་འཇམ་དཔལ་ཡེ་ཤེས་སེམས་དཔའ་གཉིས་པོ་དེ་ཡང་། འབྲས་བུ་དབྱེ་དབང་གི་དོན་ཡིན་པ། སྤྱིར་བཏང་། བདེ་སྟོང་དབྱེར་མེད་ཀྱི་སྒོ་ནས་ཟུང་འཇུག་གི་དོན་བཤད་ཚུལ་གཅིག་དང་། བདེན་གཉིས་དབྱེར་མེད་ཀྱི་སྒོ་ནས་ཟུང་འཇུག་ཞེས་པ་དེ་བདེན་གཉིས་དབྱེར་མེད་ཀྱི་སྒོ་ནས་བྱེད། བདེན་གཉིས་དབྱེར་མེད་བྱེད་པའི་སྐབས་ལ་ཡང་ཆ་ཅན་གྱི་ཀུན་རྫོབ་བདེན་པ་དོན་དམ་བདེན་པ་ཟེར་ཡོད་མ་རེད། ཀུན་རྫོབ་སྒྱུ་མའི་སྐུ་དང་དོན་དམ་འོད་གསལ་གཉིས་པོ་དེ་ཟུང་དུ་འཇུག་པ་དེ་ལ་དེ་རེད། ད་བདེ་སྟོང་གཉིས་མེད་ཟེར་བའི་སྐབས་ལ་ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་འོ་འདུག་སེ་བྱས་ནས། འཇམ་དཔལ་ཡེ་ཤེས་སེམས་དཔའ་གཉིས་ཡོད་པ་དེ། དེ་ཡང་འཇམ་དཔལ་ཡེ་ཤེས་སེམས་དཔའ་གཙོ་བོ་འབྲས་བུའི་དབྱེ་དབང་གི་དོན། འབྲས་བུའི་དབྱེ་དབང་གི་དོན་དེ། སྐུ་དག་པ་སྒྱུ་མའི་སྐུ་དང་། ཐུགས་དག་པ་དོན་གྱི་འོད་གསལ། སངས་རྒྱས་ཀྱི་ས་ཡི་གཟུགས་སྐུ་མཐར་ཐུག་དང་ཆོས་སྐུ་མཐར་ཐུག་གཉིས་པོ་དེ་ལ་ཡང་གོ་དགོས་ཡོད་རེད། སློབ་དཔོན་གཉིས་སུ་མེད་པའི་རྡོ་རྗེའི་འགྲེལ་པ་ལས། དབང་པོ་རབ་དང་ཡང་དང་དབང་པོ་ཡབ་དང་ཡང་རབ་ཏུ་གྱུར་པ་ལ། དབྱེ་བ་སྨྲ་བའི་ཤུལ་ཙམ་ ས་མ་ཡི་ཀ་ཞེས་གསུངས་པ་ཉིད་ཀྱིས་སྙིང་པོ་ལ་འགྲོ་བ་བརྩོན་པར་འགྱུར་རོ། ཉིད་ཀྱིས་སྙིང་པོ་ལ་འགྲོ་བ་བརྩོན་པར་འགྱུར་རོ། ད་འཇམ་དཔལ་ཡེ་ཤེས་སེམས་དཔའི་དོན་བཤད་སྟངས་དེ་དབྱེ་བ་གི་དོན་ནས་བཤད་ཡོད་རེད། སྤྱིར་བཏང་བླ་མེད་ཀྱི་རྒྱུད་ཀྱི་དབྱེ་བ་ཕྱེ་བའི་སྐབས་ལ་ཡང་བོད་ཀྱི་མཁས་པ་སྔ་མ་མང་པོས་རྒྱུད་ཀྱི་མགོ་ལ་དབྱེ་བ་མ་ཡ་ཤུར་དམ་ཡོད་པའི་རིགས་གཅིག་དང་། དབྱེ་བ་མ་ཡ་ཤུར་དམ་མེད་པའི་རིགས་གཅིག་འདི་སྐད་བདག་གིས་ཐོས་པ་དུས་གཅིག་ཡོད་པ་དང་མེད་པ། འདི་སྐད་ཞེས་པ་དེ་དབྱེ་བ་ཞེས་པའི་དོན་དེ་རེད་པ། ད་འདི་སྐད་ཀྱི་དོན་གྱི་ནང་ལ་འབྲས་བུ་སངས་རྒྱས་ཀྱི་སའི་ཆོས་སྐུ་དང་གཟུགས་སྐུ་གཉིས་དང་། ལམ་དུས་ཀྱི་བདེན་སྟོང་གཉིས་དང་། གཞི་དུས་ཀྱི་ཀུན་རྫོབ་དང་དོན་དམ་པའི་བདེན་པ་ལ་སོགས་པ་བཅས་གང་ག་ཆ་ཚང་དབྱེ་བ་གི་དོན་གྱི་ནང་ལ་འདོད་འགྲོ་དགོས་པ་རེད་པ། ད་དབྱེ་བ་འདི་ཤེས་པ་རྒྱ་ཆེན་པོ་ཞེ་དྲག་རེད། འཇམ་དཔལ་མཚན་བརྗོད་ལྟ་བུ་ཡིན་ན། མགོ་ལ་ཡ་དེ་གའི་ད་དོན་དེ་མེད་པ་རེད། དེ་མེད་པའི་རྒྱུ་མཚན་མ་གི་དེར་མགོ་ལ་ཡོང་དགོས་རེད། ད་ལྟ་ཞུ་དགོས་མི་འདུག་དབྱེ་བ་ཞེས་པ་འདི་སྐད། མ་ཡ་ཞེས་པ་བདག་གིས། ཤུར་དམ་ཞེས་པ་ཐོས་པ། ས་མ་ཡི་ཀ་ཟེར་དུས་གཅིག་འོ་དེ་དེ་རེད་པ། གསུངས་པ་ཉིད་ཀྱིས་སྙིང་པོ་ལ་འགྲོ་བ་བརྩོན་པར་འགྱུར་རོ། དེ་འདྲ་བའི་དབྱེ་བ་གི་དོན་སྟོན་པའི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་འམ། བདེན་པ་གཉིས་སུ་མེད་པའི་སྐུ་དེ་ལ་ཡང་། དེ་ནི་འཇམ་དཔལ་གྱི་དོན་ཡིན་པ་ཤེས་ནས་འགྲོ་བ་ནི་འདི་འདྲ་བརྩོན་དགོས་རེད། ཞེས་འཇམ་དཔལ་ཡེ་ཤེས་སེམས་དཔའ་ནི་འབྲས་བུ་དབྱེ་བ་གི་དོན་དུ་རྟོགས་ནས་དེ་ཐོབ་པར་བྱ་བའི་ཕྱིར་ལམ་གྱི་དབྱེ་བ་རྒྱུད་ལ་སྐྱེས་པ་དང་། དེ་འདྲེན་པའི་རྟགས་ཀྱི་དབྱེ་བ། གཞི་ཡི་དབྱེ་བ། དོན་གྱི་རྣམ་པར་ཤེས་པ། གཞི་ཡི་དབྱེ་བ་དེ། གཞི་ཡི་དབྱེ་བ་གི་དོན། རྣམ་པར་ཤེས་པར་བྱེད་པ་ལ་དབང་པོ་མཆོག་ཏུ་གྱུར་པའི་རིན་པོ་ཆེ་ལྟ་བུའི་གང་ཟག་རྣམས་བརྩོན་པར་འགྱུར་བར་གསུངས་ཤིང་། ད་དབྱེ་བ་དེའི་དོན་ག་རེ་མཚོན་དགོས་རེད་ཟེར་ན། འབྲས་བུ་དབྱེ་བ་ད་ལྟ་གོང་དུ་ཞུས་པ་ནང་བཞིན་སངས་རྒྱས་ས་ཡི་སྐུ། ཆོས་སྐུ་དང་གཟུགས་སྐུ་རྣམ་པ་གཉིས། ལམ་གྱི་དབྱེ་བ། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། དེ་འདྲེན་བྱེད་རྟགས་ཀྱི་དབྱེ་བ། འདྲེན་བྱེད་རྟགས་ཀྱི་དབྱེ་བ་ཞེས་པ་དེ། ལས་ཀྱི་ཕྱག་རྒྱའམ་ཡེ་ཤེས་ཀྱི་ཕྱག་རྒྱ། དེ་དང་རྣམ་པར་སྦྱོར་བ་དེ་འདྲེན་བྱེད་རྟགས་ཀྱི་དབྱེ་བ། ད་གཞི་ཡི་དབྱེ་བ། གཞི་ཡི་དབྱེ་བ་དང་། སེམས་དང་། གཟུགས། རླུང་དང་སེམས། ད་མི་འབྲལ་བ་ཉིད་ལྷན་ཅིག་འགྲོ་བ་བྱེད་དེ་གཞི་ཡི་དབྱེ་བ། ཨ་དེ་བ་དོན་ཤེས་པར་བྱེད་པ་ལ་ཡང་། འགྲོ་བ་མཆོག་ཟེར་ཡ་དེ་རིན་པོ་ཆེ་ལྟ་བུའི་གང་ཟག་སྔགས་ལ་བསླབ་པའི་གང་ཟག་དེ་ལ་ཡང་། རྣམ་པ་མང་པོ་ཞིག་གསུངས་པའི་ནང་ནས་རིན་པོ་ཆེ་ལྟ་བུའི་གང་ཟག་ཟེར་ཡ་དེ་མཆོག་ཏུ་གྱུར་པ་དེ་འདྲ་གསུངས་པ་རེད། དབྱེ་བ་གྱི་སྔགས་བླ་མེད་ཀྱི་གཞི་ལམ་འབྲས་བུའི་ཐབས་ཤེས་ཐམས་ཅད་མཚོན་པར་ཡང་གསུངས་ཏེ། ད་དབྱེ་བ་ཞེས་པའི་ཚིག་དེ་གིས་སྔགས་བླ་མེད་ཀྱི་གཞི་ལམ་འབྲས་བུའི་ཐབས་ཤེས་དེ་མཚོན་པ་དེ་ལྟར་ཡང་ནམ་རྒྱུན་ཡོངས་གྲགས་རབ་ཀྱི་རེ་བ་དེ་ཉིད་ལས། ཐམས་ཅད་ཀྱང་བདེན་པ་ཡིན་ཏེ། ཐམས་ཅད་ཀྱང་བདེན་པ་ཡིན་ཏེ། ཆོས་ཀྱི་ཕུང་པོ་84000གི་ནི། ཆོས་ཀྱི་ཕུང་པོ84000གི་ནི་གྲངས་སྙེད་ཀྱི། ཀུན་གྱི་གཞི་དང་ཕ་མ་ནི། ཡི་གེ་གཉིས་སུ་ཡང་དག་བསྟན། ཡི་གེ་ཨི་ཡིག་མར་གྱུར་ལ། ཝཾ་ནི་ཕ་ཞེས་བྱ་བར་གྲགས། ཐིག་ལེ་དེ་ཉིད་བསྒྱུར་བ་སྟེ། བསྒྱུར་ཏེ་ཤིན་ཏུ་རྨད་དུ་བྱུང་། ཞེས་གསུངས་པས་སོ། དབྱེ་བ་གི་ནང་ལ་ཆོས་ཀྱི་ཕུང་པོ84000གི་གྲངས་ཇི་སྙེད་པའི་ཐམས་ཅད་ཀྱི་ད་དོན་བསྡུས་པའམ་གཞིའམ་ཡང་མིན་ན་འབྱུང་གནས་ལྟ་བུ། ཕ་མ་ཞེས་པ་འབྱུང་གནས་ལྟ་བུ་ཆགས་ཀྱི་རེད། ཡི་གེ་གཉིས་དེ་ཡང་དག་པར་བསྟན་པ་རེད། དབྱེ་བ་འདི་ཨི་དང་ཝཾ་གཉིས། ཨི་ཞེས་པ་དེ་མ་ཡི་ངོ་བོར། ཝཾ་ཞེས་པ་དེ་ཕ་ཡི་ངོ་བོར། ད་ཝཾ་གི་ཐིག་ལེ་དེ་ཕ་མ་གཉིས་མཉམ་དུ་བསྒྱུར་བ། བསྒྱུར་བ་དེ་ཤིན་ཏུ་རྨད་དུ་བྱུང་བ་ཡིན་པ་དེ། དེ་ལ་བརྟེན་ནས་གཞི་ལམ་འབྲས་གསུམ་རྣམ་གཞག་ཐམས་ཅད་ཤེས་ཐུབ་པ་འདུག་ཟིན་པ་རེད། ཞེས་སོགས་འདུས་པའི་བཤད་རྒྱུད། ལྷ་ཡི་དབང་པོས་ཞུས་པའི་ཁུངས་དང་བཅས་ཏེ་གསུངས་སོ། འདུས་པའི་བཤད་རྒྱུད་ཀྱི་ནང་ལྷ་ཡི་དབང་པོས་ཞུས་པ་ཟེར་ཏེ་བཤད་རྒྱུད་ལྔ་པ་དེ་རེད། འདི་བོད་ལ་འགྱུར་ཡོད་མ་རེད། འབྲས་བུའི་དབྱེ་བ་གཉིས་ཀྱང་། འབྲས་བུའི་དབྱེ་བ་ཀྱང་སྐྱེས་པ། འབྲས་བུའི་དབྱེ་བ་ཀྱང་སྐྱེས་པ་དེ་ཐབས་དང་བུད་མེད་དེ་ཤེས་རབ་སྟེ། ཐབས་ཤེས་ཕྱོགས་རིས་པ་མ་ཡིན་པར། ཐབས་ཤེས་ཕྱོགས་རིས་པ་མ་ཡིན་པར་མ་ནིང་དེ་ཐབས་ཤེས་གཉིས་སུ་མེད་པའི་བདག་ཉིད་ཡིན་ཏེ། དེ་ཉིད་ལས། དེ་བས་ན་སྐྱེས་པ་དང་བུད་མེད་གཉིས་བསྒྱུར་བ་ནི་མ་ནིང་སྟེ། སྐབས་འདིར་སྐྱེས་པ་དང་བུད་མེད་ལྷན་ཅིག་ཏུ་བསྒྱུར་བ་ལ་མ་ནིང་གི་ཐ་སྙད་བཏགས་པ་མ་གཏོགས། མ་ནིང་མཚན་མེད་ཅེས་ཀྱང་བྱ་ཞེས་མ་ནིང་དེ་གསུང་དགོས་པ་མ་རེད། སྔགས་ཀྱི་སྐབས་ལ་སྐབས་དང་སྦྱར་ནས་སོ་སོ་སོའི་ཚིག་གི་དོན་དེ་ མི་འདྲ་མི་འདྲ་བྱས་ལེན་དགོས་ཀྱི་ཡོད་རེད་པ། ཞེས་གསུངས་ཤིང་། དེ་ནས་དེ་ཉིད་ལས། འདི་ལ་འཇུག་པའི་ཁྱད་པར་གཅིག་པུ་བ། ལྷན་ཅིག་བྱེད་པའི་རང་བཞིན་ཕྱག་རྒྱ་ཆེན་པོར་གྱུར་པ་ནི་ངེས་པ་སྟེ། འབྲས་བུའི་ཡིད་དབང་གི་དོན་ཏེ། འབྲས་བུའི་ཡིད་དབང་དེ་ཡི་དོན་འཇུག་པའི་ཁྱད་པར་གཅིག་པུ་བས་ཏེ། གཅིག་ནི་འབྲས་བུའི་སྐབས་ཀྱི་བདེ་སྟོང་གཉིས་མེད་ཀྱི་ཡིད་དབང་འཇམ་དཔལ་ཡེ་ཤེས་སེམས་དཔའ་དང་། དེའི་ཟླས་དྲངས་པའི་ཅིག་ཤོས་ནི་སྐུ་མཚན་དཔེས་སྤྲས་པའི་ཁ་སྦྱོར་ཡན་ལག་བདུན་ལྡན་གྱི་ལོངས་སྐུ་དང་། ཐུགས་བདེ་སྟོང་དབྱེར་མེད་ཀྱི་ཆོས་སྐུ་གཉིས་པོ། ཆོས་སྐུ་གཉིས་པོ་གཅིག་པའི་བདེན་གཉིས་ཟུང་འཇུག་གི་ཡིད་དབང་ངམ་འཇམ་དཔལ་ཡེ་ཤེས་སེམས་དཔར་གསུངས་པའོ། ད་དེ་ཚིག་གསལ་པོ་འདུག་ཨང་། དུ་དུ་བྱས་ཚིག་ཁོ་རང་འགྲེལ་པ་བྱས། ད་དེ་ཡན་ཆད་ཀྱིས་བླ་མའི་སྤྱི་འགྲེལ་དང་མཐུན་པར་བཀྲལ་བའི་ཚུལ་དེ་རེད། ད་གོང་གི་ས་བཅད་གཉིས་པ། དུས་ཀྱི་འཁོར་ལོ་སེམས་འགྲེལ་སྐོར་གསུམ་དང་བཅས་པའི་ཕྱོགས་སུ་བཀྲལ་བའི་ངེས་དོན་འཇམ་དཔལ་ཡེ་ཤེས་སེམས་དཔའ་དེ། ད་དེའི་ངོས་བཟུང་སྟངས་དེ་ཕྲན་བུ་མི་འདྲ་བ་ཡོད་པ་དེ་གསུང་དགོས་པ་རེད། དུས་ཀྱི་འཁོར་ལོའི་སེམས་འགྲེལ་སྐོར་གསུམ་ཞེས་ཞུ་ཡ་དེ་དུས་འཁོར་དང་འབྲེལ་བའི་འགྲེལ་པ་གསུམ་གྲགས་ཅན་ཅིག་ལ་ཡ། སྔོན་གྱི་འགྲེལ་མཛད་དེ་ཚོས་སེམས་འགྲེལ་སྐོར་གསུམ་ཟེར་ནས་བསྡོམས་ནས་གསུངས་པའི་ལམ་ཅིག་ཡོད་རེད། དེ་དང་པོ་དེ་བྱང་ཆུབ་སེམས་དཔའ་རིགས་ལྡན་གྱི་རྒྱལ་པོ་པདྨ་དཀར་པོས་མཛད་པའི་དུས་འཁོར་འགྲེལ་ཆེན་དྲི་མེད་འོད་ཟེར་ཡ་དེ་དང་པོ་དེ་རེད། གཉིས་པ་དེ་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོས་བརྩམས་པའི་རྡོ་རྗེ་སྙིང་འགྲེལ། དེ་རྡོ་རྗེ་སྙིང་འགྲེལ་དེ་ཐད་ཀར་དུས་འཁོར་གྱི་འགྲེལ་པ་མ་ཡིན་པ་བྱས་ནས་རྒྱུད་བརྟག་གཉིས་ཀྱི་འགྲེལ་པ་རེད། རྒྱུད་བརྟག་གཉིས་ཀྱི་འགྲེལ་པ་རེད། དེ་ཡིན་ན་དེའི་འཆད་པའི་སྐབས་དེ་དུས་འཁོར་དང་མཐུན་པ་རང་སྦྱོར་བ་ཡན་ལག་དྲུག་གི་རྣམ་གཞག་དེ་འཆད་པ་རེད། ད་གསུམ་པ་དེ་བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེས་བརྩམས་པའི་ཕྱག་རྡོར་སྟོད་འགྲེལ། ཕྱག་རྡོར་སྟོད་འགྲེལ་དེ་ཐད་ཀར་བདེ་མཆོག་གི་རྒྱུད་དང་འབྲེལ་བའི་འགྲེལ་པ་ཞིག་རེད། ཡིན་ན་ཡང་བཤད་ཚུལ་དེ་དུས་འཁོར་མཐུན་པ། ད་དེ་གསུམ་དང་བཅས་པའི་ཕྱོགས་སུ། སེམས་འགྲེལ་སྐོར་གསུམ་དང་བཅས་པའི་ཕྱོགས་སུ་བཀྲལ་བའི་ངེས་དོན་གྱི་འཇམ་དཔལ་ཡེ་ཤེས་སེམས་དཔའ་དེ། དུས་འཁོར་གྱི་ཆོས་སྐད་ཀྱི་ནང་ལ། རྣམ་སྨིན་གྱི་སྟོང་པ་ཟེར་ཡ་ཅིག་བཤད་ཀྱི་ཡོད་རེད་པ། མཆོག་ཏུ་མི་འགྱུར་བའི་བདེ་བ་དང་མཉམ་དུ་འགྲོ་ཡ་གི་རྣམ་སྨིན་གྱི་སྟོང་པ། དེ་དང་རོ་གཅིག་ཏུ་ཞུགས་པའི་མི་འགྱུར་བའི་བདེ་བ་ཆེན་པོའི། ད་བ་ནང་དུ་མི་འགྱུར་བདེ་བ་ཆེན་པོའི་རང་བཞིན་ཆོས་ཀྱི་སྐུ་དང་། དེ་དང་སྐུ་དང་ཐུགས་རོ་གཅིག་ཏུ་གྱུར་པའི་རྣམ་པ་ཐམས་ཅད་པའི་མཚན་དཔེ། སྐུ་དང་ཐུགས་རོ་གཅིག་ཏུ་གྱུར་པའི་རྣམ་པ་ཐམས་ཅད་པའི་སྐུ་མཚན་དཔེས་སྤྲས་པ། ཕྱག་རྒྱ་ཆེན་མོ་དང་སྦྱོར་བའི་རྣམ་པ་ཅན་གྱི་གཟུགས་སྐུ་དེ། ཕྱག་རྒྱ་ཆེན་མོ་དང་སྦྱོར་བའི་རྣམ་པ་ཅན་གྱི་གཟུགས་སྐུ་དེ། མདོར་ན། ཐབས་ཤེས་དབྱེར་མེད་ཀྱི་རྡོ་རྗེ་རྣལ་འབྱོར་རམ་ངེས་དོན་གྱི་དབང་བཞི་པ་དེ་ཡིན། ངེས་དོན་གྱི་དབང་བཞི་པ་ཟེར་ཡ་དེ། ཟུང་འཇུག་གི་དོན་དེ་རེད། ཐ་མ་ཟུང་འཇུག་དོན་ལ་འཇུག་པའི་ངེས་དོན་གྱི་དབང་བཞི་པ། དེ་ཡིན་པའི་རྒྱུ་མཚན་དེ། འཇིག་རྟེན་དབང་ཕྱུག་གི་མཚན་བརྗོད་འགྲེལ་པ་དྲི་མེད་འོད་ལས། འཇིག་རྟེན་དབང་ཕྱུག་སྐབས་འདིར་འཇིག་རྟེན་དབང་ཕྱུག་ཞུས་པ་དེ། ཆོས་རྗེ་པདྨ་དཀར་པོ་རང་རེད། པདྨ་དཀར་པོ་འཇིག་རྟེན་དབང་ཕྱུག་སྐབས་ཞུས་པ་རེད། དེ། མཚན་བརྗོད་འགྲེལ་པ། མཚན་བརྗོད་འགྲེལ་པ་དེ་ལས་དྲི་མེད་འོད། དུས་འཁོར་གྱི་འགྲེལ་པ་ལས་དྲི་མེད་འོད། ཁོང་གི་འགྲེལ་པ་གཉིས་ཆར་ལ་མཚན་གཅིག་པ་རེད། ཕལ་ཆེར་མཆོད་བརྗོད་དེ་ཚོ་ཡང་གཅིག་པ་གཅིག་པ་ཞིག་ཡོད་རེད། དྲི་མེད་འོད་ལས། ཡང་བརྒྱུད་པར་བྱ་བ་ནི། དང་པོའི་སངས་རྒྱས་རྒྱུ་མེད་པའོ། བརྒྱུད་པར་བྱེད་པ་ཡང་དེ་སྐད་བརྒྱུད་པའོ། ཡང་བརྒྱུད་པར་བྱ་བ་ནི་ཡེ་ཤེས་ཀྱི་སྐུ། བརྒྱུད་པར་བྱེད་པ་ནི་དེ་ཡི་ཚིག་གི་ཚོགས་སོ། ཞེས་གསུངས་པའི་ཕྱིར་རོ། ཞིབ་ཏུ་ཚིག་དོན་བཤད་པ་ལས་རྟོགས་པར་འགྱུར་རོ། ད་ཅི་ཞེས་པ་དེ་ཚིག་དོན་བཤད་པ་ལས། འོག་ལ་ཡང་ཚིག་རང་གི་དོན་དག་བཤད་པའི་སྐབས་ལ་ཨ་ནི་དེ་ཡོང་གི་རེད། སྐབས་སུ་རེད། དང་པོ་སངས་རྒྱས་རྒྱུ་མེད་པའོ་ཟེར་ཡ་དེའི་ཚིག་དོན་བཤད་པའི་སྐབས་ལ་ཡང་ཡོང་གི་རེད། བྱས་ཙང་བརྒྱུད་པར་བྱ་བ་དང་བརྒྱུད་པར་བྱེད་པའི་རྣམ་པ་གཉིས་པོ་དེ། དོན་དུ་གང་བྱེད་ངེས་པའི་དོན་གྱི་འཇམ་དཔལ་ཡེ་ཤེས་སེམས་དཔའ་གཅིག་སྟོན་པར་བྱེད་ཀྱི་ཡོད་རེད། བརྒྱུད་པར་བྱ་བ་ནི་ཡེ་ཤེས་ཀྱི་སྐུ་བྱས། བརྒྱུད་པར་བྱེད་པ་ནི་དེ་ཡི་ཚིག་གི་ཚོགས། ཚིག་གི་ཚོགས་ཡིན་པ་ཡིན་ན་ཡང་དེ་བརྒྱུད་བྱའི་དོན་དེ་དེ་ལས་གཞན་དུ་མ་འདས་པ་ཅིག་རེད། དེ་འདིར་བྱས། ད་གོང་གི་ས་བཅད་གཉིས་པ། དེ་འཆད་བྱེད་ཀྱི་འགྲེལ་པའི་གྲངས་དང་དེ་དག་གིས་ཇི་ལྟར་བཀྲལ་བའི་སྐོར་མདོ་ཙམ་བརྗོད་པ་ཟེར་ཡ་དེ་རེད། ཐོག་མར་ས་བཅད་བཀྲམ་པའི་སྐབས་ལ་ཡང་། འདི་འཆད་བྱེད་ཀྱི་འགྲེལ་པ་དྲང་དང་བདག་གིས་ཇི་ལྟར་བཀྲལ་བའི་མཚན་བརྗོད་ཀྱི་གཉིས་པོ་ངོས་བཟུང་བ་ཟེར་འགྲེལ་པ་བྱས། ད་དེ་གཉིས་པ་འཆད་བྱེད་ཀྱི་འགྲེལ་པ་དྲང་དང་བདག་གིས་ཇི་ལྟར་བཀྲལ་བའི་ཚུལ་གྱི་རྣམ་གཞག་མདོ་ཙམ་བརྗོད་པ་ཟེར་ཡ་དེ། ད་ས་བཅད་དེ་ནས་མར་སླེབས་ཀྱི་ཡོད་རེད། ད་མཚན་བརྗོད་ཀྱི་འགྲེལ་པ་ལ་ཡང་རྣལ་འབྱོར་རྒྱུད་དུ་བཀྲལ་བ་དང་བླ་མེད་དུ་བཀྲལ་བའི་ཕྱོགས་གཉིས་བྱས། དེ་གསུང་དུས་སྐབས་ལ་རྒྱ་འགྲེལ་ལ་གཙོ་བོ་བྱས་ནས་གསུང་དགོས་པ་རེད། བྱས་ཙང་འདི་ནས་རྒྱ་འགྲེལ་སོ་སོའི་མཚན་དང་། བསྒྱུར་བ་པོ་སུ་ཡིན་པ་དང་། བོད་ལ་བསྒྱུར་བ་དེ་སུས་བསྒྱུར་བ་བཅས་དེ་རེ་བྱས་ནས་གསུངས་བཞག་དེ་ཚོ་འགྲེལ་བ་རྒྱག་དགོས་ཡ་གལ་ཡོད་མ་རེད། ཁོ་ཚིག་ཇི་མ་ཇི་བཞིན་དེ་ལུང་དང་བཅས་ཀྱི་མར་འདོན་བཞག་འགྲིག་གི་འདུག་དེ་ཡང་རྗེ་མཚན་བརྗོད་ཀྱི་འགྲེལ་པ་ལ་རྣལ་འབྱོར་རྒྱུད་དུ་བཀྲལ་བ་དང་བླ་མེད་དུ་བཀྲལ་བའི་ཕྱོགས་གཉིས་ལས། དང་པོ་རྣལ་འབྱོར་རྒྱུད་དུ་བཀྲལ་བ་ལ་སློབ་དཔོན་འཇམ་དཔལ་གྲགས་པས་མཛད་པའི་མཚན་བརྗོད་ཀྱི་འགྲེལ་པ་རིན་ཆེན་བཟང་པོའི་འགྱུར། དགྱེས་རྡོར་གྱིས་མཛད་པའི་སྔགས་དོན་རྣམ་གསལ། སི་མྲྀ་ཏིའི་རང་འགྱུར་ཤེས་རབ་རྩེ་གཅིག་སྤྱོད་པ། རང་འགྱུར་ཟེར་དུས་སྐབས་ལ་ལོ་ཙཱ་བ་མེད་པ་བྱས་ནས་པཎ་ཆེན་རང་གིས་བསྒྱུར་བ་དེ་གསུངས་པ་རེད། རྗེས་སུ་ལོ་ཆེན་ཤེས་རབ་རྩེ་གིས་བསྒྱུར་བ། ཟླ་བའི་དབང་པོ་གྲགས་པའི་དཔལ་གྱིས་མཛད་པའི་འཕགས་པ་ཤེས་རབ་ཀྱི། ལོ་ཙཱ་བ་འཕགས་པ་ཤེས་རབ་ཀྱི་འགྱུར། སློབ་དཔོན་དྲི་མེད་བཤེས་གཉེན་གྱིས་མཛད་པའི་དོན་གསལ་སྒྲོན་མ། གཉགས་ཛྙཱ་ནའི་འགྱུར། སི་མྲྀ་ཏིས་མཛད་པ་དེ་ཉིད་ཀྱིས་བསྒྱུར་བ། གཉིས་མེད་རྡོ་རྗེས་མཛད་པའི་ཉེ་བར་རྟོགས་པའི་བསོད་ནམས་རྒྱན་གྱི་འགྱུར། བསོད་ནམས་རྒྱན་གྱི་འགྱུར། སློབ་དཔོན་འཇམ་དཔལ་བཤེས་གཉེན་གྱིས་མཛད་པ་རིན་ཆེན་བཟང་པོའི་འགྱུར། ཨ་ཝ་དྷཱུ་ཏི་པས་མཛད་པ་མགར་ཆོས་བཟང་པོའི་འགྱུར། སློབ་དཔོན་གཉིས་མེད་སྦས་པས་མཛད་པ་སྙིང་པོའི་མངོན་པར་རྟོགས་པ་སི་མྲྀ་ཏིའི་འགྱུར། ཡེ་ཤེས་གྲགས་པས་མཛད་པའི་འགྲེལ་ཆུང་། སློབ་དཔོན་གཞོན་ནུ་གྲགས་པས་མཛད་པའི་མཚན་བརྗོད་ཀྱི་མན་ངག་གི་འགྲེལ་པ། སློབ་དཔོན་སངས་རྒྱས་གསང་བས་མཛད་པའི་འགྲེལ་པ་རྣམས་སོ། ད་དེ་བྱས་ཏེ། གོང་དུ་བཤད་པའི་འགྲེལ་པ་དེ་བྱས་ཏེ་ཚང་མ་ལོ། མཚན་བརྗོད་རྣལ་འབྱོར་རྒྱུད་དུ་བཀྲལ་བའི་འགྲེལ་པ་རྒྱ་གར་གྱི་འགྲེལ་པ་དེ་བྱས་ཏེ་རེད། རྒྱ་འགྲེལ། བསྟན་འགྱུར་རྣམས་ལས་བཤུས་པ་བོད་དུ་འགྱུར་བ་དེ་བྱས་ཏེ་རེད། ད་གཉིས་པ་བླ་མེད་མཐུན་པར་བཀྲལ་བ་སྟེ། དེ་ལ་ཡང་དེ་ནི་བླ་མེད་སྤྱི་འགྲོ་དང་མཐུན་པར་བཀྲལ་བ་དང་། སེམས་འགྲེལ་སྐོར་གསུམ་མཐུན་པར་བཀྲལ་བའི་ཕྱོགས་གཉིས་བྱས། སེམས་འགྲེལ་སྐོར་གསུམ་མཐུན་པར་བཀྲལ་བ་ཟེར་སྐབས་ལ་དོན་སྐོར་གྱི་ཕྱོགས་སུ་བཀྲལ་བ་ཟེར་གསུང་གི་རེད། བླ་མེད་སྤྱི་འགྲོ་དང་མཐུན་པར་བཀྲལ་བ་ཟེར་ཡ་དེ་དོན་སྐོར་ཕྱོགས་སུ་མ་ཡིན་པ། བླ་མེད་སྤྱི་འགྲོ་དང་མཐུན་པ་ཅན་བཀྲལ་བ་དེ་རེད། དང་པོ་ལ་སློབ་དཔོན་བཛྲ་མི་ཏྲས་མཛད་པ་དང་། དགའ་རབ་རྡོ་རྗེས་མཛད་པ་དང་། དཔལ་གཉིས་སུ་མེད་པའི་རྡོ་རྗེས་མཛད་པ། ཤེས་རབ་བླ་མས་མཛད་པ། སློབ་དཔོན་གཉིས་སུ་མེད་པའི་རྡོ་རྗེས་མཛད་པ་རྣམས་སུ་ཡོད་པ་ལས། རྣམས་སུ་ཡོད་ལ། དུས་ཀྱི་འཁོར་ལོ་སེམས་འགྲེལ་སྐོར་གསུམ་དང་མཐུན་པར་བཀྲལ་བ་ལ། ད་དང་པོ་དེ་ནང་ལ་ཡ། སྤྱིར་བླ་མེད་དུ་མཐུན་པ་བླ་མེད་སྤྱི་ཡོངས་དང་མཐུན་པར་བཀྲལ་བ་ལ་ཡ། གོང་དུ་ཞུས་པ་དེ་བྱས་ཏེ་བྱས། བི་མ་ལ་མི་ཏྲས་མཛད་པ། དགའ་རབ་རྡོ་རྗེས་མཛད་པ། གཉིས་སུ་མེད་པའི་རྡོ་རྗེས་མཛད་པ། ཤེས་རབ་བླ་མས་མཛད་པ། སློབ་དཔོན་གཉིས་སུ་མེད་པའི་རྡོ་རྗེས་མཛད་པ་དེ་བྱས་ཏེ། བླ་མེད་སྤྱི་འགྲོ་མཐུན་པར་བཀྲལ་བར་བྱེད། དུས་ཀྱི་འཁོར་ལོ་སེམས་འགྲེལ་སྐོར་གསུམ་དང་མཐུན་པར་བཀྲལ་བ་དེ་ལ་ཡང་། མི་ཡི་དབང་པོ་གྲགས་པས་མཛད་པ་རྡོ་རྗེ་རྒྱལ་པོས་བསྒྱུར་བ། དེ་ཡི་ཕན་ཡོན་གྱི་འགྲེལ་པ་སྔགས་དོན་སྙིང་པོ་བསྡུས་པ་དུས་ཞབས་པས་མཛད་པ་རྡོ་རྗེ་རྒྱལ་པོས་བསྒྱུར་བ་སྟེ། འདི་གཉིས་པོ་ཐེ་ཚོམ་གྱི་གཞིར་བུ་སྟོན་ཐམས་ཅད་མཁྱེན་པས་གསུངས་སོ། པདྨ་དཀར་པོས་མཛད་པ་འགྲེལ་པ་དྲི་མ་མེད་པའི་འོད། ནཱ་ལེནྡྲར་སུ་ཉུ་བ་ཆེན་པོས་བསྒྱུར་བ། འདི་བུ་སྟོན་ཆོས་འབྱུང་གི་དཀར་ཆག་ཏུ་མ་ཆུད་ཀྱང་། དཔལ་རྩི་ཐང་དང་རི་བོ་བདེ་ཆེན་གྱི་བསྟན་འགྱུར་ནང་བཞུགས་སོ། ད་འདི་སྔགས་དོན་སྙིང་པོ་བསྡུས་པ་དུས་ཞབས་པས་མཛད་པ་རྡོ་རྗེ་རྒྱལ་པོས་བསྒྱུར་བ་དང་། མི་ཡི་དབང་པོ་གྲགས་པས་མཛད་པ་རྡོ་རྗེ་རྒྱལ་པོས་བསྒྱུར་བ་གཉིས་པོ་དེ། རྒྱ་གཞུང་ཡིན་དང་མིན་བུ་སྟོན་གྱིས་དོགས་པ་ཅིག་གནང་ཡོད་རེད། བུ་སྟོན་གྱིས་དོགས་པ་གནང་ཡོད་པ་དེ། ཐེ་ཚོམ་གྱི་གཞིར་བུ་སྟོན་བྱམས་པས་གསུངས་སོ་ཟེར་ཏེ་འགྲེལ་པ་ཞིག་གནང་འདུག་ཨང་། དེ་ཞིབ་ཏུ་དཔྱད་པ་ཡིན་ན། ཕལ་ཆེར་རྒྱ་གཞུང་རང་ཡིན་པ་ལ་ཡང་ཆ་བཞག་ཆོག་གི་མེད་འགྲོ་བསམ་འདུག་ཡིན་ན་ཞིབ་ཚགས་པོ་ལྟ་ཡག་ཅིག་མ་བྱུང་སྟེ། ངས་བྲིས་པའི་འདིའི་སྔོན་འཇུག་གི་ནང་ལ་ཡང་འདིའི་སྐོར་ལ་དོགས་གཅོད་ཅིག་བྱས་ཡོད། དེ་ཙང་ཅི་བྱས་ན་བུ་སྟོན་གྱིས་ཐེ་ཚོམ་གྱི་གཞི་གསུངས་པ་དེ་ཞིབ་ཏུ་མ་གཟིགས་པ་བྱས་ནས་པཎྜི་ཏ་མཉམ་པར་མ་བཞག་པའི་གསུང་མེད་འགྲོ་ཟེར་ནས་དེ་འདྲའི་དོགས་པ་ཞིག་བྱས། ད་གང་ལྟར་མ་འོངས་པ་ལ་ཡང་གལ་སྲིད་འགྲེལ་པ་དེ་གཉིས་ཀྱི་རྒྱ་དཔེ་རག་པ་ཡིན་ན། ཨ་ནི་ཐེ་ཚོམ་གྱི་གཞི་མེད་པ་ཆགས་འགྲོ་གི་རེད་བ། ད་ད་ལྟ་དེའི་རྒྱ་དཔེ་གཉིས་དེ་ཡོད་མ་རེད། བླ་མ་བཀའ་པོད་མཛད་པའི་དྲི་མེད་འོད་དེ་བསྟན་འགྱུར་ནང་དུ་ཡོད་རེད། བུ་སྟོན་གྱི་ཆོས་འབྱུང་གི་དཀར་ཆག་ཏུ་མ་ཆུད་ཀྱང་། དཔལ་རྩེ་ཐང་དང་རི་བོ་བདེ་ཆེན་གྱི་བསྟན་འགྱུར་དུ་བཞུགས་སོ་ཟེར་ནས། ད་ཆེན་པོ་དགེ་འདུན་རྒྱ་མཚོས་དུ་གསུངས་འདུག་ག། ཡིན་ནའང་དགེ་འདུན་རྒྱ་མཚོས་ཡང་བུ་སྟོན་གྱིས་མཛད་པའི་བསྟན་འགྱུར་དཀར་ཆག་ཟུར་དུ་ཡོད་པ་དེ་མ་གཟིགས་པ་འདྲ། བསྟན་འགྱུར་དཀར་ཆག་ཡིད་བཞིན་དབང་གི་རྒྱལ་པོ་ཟེར་ནས་ཆོས་འབྱུང་ནས་ཡོད་པའི་དཀར་ཆག་གཅིག་དང་། ཆོས་འབྱུང་ལས་ལོགས་སུ་བཀའ་བསྟན་གྱི་དཀར་ཆག་ཟུར་དུ་བརྩམས་པ་གཅིག་ཡོད་རེད། དེ་ནང་ལ་འགྲེལ་ཆེན་དྲི་མེད་འོད་ཕན་ཡོན་གྱི་འགྲེལ་པ་ཉི་འོད་འབུམ་གྲགས་པས་མཛད་པ་གཉིས་ཆ་ལོ་གསལ་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་དོགས་པ་བྱེད་དགོས་གལ་མེད་རེད། སློབ་དཔོན་ཉི་མ་དཔལ་གྱིས་མཛད་པའི་བདུད་རྩིའི་ཐིགས་པ་རྣམས་སོ། ད་དེ་བྱས་ཏེ། དེ་བྱས། དེ་དག་ནི་བུ་སྟོན་རིན་པོ་ཆེའི་ཆོས་འབྱུང་དུ་ཚུད་པ་དང་མ་ཚུད་ཀྱང་མཚན་ལྡན་གྱི་འགྲེལ་པ་ཆོས་རྗེ་རི་བོ་བདེ་ཆེན་བསྟན་འགྱུར་སོགས་ན་བཞུགས་པའི་འགྲེལ་པ་ཤ་སྟག་སྨོས་པ་ཙམ་ཡིན་ལ། མཚན་བརྗོད་ལ་བརྟེན་པའི་སྒྲུབ་ཐབས་དང་ལས་ཁ་ཚར་སོགས་ཆོས་ཚན་ཀྱང་ཤིན་ཏུ་མང་ངོ་། ད་དེ། ད་ལྟ་བསྟན་འགྱུར་ནང་ལས་འདི་ནང་ལ་མ་ཚུད་པ། མཚན་བརྗོད་ལ་བརྟེན་པའི་སྒྲུབ་ཐབས་དང་ཀློག་ཐབས་དང་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་གཞུང་ཆ་ཚང་གི་འགྲེལ་པ་དེ་ཕལ་ཆེར་འདི་ནང་བཀོད་པ་དེ་རང་རེད། འོ་ན་འགྲེལ་པ་དེ་དག་གི་མཚན་ཡང་དག་པར་བརྗོད་པའི་དོན་ཇི་ལྟར་འགྲེལ་ཞེ་ན། དེ་ལ་རྣལ་འབྱོར་རྒྱུད་དུ་བཀྲལ་བའི་འགྲེལ་པ་དག་གིས་ནི་གོང་དུ་བཤད་པ་ལྟར་སངས་རྒྱས་ཐམས་ཅད་ཀྱི་གཉིས་སུ་མེད་པའི་ཡེ་ཤེས་དང་། དེ་ཉིད་འཇམ་དཔལ་གྱི་ལྷ་ཡི་འཁོར་ལོ་སྣ་ཚོགས་སུ་ཤར་བའི་ངེས་དོན་དང་སྒྲ་དོན་གྱི་འཇམ་དཔལ་ཡེ་ཤེས་སེམས་དཔའ་དང་དེ་ཐོབ་པར་བྱེད་པའི་ཐབས་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་རྣམས་མཚན་བརྗོད་ཀྱིས་བསྟན་པར་བྱས་ནས་འགྲེལ་ལ། ད་རྣལ་འབྱོར་གྱི་རྒྱུད་ལ་ཡང་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་མ་གཏོགས་བསྐྱེད་རིམ་དང་རྫོགས་རིམ་གྱི་རྣམ་གཞག་མེད་པ་རེད་བ་འདུག་ཟེར། ད་བླ་མེད་སྤྱི་འགྲེལ་དུ་བཀྲལ་བ་དག་གིས་ནི། བདེ་སྟོང་དབྱེར་མེད་དང་དེ་ཉིད་དབྱེར་མེད་ཀྱི་འཇམ་དཔལ་ཡེ་ཤེས་སེམས་དཔའ་དང་། ལམ་གྱི་སྐབས་སུ་བདེ་སྟོང་དབྱེར་མེད། འབྲས་བུའི་སྐབས་སུ་དེ་ཉིད་དབྱེར་མེད་འཇམ་དཔལ་ཡེ་ཤེས་སེམས་དཔའ་དང་། དེ་ཐོབ་པའི་ཐབས་ལམ་རིམ་པ་གཉིས་བསྐྱེད་རིམ་དང་རྫོགས་རིམ་སོགས་བསྟན་ཏེ། ལམ་རིམ་པ་གཉིས་ལ་སོགས་པ་བསྟན་ཏེ་ཞེས་འགྲེལ་ཞིང་། དུས་འཁོར་དང་མཐུན་པར་བཀྲལ་བ་དག་གིས་ནི། ཐོབ་བྱ་ཐོབ་བྱེད་གཉིས་སུ་མེད་པའི་རྡོ་རྗེའི་རྣལ་འབྱོར་དང་། དེ་ཐོབ་པར་བྱེད་པའི་ཐབས། གཉིས་སུ་མེད་པའི་རྡོ་རྗེའི་རྣལ་འབྱོར་བྱས་དེ་ཐོབ་པར་བྱེད་པའི་ཐབས། རྣལ་འབྱོར་ཡན་ལག་དྲུག། དུས་འཁོར་གྱི་རྫོགས་རིམ་སྦྱོར་བ་ཡན་ལག་དྲུག་གསུང་ཡ་དེ་རེད། ད་དེ་བླ་མེད་ཀྱི་སྤྱི་འགྲོ་དང་བཤད་ཚུལ་མི་མཐུན་པ་ཅིག་རེད་པ། འོ་ན་མཚན་བརྗོད་ཀྱི་རྡོ་རྗེའི་ཚིག་དོན་ཇི་ལྟར་འགྲེལ་བའི་སྒོ་མི་འདྲ་བ་དེ་དག་ཐམས་ཅད་རྡོ་རྗེ་ཚིག་དགོངས་པར་གནས་པའམ། ཡང་ན་འགྲེལ་ཚུལ་དེ་དག་ལས་འདི་ནི་མཚན་བརྗོད་ཀྱི་དགོངས་པར་གནས་ལ། འདི་ནི་མི་གནས་སོ་ཞེས་པའི་དབྱེ་བ་འབྱེད་པ་གང་འཐད་སྙམ་ན། ད་དེ་དྲི་བ་ཆེན་པོ་ཅིག་རེད་པ། མཚན་བརྗོད་གཞུང་གཅིག་ལ་ཡང་རྣལ་འབྱོར་རྒྱུད་དུ་བཀྲལ་བ་དང་བླ་མེད་སྤྱི་འགྲོ་དང་མཐུན་པར་བཀྲལ་བ་དང་། བླ་མེད་སྤྱི་འགྲོ་དང་བཤད་ཚུལ་མི་མཐུན་པའི་དུས་ཀྱི་འཁོར་ལོ་དང་མཐུན་པར་བཀྲལ་བ་དེ་བྱས་ཏེ། ཚང་མ་ལོ། འཐད་པ་གཅིག་པ་རེད་པས། དངོས་སུ་རང་། འཇམ་དཔལ་མཚན་བརྗོད་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ་འགྲེལ་ཡོད་རེད་པས། ཡང་དེ་ནང་ནས། འདི་འཇམ་དཔལ་མཚན་བརྗོད་དགོངས་པ་ལ་འཐད་པ་རེད། འདི་འཇམ་དཔལ་མཚན་བརྗོད་དགོངས་པ་ལ་མ་འཐད་པ་རེད་ཅེས་ནས་དབྱེ་བ་ཕྱེ་བ་ཡོད་རེད་པས་ཟེར་དེ་དྲི་བ་དེ་དོགས་པ་བྱས་ནས་དེ་དོགས་པ་དེ་བཅད་དགོས་ཡ་ཅིག་རེད་པ། སྙམ་ན། མཚན་ཡང་དག་པར་བརྗོད་པའི་ངོ་བོ་ནི་བླ་མེད་ཀྱི་རྒྱུད་དང་། དེའི་ནང་ནས་ཀྱང་མཐར་ཐུག་གི་དགོངས་པ་དུས་འཁོར་གྱི་འཁོར་ལོ་དང་མཐུན་པར་གནས་ཀྱང་། འདུས་པའི་རྩ་རྒྱུད་ལྟ་བུའི་ཡང་། རྡོ་རྗེ་ཚིག་རེ་རེ་ལའང་དོན་མི་འདྲ་བ་གཞན་གྱིས་སྟོན་པ་དང་བཤད་པའི་རྣམ་གྲངས་ཀྱང་། དྲུག་དྲུག་ཙམ་འགྱུར་བ་ཡོད་པ་ལྟར། མཐའ་དྲུག་གི་བཤད་ཚུལ་འཇུག་གི་ཡོད་རེད་བ། འདུས་པའི་རྩ་རྒྱུད་ལྟ་བུ་ལ་ཡང་། དེ་དཔེ་ལ་བཞག་ནས། མཚན་ལྡན་གྱི་འགྲེལ་པ་དག་གིས་ཇི་ལྟར་བཀྲལ་བའི་སྒོ་མི་འདྲ་བ་འདི་ཐམས་ཅད་ཀྱང་། མཚན་ཡང་དག་པར་བརྗོད་པའི་རྡོ་རྗེའི་ཚིག་དོན་དུ་ཁས་བླངས་པ་ལ་འགལ་བ་མེད་པར་སེམས་སོ། འོ་ད་དེ། དངོས་ཡོད་ཀྱི་གནས་ཚུལ་རང་རེད། ལུགས་བརྒྱ་ལྡན་ཟེར་བྱས་ནས་ང་ཚོས་བཤད་ཚུལ་ཡོད་པ་ནང་བཞིན། ལྷག་པར་དུ་ཡང་རྒྱུད་ཀྱི་རིགས་དེ་བྱས་ཏེ། འགྲེལ་པ་བྱེད་པའི་སྐབས་ལ་ཡང་། གདུལ་བྱའི་དབང་པོ་སྔགས་ཀྱི་ཐེག་པའི་གདུལ་བྱ་གཅིག་གྱུར་ཡིན་པ་ཡིན་ན་ཡང་། སྔགས་ཀྱི་ཐེག་པའི་གདུལ་བྱའི་ནང་ནས། སྤྱན་ལྡན་ལྟ་བུའི་གང་ཟག་རིན་པོ་ཆེ་ལྟ་བུའི་གང་ཟག་ལ་སོགས་པ། བརྗོད་ཚུལ་མི་འདྲ་བའི་དབང་གིས་རང་རང་སོ་སོའི་མི་འདྲ་བ་མི་འདྲ་བའི་གོ་བ་ལེན་ཡ་ཡོད་པ་ཅིག་དང་། དེའི་གོ་བ་ལེན་ཚུལ་དེ་ཡང་བཤད་པ་བྱེད་པའི་སྐབས་ལ་ཡང་མཐའ་དྲུག་དང་ཚུལ་བཞིའི་བཤད་ཚུལ་དང་མ་གཞི་འདི་འོག་ལ་ལེན་མདོག་ཁ་པོ་རེད། འོ་དེ་ཚོ་བྱས་ནས་ བཤད་ཡོད་པ་དེ་ཐམས་ཅད་རྒྱུད་ཀྱི་དགོངས་པ་རང་ཡིན་པ་ལ་ཁས་བླངས་པ་ལ་སྐྱོན་མེད་པ་རེད། མདོ་རྒྱུད་ཚིག་དོན་དུ་ཁས་བླངས་པ་ལ་འགལ་བ་མེད་པར་སེམས་སོ་ཟེར་ཏེ་དེ་བདེན་པ་རང་རེད་བསམ་འདུག་གསུམ་པ། ད་གོང་གི་རྩ་བའི་ས་བཅད་གསུམ་པ། མཚན་བརྗོད་དུས་འཁོར་དུ་མཐུན་པ་འགྲེལ་དགོས་པའི་ཤེས་བྱེད་བསྟན་པ་ནི། ད་ག་རེ་བྱས་ནས་མཚན་བརྗོད་དེ་དུས་འཁོར་མཐུན་པ་འགྲེལ་དགོས་ཀྱི་རེད། བླ་མེད་སྤྱི་དང་མཐུན་པར་འགྲེལ་ཡ་ཡོད་བཞིན་དུ་ད་དུང་དུས་འཁོར་མཐུན་པར་འགྲེལ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ནས་གསུངས་པ་ཡིན་ན། ཤེས་བྱེད་བསྟན་པ་ནི་གོང་དུ་བཤད་པ་ལྟར་མཚན་བརྗོད་ཀྱི་དགོངས་པ་འགྲེལ་བའི་སྒོ་མི་འདྲ་བ་དུ་མ་ཡོད་ཀྱང་། མཐར་ཐུག་པ་ནི་དཔལ་དུས་ཀྱི་འཁོར་ལོའི་སེམས་འགྲེལ་སྐོར་གསུམ་ལ་མཐུན་པ་ཉིད་དུ་ཤེས་པར་བྱ་བ་ཡིན་ཏེ། དུས་ཀྱི་འཁོར་ལོའི་སེམས་འགྲེལ་སྐོར་གསུམ་དང་བཅས་པའི་བརྗོད་བྱའི་སྙིང་པོ་ཐབས་ཤེས་དབྱེར་མེད་ཀྱི་རྡོ་རྗེ་རྣལ་འབྱོར་དེ་ཉིད་མཚན་བརྗོད་བརྗོད་བྱའི་གཙོ་བོར་བྱས་ནས་གསལ་བར་བཤད་པའི་ཕྱིར་ཏེ། དུས་འཁོར་འགྲེལ་ཆེན་ལས། ད་དུས་འཁོར་འགྲེལ་ཆེན་ཟེར་ཡ་དེ་དྲི་མེད་ཡོད་རེད། རྡོ་རྗེ་འཛིན་པའི་ཡེ་ཤེས་ཀྱི་སྐུ་མངོན་དུ་གྱུར་པའི་མཚན་ཡང་དག་པར་བརྗོད་པའི་མཆོད་པ་ཞེས་པ་ནི་དང་པོའི་སངས་རྒྱས་མངོན་པར་བརྗོད་པ་ཉིད་ཀྱི་ཕྱིར་རོ། ད་ལུང་འདི་རེད། ད་དེའི་དོན་དག་ག་རེ་གསུངས་པ་རེད་ཟེར་ན། གཞི་རྡོ་རྗེ་འཛིན་པའི་ཡེ་ཤེས་ཀྱི་སྐུ་ཞེས་པ། སྟོང་གཟུགས་རྡོ་རྗེ་འཛིན་པ། ཡབ་ཡུམ་གྱི་སྐུ་མི་འགྱུར་བའི་བདེ་བ་ཆེན་པོའི་བདག་ཉིད་དུ་གྱུར་པའི་ད་དོན་གོང་ནས་བཤད་པ་ནང་བཞིན་བདག་ཉིད་གྱུར་པ་དེ་ཡིན་ལ། དོན་དེ་མཚན་བརྗོད་ཀྱི་མངོན་དུ་གྱུར་པས་ཏེ་མཚན་བརྗོད་ཀྱིས་གསལ་བར་བཤད་པ་ལྟར། འདིར་ཡང་དེ་འདྲ་བའི་དང་པོའི་སངས་རྒྱས་དེའི་བརྗོད་བྱའི་གཙོ་བོར་བྱས་ནས་བརྗོད་པ་ཉིད་ཀྱི་ཕྱིར་མཚན་ཡང་དག་པར་བརྗོད་པའི་བརྗོད་བྱའི་གཙོ་བོ་དེ་ཡི་དུས་ཀྱི་འཁོར་ལོའི་ཡང་བརྗོད་བྱའི་གཙོ་བོར་བྱས་པའི་ཚུལ་གྱིས་མཆོད་པ། ཡང་དག་པར་མཆོད་པ་ཟེར་ཏེ་དུས་ཀྱི་འཁོར་ལོའི་རྒྱུད་དང་མཚན་བརྗོད་ཀྱི་རྒྱུད་གཉིས་པོ་དེ་བརྗོད་བྱའི་དོན་གྱི་བསྟན་ཚུལ་ལ་བྱས་པའི་སྐབས་ལ་ད་ཕན་ཚུན་འདྲེས་པའམ་ཕན་ཚུན་གཅིག་གིས་གཅིག་ལ་འཁྱུད་པའི་བཟོ་འདྲ་ཞིག་གནང་འདུག་ཟེར་བ་རེད་གསུངས་པ་རེད། མཚན་ཡང་དག་པར་བརྗོད་པའི་བརྗོད་བྱའི་གཙོ་བོ་དེ་དུས་ཀྱི་འཁོར་ལོའི་ཡང་བརྗོད་བྱའི་གཙོ་བོ་བྱས་པའི་ཚུལ་གྱིས་མཆོད་པ་ཞེས་གསལ་བར་གསུངས་པས་ཤེས་པར་བྱས་པ་ལས་སོ། ད་ཤེས་བྱེད་དེ་ཡིན་གསུངས་པ་རེད། དང་པོའི་སངས་རྒྱས་ཀྱི་དོན་ཇི་ལྟ་བ་བཞིན་དུ་མ་ཤེས་ན། མཚན་བརྗོད་ཀྱི་སྙིང་པོའི་དོན་ཇི་ལྟ་བ་བཞིན་དུ་ཤེས་མི་ནུས་པ་དང་། དེ་མ་ཤེས་ན་གོང་དུ་བཤད་པའི་རྡོ་རྗེ་འཛིན་པའི་ཡེ་ཤེས་ཀྱི་སྐུ་ཇི་ལྟ་བ་བཞིན་ཤེས་མི་ནུས་པ་དང་། དེ་མ་ཤེས་ན་སྔགས་ཀྱི་ཐེག་པའི་སྙིང་པོ་ཇི་ལྟ་བ་བཞིན་དུ་མི་ཤེས་པ་དང་། དེ་མ་ཤེས་ན་རྡོ་རྗེ་འཛིན་པའི་ལམ་དང་བྲལ་བའི་འཁོར་བའི་བག་ཆགས་ཕྲ་མོ་སྤོང་མི་ནུས་ཤིང་། དེ་སྤངས་པའི་དུས་ཀྱི་འཁོར་ལོའི་གོ་འཕང་ཐོབ་པར་མི་ནུས་པར་ཡང་གསུངས་ཏེ། ད་དེ་ཚིག་གསལ་པོ་འདུག་བ། གང་ལྟར། མཚན་བརྗོད་ཀྱི་སྙིང་པོའི་དོན་ཇི་ལྟ་བ་བཞིན་དུ། དང་པོའི་སངས་རྒྱས་ཀྱི་དོན། དང་པོའི་སངས་རྒྱས་ད་དུས་ཀྱི་འཁོར་ལོ། དེ་དོན་ཇི་ལྟ་བ་བཞིན་དུ་མ་ཤེས་པ་ཡིན་ན་མཚན་བརྗོད་ཀྱི་སྙིང་པོའི་དོན་ཇི་ལྟ་བ་བཞིན་དུ་མི་ཤེས། དེ་མི་ཤེས་ན་རྡོ་རྗེ་འཛིན་པའི་ཡེ་ཤེས་སྐུ་ལ་སོགས་པ་མི་ཤེས་པ་འདུག་ཟེར་མ། དེ་ཡིན་ཙང་ངེས་པར་དུ་དེ་ནི། རྡོ་རྗེ་འཛིན་པའི་ལམ་དང་བྲལ་བའི་འཁོར་བའི་བག་ཆགས་ཕྲ་མོ། འཁོར་བའི་བག་ཆགས་ཕྲ་མོ་ཞེས་པ་དེ་ཤེས་སྒྲིབ་ཕྲ་མོ་ལ་གསུངས་པ་རེད། དེ་སྤངས་པའི་དུས་ཀྱི་འཁོར་ལོའི་གོ་འཕང་ཐོབ་པར་མི་ནུས་པ་ཡང་གསུངས་ཏེ། ཁམས་ལས་མདོར་བསྡུས་གྲུབ་པའི་འགྲེལ་ཆེན་ལས། གང་གིས་མཆོག་གི་དང་པོའི་སངས་རྒྱས་མི་ཤེས་པ་དེས་མཚན་ཡང་དག་པར་བརྗོད་པ་མི་ཤེས་སོ། གང་གིས་མཚན་ཡང་དག་པར་བརྗོད་པ་མི་ཤེས་པ་དེས་རྡོ་རྗེ་འཛིན་པའི་ཡེ་ཤེས་ཀྱི་སྐུ་མི་ཤེས་སོ། གང་གིས་རྡོ་རྗེ་འཛིན་པའི་ཡེ་ཤེས་སྐུ་མི་ཤེས་པ་དེས་སྔགས་ཀྱི་ཐེག་པ་མི་ཤེས་སོ། གང་གིས་སྔགས་ཀྱི་ཐེག་པ་མི་ཤེས་པ་དེ་དག་ཐམས་ཅད་ནི་འཁོར་བ་པ་སྟེ། བཅོམ་ལྡན་འདས་རྡོ་རྗེ་འཛིན་པའི་ལམ་དང་བྲལ་བའོ། ཞེས་གསུངས་པས། རྒྱུ་མཚན་དེ་ཡི་ཕྱིར་དང་པོ་སངས་རྒྱས་ལ་འཇུག་དགོས་པ་ནི། དེ་ལྟ་བས་ན་མཆོག་གི་དང་པོའི་སངས་རྒྱས་ནི་བླ་ན་མེད་པ། མཆོག་གི་དང་པོ་སངས་རྒྱས་ནི་བླ་མ་དམ་པ་རྣམས་ཀྱིས་བསྟེན་པར་བྱ་ཞིང་། མཆོག་གི་དང་པོ་སངས་རྒྱས་ནི་བླ་མ་དམ་པ་རྣམས་ཀྱིས་བསྟེན་པར་བྱ་ཞིང་། ཐར་པ་དོན་དུ་གཉེར་བའི་སློབ་མ་རྣམས་ཀྱིས་མཉེས་པར་བྱ་བའོ། ཞེས་གསུངས་པས་ཀྱང་མཚན་བརྗོད་དུས་འཁོར་དང་མཐུན་པར་འཆད་དགོས་པར་གྲུབ་པ་ཡིན་ནོ། ད་སྒྲུབ་བྱེད་དེ་བྱས་དེ་བྱས་ལུང་བྱས། ད་བཞི་པ། དེ་དང་མཐུན་པར་ཇི་ལྟར་འགྲེལ་བའི་ཚུལ་དེ་ལ་རེད། ད་དང་མཐུན་པར་ཇི་ལྟར་འགྲེལ་བའི་ཚུལ་དེ་ལ་ཡང་། ས་བཅད་གསུམ་བྱས་ནས་མཚན་བརྗོད་ཀྱི་རྒྱུད་འདི་གང་དུ་གསུངས་པ་སོགས་བཤད་པའི་གླེང་སློང་བ། མཚན་བརྗོད་གང་དུ་གསུངས་པའི་གནས་ལ་སོགས་བསྟན་ནས་གླེང་སློང་བ། བཤད་བྱའི་རྒྱུད་ཀྱི་ཆེ་བ་ཅུང་ཟད་བརྗོད་པ། ད་རྒྱུད་རང་རང་སོ་སོ་ལ་ཆེ་བ་བརྗོད་པའི་ཚུལ་བརྗོད་པ་རེད་པ། ཆེ་བ་དེ་དང་ལྡན་པའི་རྒྱུད་ཀྱི་བསྡུས་དོན་ལུས་རྣམ་པར་བཤད་པ་བཤད་པ། ཅན་ད། བཞི་པ་དེ་དང་མཐུན་པར་འགྲེལ་བའི་ཚུལ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས། ད་མཚན་བརྗོད་རྒྱུད་འདི་གང་དུ་གསུངས་པ་སོགས་གླེང་སློང་བྱས། རྒྱུད་ཀྱི་ཆེ་བ་བརྗོད་པ་བྱས། ཆེ་བ་དོན་གྱི་རྒྱུད་ཀྱི་དོན་གྱི་ལུས་རྣམ་གཞག་བྱས། འོ་འདུག་སེ་བྱས་ནས། ད་དང་པོ། མཚན་བརྗོད་ཀྱི་རྒྱུད་འདི་གནས་གང་དུ་གསུངས་པ་ལ་སོགས་པའི་བཤད་པའི་གླེང་སློང་བ་སྟེ། འདིར་མཚན་ཡང་དག་པར་བརྗོད་པའི་རྒྱུད་འཆད་ན། མཚན་ཡང་དག་པར་བརྗོད་པའི་རྒྱུད་འཆད་ན། དེ་སྟོན་པ་གང་གིས་གནས་གང་དུ་འཁོར་ཇི་ལྟ་བུ་ལ་དུས་ནམ་གྱི་ཚེ་ཚུལ་ཇི་ལྟར་དུ་གསུངས་ཤེ་ན། སྟོན་པ། གནས། འཁོར། དུས། དེ་བྱས་ཏེ་བསྟན་པའི་ནང་གི་ཡོད་རེད། སྟོན་པ་རྡོ་རྗེ་འཆང་ཤཱཀྱའི་རྒྱལ་པོ་དེ་ཉིད་ཀྱིས། སངས་རྒྱས་བཅོམ་ལྡན་འདས་རྣམ་འདྲེན་བཞི་པ། ཟས་གཙང་སྲས་ཞུ་རེད་བ། ལོ་2560་ཡས་མས་ཀྱི་སྔོན་ལ་རྒྱ་གར་དུ་བྱོན་པའི་བསྐལ་བཟང་སངས་རྒྱས་1000་གི་ནང་ནས་རྣམ་འདྲེན་བཞི་པ། ཤཱཀྱའི་རིགས་སུ་འཁྲུངས་པ་ཡིན་ཙང་ཤཱཀྱ་ཐུབ་པ་ཞུ་བ་རེད། ཤཱཀྱའི་རྒྱལ་པོ་དེས་གསུངས་པ་བ་དེ་རེད། ད་ལྟའི་གནས་སྐབས་འདི་ལ་ད་སྤྱིར་བཏང་འདས་པའི་སངས་རྒྱས་ཚོས་གསུངས་པ་རེད། མ་འོངས་པའི་སངས་རྒྱས་ཚོས་གསུང་བར་འགྱུར་རེད། ད་ལྟའི་ང་ཚོ་སློབ་སྦྱོང་བྱེད་ཡག་གི་བདེན་པ་བཞི་གི་རྒྱུད་འདི་སུས་གསུངས་པ་རེད་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པས་གསུངས་པ་རེད། རྡོ་རྗེ་གདན་དུ་སྟོན་པ་རྡོ་རྗེ་ཅན་ཤཱཀྱའི་རྒྱལ་པོ་དེ་ཉིད་ཀྱིས་རྡོ་རྗེ་གདན་དུ་མངོན་པར་བྱང་ཆུབ་པའི་ཚུལ་བསྟན་ནས། ཕ་རོལ་ཏུ་ཕྱིན་པའི་ཐེག་པ་སྤྱི་དང་། བྱ་རྒོད་ཕུང་པོ་རིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་འཁོར་བསྐོར་ནས། གནས་རྒྱ་གར་ལྷོ་ཕྱོགས་དཔལ་གྱི་རི་དང་ཉེ་བ་ན། དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ཆེན་པོ་ཡོད་པས། དེ་རིའི་འོག་ཏུ་ཆོས་དབྱིངས་གསུང་གི་དབང་ཕྱུག་གི་དཀྱིལ་འཁོར་དང་། སྟེང་དུ་དཔལ་ལྡན་རྒྱུ་སྐར་གྱི་དཀྱིལ་འཁོར་ཆེན་པོ་སྤྲོས་ཏེ། དཔལ་ལྡན་རྒྱུ་སྐར་གྱི་དཀྱིལ་འཁོར་ཆེན་པོ་དུས་འཁོར་གྱི་དཀྱིལ་འཁོར་དུ་སྤྲོས་ཏེ། བདེ་བ་ཆེན་པོའི་གནས་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ཆེན་པོར་རྡོ་རྗེ་སེང་གེའི་ཁྲི་ལ་བཞུགས་པ། སྟོན་པ་ཕུན་སུམ་ཚོགས་པ་ཤཱཀྱའི་སེང་གེ་དཀྱིལ་འཁོར་གྱི་བདག་པོའི་རྣམ་པར་གནས་པ། འཁོར་ཕུན་སུམ་ཚོགས་པ་རྒྱུ་ཉེ་བའི་སྐལ་བ་དང་ལྡན་པ་རྣམས་ལ། དུས་སྤྱི་མགྲིན་ནག་པ་ཉ་ལ། སྤྱི་མགྲིན་ནག་པ་ཉ་དེ་ད་ད་རེས་སང་ཉིན་ང་རང་ཚོའི་བོད་ལ་དར་བའི་སྐར་རྩིས་འདི་ལུགས་གཞིར་བཞག་བྱས་པ་ཡིན་ན། བོད་ཟླ་3་པའི་ཚེས་15་དེ་ལ་འཁེལ་གྱི་ཡོད་རེད། ཟླ་བ་སྔ་མའི། ཐོག་མར་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དབང་བསྐུར་བ་བྱིན་ཏེ། གདུལ་བྱ་དེ་བཅས་ལ་ཡང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དབང་དུས་སྐབས་ལ། དབང་དང་པོ་གསུམ་པོ་དེ་འཇིག་རྟེན་པའི་དབང་དང་། དབང་བཞི་པ་འཇིག་རྟེན་ལས་འདས་པའི་དབང་། ཡང་མིན་ན་དབང་དང་པོ་གཉིས་འཇིག་རྟེན་པའི་དབང་དང་། ཐ་མ་གཉིས་འཇིག་རྟེན་ལས་འདས་པའི་དབང་། ད་དེ་བཤད་ཚུལ་མི་འདྲ་ཅི་རིགས་ཡོད་པ་ཅིག་རེད། ཆོས་ཕུན་སུམ་ཚོགས་པ་མཚན་ཡང་དག་པར་བརྗོད་པ་དང་། དང་པོའི་སངས་རྒྱས་སོགས། དང་པོའི་སངས་རྒྱས་ཟེར་ཡ་དེ་དུས་འཁོར་གྱི་རྒྱུད་དེ་རེད། བླ་མེད་ཀྱི་རྒྱུད་ཐམས་ཅད་གསུངས་པ་ཡིན་ཏེ། བླ་མེད་ཀྱི་རྒྱུད་ཐམས་ཅད་དཔལ་ལྡན་འབྲས་སྤུངས་གསུངས་པའི་བཞེད་ཚུལ་བྱས་ཡོད་རེད། སྤྱིར་བཏང་བླ་མེད་ཀྱི་རྒྱུད་རང་རང་སོ་སོས་གསུངས་པའི་ཚུལ་མི་འདྲ་བ། གསང་འདུས་ལྟ་བུ་ཡིན་ན་ཨོ་རྒྱན་གྱི་ཡུལ་དུ་གསུངས་པ་དང་། བདེ་མཆོག་ལྟ་བུ་ཡིན་ན་རི་རབ་ཀྱི་རྩེ་མོ་ལ་གསུངས་པ་ལ་སོགས་པ། འཇིགས་བྱེད་ཀྱི་རྒྱུད་ལྟ་བུ་ཡིན་ན་འཆི་བདག་གི་ཡུལ་དུ་གསུངས་པ་ལ་སོགས་པ། ལང་ཀ་པུ་རི་གྲོང་ཁྱེར་གཟུང་འཛིན་འཇིག་པར་བྱས་ནས་གསུངས་པ་ལ་སོགས་པ་དེ་འདྲའི་ད་སོ་སོ་ཡོད་རེད། ད་ཡིན་ན་ཡང་བཤད་ཚུལ་གཞན་པ་གཅིག་ལ་ཡ་རྒྱུད་ཐམས་ཅད་ཀྱི་གསུངས་པའི་གནས་དེ་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ཡིན་ཟེར། དེའི་སྒྲུབ་བྱེད་ལ་ཡ། རྒྱུད་ཐམས་ཅད་གསུངས་པ་ཡིན་ཏེ། ཉི་མ་དཔལ་གྱི་འགྲེལ་པ་ལས། འདིར་ངེས་པར་དཔལ་ལྡན་འབྲས་སྤུངས་རྒྱལ་བའི་མཆོད་རྟེན་ཆེན་པོར་སངས་རྒྱས་བཅོམ་ལྡན་འདས་དཔལ་ཤཱཀྱ་སེང་གེ་ཞེས་བྱ་བ་ལ། རྒྱུད་སྣ་ཚོགས་པ་ཉེ་བར་འདུས་པ་རྣམས་ཀྱིས་གསོལ་བ་བཏབ་པས། དཔྱིད་ཟླ་འབྲིང་པོའི་ཉ་ལ་དཔལ་ཆོས་ཀྱི་དབྱིངས་གསུང་གི་དབང་ཕྱུག་གི་དཀྱིལ་འཁོར་དང་། དེ་ཡི་སྟེང་དུ་རྒྱུ་སྐར་གྱི་དཀྱིལ་འཁོར་དང་པོའི་སངས་རྒྱས་རྣམ་པར་སྤྲུལ་ནས། དེར་ཉི་མ་དེ་ཉིད་ལ་ལྷ་ལ་སོགས་པ། དེར་ཉི་མ་དེ་ཉིད་ལ་ལྷ་ལ་སོགས་པ་རྣམས་ལ་སངས་རྒྱས་ཀྱི་དབང་བསྐུར་ནས། རྒྱས་པ་དང་བསྡུས་པའི་དབྱེ་བས་གསང་སྔགས་ཀྱི་ཚུལ་ཐམས་ཅད་བསྟན་ཏོ། རྒྱས་པ་དང་བསྡུས་པའི་དབྱེ་བས་དུས་གང་ཁ་ཤས་ལ་ཡང་རྩ་རྒྱུད་བསྡུས་བསྡུས་བྱས་ནས་གསུངས་པ་དང་། ཁ་ཤས་ལ་བཤད་རྒྱུད་དང་ཕྱི་མར་རྒྱུད་ལ་རྒྱས་པར་བྱས་ནས་གསུངས་པ། རྒྱས་པ་དང་བསྡུས་པའི་དབྱེ་བས་གསང་སྔགས་ཀྱི་ཚུལ་ཐམས་ཅད་བསྟན་ཏོ། དེ་ཡང་དཔལ་དང་པོའི་སངས་རྒྱས་རྒྱས་པ་ལས། དཔལ་དང་པོའི་སངས་རྒྱས་དང་རྒྱུད་རྒྱས་པ་ལས། དཔལ་དང་པོའི་སངས་རྒྱས། གསང་སྔགས་ཚུལ་དེ་ཡང་དཔལ་དང་པོའི་སངས་རྒྱས་ལས། དཔལ་དང་པོའི་སངས་རྒྱས་ལས་ཡིན་དགོས་རེད། ད་དཔལ་དང་པོའི་སངས་རྒྱས་པ་ལས་ཟེར་ན། དཔལ་དང་པོའི་སངས་རྒྱས་ལས། སྟོན་པས་བྱ་རྒོད་ཕུང་པོ་རུ། ཤེས་རབ་ཕ་རོལ་ཕྱིན་ཚུལ་བཞིན། དེ་བཞིན་དཔལ་ལྡན་འབྲས་སྤུངས་སུ། ཆོས་བསྟན་གསང་སྔགས་ཚུལ་རབ་གསུངས། ཞེས་གསུངས་སོ། མཚན་ཡང་དག་པར་བརྗོད་པ་མཆོག་ཏུ་གཏིང་དཔག་པར་དཀའ་བ། དོན་དམ་པའི་སྙིང་པོའི་དབང་དུ་བྱས་པ་ཉིད་ཀྱིས། དོན་དམ་པའི་སྙིང་པོའི་དབང་དུ་བྱས་པ་ཉིད་ཀྱིས་གསང་སྔགས་ཀྱི་ཚུལ་ཐམས་ཅད་ཀྱི་གཙོ་བོར་གྱུར་པ། གཙོ་བོར་གྱུར་པ་འདི་ཡང་དེ་ཉིད་དོ། གསང་སྔགས་ཀྱི་ཚུལ་ཐམས་ཅད་ཀྱི་གཙོ་བོར་གྱུར་པ་འདི་ཡང་དེ་ཉིད་དོ་ཞེས་གསུངས་པ་རེད། ཞེས་གསུངས་ཤིང་། དེ་བཞིན་དུ་དཔེ་མེད་ཚུལ་ཀྱང་། དཔལ་ལྡན་འབྲས་སྤུངས་མཆོད་རྟེན་དུ། སྣ་ཚོགས་བརྗོད་དོན་གཉེར་བ་ཡི། འཇིག་རྟེན་པ་དང་འཇིག་རྟེན་འདས། ནང་པའི་15་ལ་འདུས་སོ། དེའི་དུས་སྟོན་པའི་འགྲོ་དོན་དུ་ཆོས་དབྱིངས་ངག་གི་དབང་ཕྱུག་གི། དཀྱིལ་འཁོར་སྤྲུལ་པ་འབྲས་སྤུངས་ཡིན། དཀྱིལ་འཁོར་སྤྲུལ་པ་འབྲས་སྤུངས་ཡིན། དེ་ཡི་ཕྱི་དང་ནང་དག་ཏུ། དཔལ་ལྡན་རྒྱུ་སྐར་དཀྱིལ་འཁོར་གྱི། དང་པོ་སངས་རྒྱས་དཀྱིལ་འཁོར་སྤྲུལ། ལྷ་ལ་སོགས་པ་ཐམས་ཅད་ལ། དབང་བསྐུར་བྱིན་ཏེ་རྒྱུད་སྡེ་བཞི། སྙིང་པོ་རྒྱུད་དང་ལྔ་པོ་དང་། རྒྱུད་སྡེ་བཞི་དང་སྙིང་པོའི་རྒྱུད་ལྔ་བརྩི་བའི་ལུགས་སྲོལ་ཅིག་ཡོད་རེད། རྒྱུད་སྡེ་བཞི་སྙིང་པོ་རྒྱུད་དང་ལྔ་པོ་དང་། རྡོ་རྗེ་འཆང་གིས་རྒྱས་པར་གསུངས། སྙིང་པོའི་སྙིང་པོ་འདི་ཡིན་ནོ། རྡོ་རྗེ་འཆང་གིས་རྒྱས་པར་གསུངས་པའི་རྒྱུད་ཐམས་ཅད་ཀྱི་ནང་ནས་སྙིང་པོ་སྙིང་པོར་གྱུར་པ་དེ། འདི་ཡིན་ནོ་ཞེས་པའི་འདི་སྒྲ་འཇུག་ཡུལ་དེ། དཔལ་དང་པོ་སངས་རྒྱས་ཀྱི་རྒྱུད་དང་འཇམ་དཔལ་མཚན་བརྗོད་གཉིས་ཆར་ལ་འཇུག་ཡོད་རེད། ད་སྐབས་འདིར་མཚན་བརྗོད་ཀྱི་འགྲེལ་པའི་སྐབས་སུ་བྱུང་བ་ཡིན་ཙང་མཚན་བརྗོད་ལ་འཇུག་པ་རེད། གཞི་ཡི་གནས་འདིར་བཅོམ་ལྡན་འདས་ཀྱིས་རྒྱུད་སྡེ་ཆེན་པོ་བཞི་དང་། སྙིང་པོའི་སྙིང་པོ་མཚན་ཡང་དག་པར་བརྗོད་པར་བྱེད་པ་གསུངས་པར་ཡང་བཤད་དོ། དཔལ་ལྡན་འབྲས་སྤུངས་སུ་བླ་མེད་ཀྱི་རྒྱུད་ཐམས་ཅད་གསུངས་པ་ནི། དུས་འཁོར་རྩ་འགྲེལ་གྱི་དགོངས་པའང་ཡིན་ཏེ། དུས་འཁོར་གྱི་རྒྱུད་ཕྱི་མ་ལས། དཔལ་ལྡན་འབྲས་སྤུངས་ཆོས་ཀྱི་དབྱིངས་སུ་སྟོབས་བཅུ་5000་། སངས་རྒྱས་པ་ཡི་རྒྱུད་རྣམས་བསྟན། ཞེས་གསུངས་པས་སོ། འོ་འདུག་ཟེར་ནས་གང་ལྟར། གསུངས་པའི་དུས་དེ་ནག་པ་ཟླ་བའི་ཉ་ལ་བྱས། གསུངས་པའི་ཡུལ་དེ་དཔལ་ལྡན་འབྲས་སྤུངས་ལ་བྱས། དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་དུ། དཀྱིལ་འཁོར་གྱི་འཁོར་ལོ་སྤྲུལ་ནས། གསུང་གི་དབང་ཕྱུག་གི་དཀྱིལ་འཁོར། འོག་ཐོག་ལ་ཆོས་དབྱིངས་གསུང་གི་དབང་ཕྱུག་དཀྱིལ་འཁོར་བྱས། སྟེང་ཐོག་ལ་ཡང་རྒྱུ་སྐར་གྱི་དཀྱིལ་འཁོར་དང་པོ་སངས་རྒྱས་དཀྱིལ་འཁོར་བྱས། དཔལ་ལྡན་རྒྱུ་སྐར་གྱི་དཀྱིལ་འཁོར་དང་པོ་སངས་རྒྱས་དཀྱིལ་འཁོར་དེ་བྱས་ནས་དེ་ནང་ལ་ཡང་གསུངས་པ་ཡིན་ཞེས་འདུག་གསུངས་པ་རེད། འདི་བར་ལ་ཐུགས་སྤྲོ་དང་གསོལ་ཇ་བྱས་ན། འོ་འདུག་བྱས་ནས། ནམ་རྒྱུན་ང་ཚོའི་བོད་ཀྱི་དཔེ་ཆ་མང་པོའི་ནང་ན། ཕུན་སུམ་ཚོགས་པ་ལྔ་ལྡན་ཟེར་ནས། སྟོན་པ་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་ལྔ་ལྡན་གྱི་བཤད་སྲོལ་ཡོང་གི་འདུག་ཨ། དེ་རྒྱ་འགྲེལ་ནས་བྱུང་བ་ཅིག་རེད། རྒྱ་འགྲེལ་མང་པོའི་ནང་ལ་ཡང་སངས་རྒྱས་ཀྱི་རྒྱུད་གསུངས་པའི་ཚུལ་དང་མདོ་གསུངས་པའི་ཚུལ་དེ་ཚོ་ལ་ཡང་ཕུན་སུམ་ཚོགས་པ་ལྔ་ཡི་ཁྱད་པར་དེ་སྦྱར་གྱི་ཡོད་རེད། ད་ལྟ་གོང་དུ་གསུངས་པ་ནང་བཞིན། དུས་ཀྱི་འཁོར་ལོའི་རྒྱུད་དང་། འཇམ་དཔལ་མཚན་བརྗོད་དེ། ནག་པ་ཟླ་བའི་ཉ་ལ་ཡང་དཔལ་ལྡན་འབྲས་སྤུངས་གསུངས་པ་དེ་ད་ཡོངས་གྲགས་རེད། དེ་ལ་ཡང་རྩོད་པ་གང་ཡང་ཡོད་མ་རེད། ཡིན་ནའི་ལོ་ག་རེ་གི་ནག་པ་ཟླ་བའི་ཉ་ཡིན་པ་དེ་མཁས་པ་ཚོས་བཞེད་ཚུལ་མི་མཐུན་པ་སྣ་ཚོགས་ཅིག་རེད། སྤྱིར་བཏང་ནས་ང་ཚོ་བསྟན་རྩིས་ཀྱི་ལོ་དེ་ལ་ཡང་མི་མཐུན་པ་མང་པོ་རེད་བ། ང་རང་ཚོ་བོད་ལ་དར་བའི་སྐར་རྩིས་ནང་བྱས་པ་ཡིན་ན། སྟོན་པ་མྱ་ངན་ལས་འདས་ནས་ལོ་2900་ལྷག་ཕྱིན་ཚར་བ་རེད། ལོ་1900་ལྷག་ཕྱིན་ཚར་བ་རེད། འཕགས་པ་གནས་བརྟན་པའི་རྩིས་སྟངས་བྱས་པ་ཡིན་ན། ད་ལྟ་2560་རེ་གྲངས་ཅིག་མ་གཏོགས་ཕྱིན་ཡོད་མ་རེད། དེ་བྱེད་དུས་སྟོན་པའི་འདས་ལོ་དེ་ཚོ་ཡང་། དཔེར་ན་བོད་ལ་ཡང་། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱིས་བསྟན་རྩིས་གནང་བའི་ཚུལ་དེ་དང་། ད་ལྟ་གནས་བརྟན་སྡེ་པའི་བསྟན་རྩིས་གནང་བ་བཅས་དེ་འདྲ་པོ་འདྲ་པོ་རེད། ཡིན་ནའི་ང་ཚོ་སྐར་རྩིས་ཀྱི་ལུགས་སྲོལ་བྱས་ནས་བསྟན་རྩིས་དེ་བྱས་པ་ཡིན་ན། ཕལ་ཆེར་ལོ་ད་400་ཡས་མས་ཅིག་གི་ཁྱད་པར་འགྱུར་བསྡད་ཀྱི་ཡོད་རེད། དེ་བྱས་པ་སྐད་མི་འདུག་ཡིན་ནའི་དུས་འཁོར་གྱི་རྩ་རྒྱུད་གསུངས་པའི་ལོ་དང་། དུས་འཁོར་རྩ་རྒྱུད་དང་འཇམ་དཔལ་མཚན་བརྗོད་གསུངས་པའི་ལོ་དེ། སྟོན་པ་སངས་རྒྱས་པའི་ཕྱི་ལོ་དེ་ཡིན་ཟེར་ནས་གསུང་མཁན་གཅིག་དང་། སྟོན་པ་མྱ་ངན་ལས་འདས་པའི་ཟླ་བ་གཅིག་སྔོན་ལ། ད་ས་ག་ཟླ་བའི་ཚེས་15་ལ་མྱ་ངན་འདས་པ་རེད་བ། དེའི་སྔོན་གྱི་མྱ་ངན་ལས་འདས་པའི་ལོ་དེ་གི་ཟླ་བ་གསུམ་པའི་ཚེས་15་ལ་དུས་འཁོར་རྒྱུད་གསུངས་པ་རེད་ཟེར་ནས་དེ་བཤད་ཚུལ་མི་འདྲ་བ་གཉིས་ཡོད་པ་ཞིག་རེད། ད་དེ་ཚོ་བྱུང་རབས་ཀྱི་རིགས་པ་དང་བསྡུར་ནས་འགྲོ་ཡ་དེ་ཁག་པོ་རེད། རྟོགས་པ་བརྒྱུད་པའི་ཚུལ། གསང་བ་བསམ་གྱིས་མི་ཁྱབ་པའི་ཚུལ་ཅིག་རེད་བ། ཡིན་ནའི་གང་ལྟར་སྟོན་པ་མྱ་ངན་ལས་འདས་པའི་ལོ་དེ་ཡིན་པ། དེ་འཐད་ཕྱོགས་ཆེ་བ་རེ་ཅིག་ཡོད་རེད་བསམ་འདུག་ཡང་བོད་ཀྱི་མཁས་པ་ཁ་ཤས་ཀྱིས། དཔལ་ལྡན་འབྲས་སྤུངས་སུ་དུས་འཁོར་གྱི་རྒྱུད་གསུངས་པ་དང་། བྱ་རྒོད་ཕུང་པོའི་རི་ལ་ཤེར་ཕྱིན་གྱི་མདོ་གསུངས་པ་དུས་མཉམ་རེད་ཟེར་དེ་འདྲ་གསུང་མཁན་ཡོད་རེད། དེ་དུས་མཉམ་ཡིན་པའི་རྒྱུ་མཚན་དེ་ད་ལྟ་དུས་འཁོར་གྱི་ནང་ལ་ལུང་གཅིག་དེ་སྔོན་ལ་འདི་ནང་ལས་དྲངས་འདུག་ཨང་། སྟོན་པས་བྱ་རྒོད་ཕུང་པོ་རུ། ཤེས་རབ་ཕ་རོལ་ཕྱིན་ཚུལ་བཞིན། དེ་བཞིན་དཔལ་ལྡན་འབྲས་སྤུངས་སུ། མཆོད་རྟེན་གསང་སྔགས་མཛོད་རབ་གསུངས་ཟེར། བྱས་དེ་མཉམ་དུ་ཡིན་པས། ད་འདི་བྱ་རྒོད་ཕུང་པོ་རི་ལ་ཡང་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཚུལ་བསྟན་པ་ནང་བཞིན་ཟེར་ནས་དཔེ་ལ་བཀོད་པ་རེད་མ་གཏོགས་ཁོ་གཉིས་དུས་གཅིག་ཡིན་གསུང་དགོས་པ་མ་རེད། ད་ནང་བཞིན་ཤེར་ཕྱིན་གྱི་མདོ་གསུངས་པའི་དུས་དེ་སྟོན་པ་སངས་རྒྱས་པའི་ཕྱི་ལོ་དེ་ཡང་འཁེལ་གྱི་མ་རེད། སྟོན་པ་མྱ་ངན་ལས་འདས་པའི་ལོ་དེ་ཡང་འཁེལ་གྱི་མ་རེད། བྱ་རྒོད་ཕུང་པོ་རི་ལ་ཤེར་ཕྱིན་གྱི་མདོ་གསུངས་པའི་ལོ་དེ་ཕལ་ཆེར་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ལོ་12་13་ཡས་མས་ཅིག་ནང་ལ་ཡིན་དགོས་ཀྱི་རེད། གང་ཡིན་ཟེར་ན་དེ་དུས་ཀུན་དགའ་བོ་དེ་ཚོ་འགྱོ་ཚར་བ་རེད། འཁོར་དུ་གཏོགས་ཚར་བ་རེད། དེ་འདྲ་ཡིན་དུས་ག་ལ་ཁོ་དུས་ཚིགས་དང་མ་བསྟུན་པ་བྱས་པ་ཡིན་ན། ཤེར་ཕྱིན་མདོ་གསུངས་པ་དང་། དུས་འཁོར་རྒྱུད་གསུངས་པ་འཇམ་དཔལ་རྒྱུད་གསུངས་པ་དུས་གཅིག་བཞག་ཡ་དེ་འགྲིག་གི་ཡོད་མ་རེད། ད་ད་ལྟ་སྐར་རྩིས་ལུགས་བྱས་པ་ཡིན་ན་ཡང་མྱ་ངན་ལས་འདས་པའི་ལོ་དེར་བརྩི་བ་རེད་དེ། ཅི་བྱས་ན་སྟབས་བདེ་བ་ཡོད་རེད། ད་དཔལ་ལྡན་འབྲས་སྤུངས་མཆོད་རྟེན་ཟེར་ཡ་དེ། རྒྱུད་ཚང་མའི་ནང་འབྲས་སྤུངས་ཀྱི་མཆོད་རྟེན་དུ་གསུངས་པ་ཡིན་གསུང་ཡ་ཅིག་ཡོད་རེད། ད་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན། སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་བཞེངས་པ་ཅིག་རེད། ད་ལྟ་ང་ཚོ་ཡོངས་གྲགས་ཀྱི་འབྲས་སྤུངས་དཔལ་ལྡན་འབྲས་སྤུངས་མཆོད་རྟེན་ཟེར་ལབ་བསྡད་ཡ་དེ། ཡིན་ན་ཡང་སངས་རྒྱས་ཀྱི་རྒྱུད་གསུངས་པའི་སྐབས་ལ་མཆོད་རྟེན་དུ་གསུངས་པ་ཡིན་ཟེར་ཡ་དེ། རྒྱུད་རང་གི་ཚིག་ནང་ལ་ཡང་ཡང་གསལ་གྱི་འདུག་ཨང་། རྒྱུད་དང་རྒྱ་འགྲེལ་གྱི་ཚིག་ནང་ལ་གསལ་གྱི་ཡོད་རེད་བ། ད་དེ་སངས་རྒྱས་ཀྱིས་ག་དུས་ཡིན་ནའི་རྒྱུད་གསུངས་པའི་སྐབས་ལ་ཡང་། གང་། ལྷ་ཡི་རྣལ་འབྱོར་གང་གིས་རྒྱུད་གསུངས་པ་དེ་དང་དེའི་དཀྱིལ་འཁོར་སྤྲུལ་ནས་གསུངས་པ་ཤ་སྟག་རེད། དེ་ཡིན་ཙང་མཆོད་རྟེན་དེ་སྤྲུལ་པའི་མཆོད་རྟེན་ར་ཅིག་མ་གཏོགས་དེའི་སྔོན་ནས་མཆོད་རྟེན་ཡོད་པ་ར་ཅིག་ལབ་ན་འགྲིག་གི་ཡོད་འགྲོ་མེད་འགྲོ། ད་སྤྱིར་བཏང་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ཞེ་དྲག་གི་གྲགས་ཆེན་པོ་དེ་ད་སུས་བཞེངས་པ་དང་དེ་ཚོ་ད་བྱུང་རབས་མང་ཙམ་ཞེ་པོ་གསལ་པོ་ཤེས་ཀྱི་ཡོད་མ་རེད་དེ། གང་ལྟར་མཆོད་རྟེན་ཆེན་པོ་ཞིག་བྱུང་བ་རེད། དེ་ག་འདྲས་ཅིག་ཡོད་པའི་དབྱིབས་གཟུགས་ག་འདྲས་ཅིག་ཡོད་པ་དེ་གསལ་པོ་རང་དེ་ནང་ལ་ཡོད་པའི་རྡོ་བརྐོས་ཀྱི་ནང་གསལ་གྱི་འདུག་ཨ། དེ་ད་ལྟ་མ་ཌྲ་སི་འགྲེམས་སྟོན་ཁང་ནང་ལ་ཡོད་རེད། བར་ལམ་དབྱིན་ཇིའི་ལུང་པ་ནས་ཚུར་འཁྱེར་ཡོང་ཡག་གི་འགྲེམས་སྟོན་གྱི་ཅ་ལག་ཁ་ཤས་རྣམས། དེ་རྣམས་ད་མཆོད་རྟེན་གྱི་དབྱིབས་གཟུགས་དེ་ཆ་ཚང་མཇལ་ཡ་ཡོད་རེད། ད་ལྟ་ད་གང་ག་ཤེས་ཚར་བ་རེད་པ། ཀློང་རྡོལ་བླ་མ་རིན་པོ་ཆེའི་གསུང་གི་ནང་ལ་དཔལ་ལྡན་འབྲས་སྤུངས་མཆོད་རྟེན་གྱི་དཔེ་གཟུགས་ཅིག་བྲིས་གནང་ཡོད་རེད། ད་དེ་ཐུབ་པ་ཡོད་མ་རེད། ག་རེ་ཞུ་དགོས་རེད། ཚོད་དཔག་བྱས་ནས་ད་འབྲས་སྤུངས་མཆོད་རྟེན་འདྲ་ཅིག་ཡོད་རྒྱུ་རེད་དགོངས་པ་རབ་བྱས་ཚོད་དཔག་བྱས་ནས་བྲིས་གནང་པ་ཅིག་རེད་བ། དེ་ཡིན་ཙང་དེ་དང་ད་ལྟ་ང་ཚོ་མཇལ་ཡ་ཡོད་པའི་མཆོད་རྟེན་གྱི་དཔེ་གཟུགས་གཉིས་པོ་དེ་འདྲ་གི་མ་རེད། དཔེ་ཅིག་རེད་ཟེར་ཡ་དེ། རྒྱུད་གསུངས་པའི་སྐབས་ནས་ཡོད་པའི་རིགས་ཅིག་རེད་ལ། མགོན་པོ་ཀླུ་སྒྲུབ་ཀྱིས་དཔེ་ཅིག་ད་སྐུ་ཚེ་མང་ཆེ་བ་སྤྱད་གནང་ས་གི་དཔེ་ཅིག་རེད། ད་དེ་ལས་ནང་པའི་སྐུ་གསུང་ཐུགས་རྟེན་དང་། གཙུག་ལག་ཁང་ལ་སོགས་ཉིན་མང་པོ་ཡོད་པ་བྱས་ཏེ། རྗེས་མ་དེ་ཆུ་མཛོད་བཟོས་པའི་སྐབས་ལ། གཟབ་གཟབ་བྱས་ནས་ཡར་དབོར་ནས་རི་རྩེ་ལ་ཡར་ད་ལྟ་བཞག་ཡོད་རེད། བྱས་ཙང་དཔལ་ལྡན་འབྲས་སྤུངས་ཟེར་ཡ་དེ་གནས་རྩ་ཆེན་པོ་ཡིན་པ་དང་དཔལ་གྱི་རི་ཟེར་ཡ་དེ་ཧ་ཅང་རྩ་ཆེན་པོ་ཡིན་པ་དེ་བརྗོད་མ་དགོས་རེད། ད་ང་རང་ཚོའི་མི་ཚེ་ནང་ལ་དཔལ་ལྡན་འབྲས་སྤུངས་རང་ལ་ཡ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གདུལ་བྱ་ཚོ་ཧ་ཅང་མང་པོ་ཅིག་གནང་ཐུབ་པ་དེ་ཞེ་པོ་ཅིག་གི་སྐལ་བ་བཟང་པོ་དང་ངོ་མཚར་རྨད་དུ་བྱུང་བའི་རྣམ་ཐར་ཅིག་ཡིན་པ་དེ་ཤེས་མ་དགོས་རེད་བསམ་འདུག་དེ་ང་ཚོ་རྗེས་སུ་དྲན་དགོས་ཡ་ཅིག་རེད། ད་ལྟ་འདི་འབྲས་སྤུངས་དཔལ་ལྡན་འབྲས་སྤུངས་ཀྱི་དེ་བྱུང་པ་ཡིན་ཙང་། མཚན་དེ་ཐོས་པ་ཡིན་ཙང་ང་འདི་ཡང་བསྐྱར་དྲན་བསྡད་པ་རེད། ད་དེ་ཡན་ཆད་ཀྱི་རྒྱུད་གསུངས་པའི་ཚུལ། ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་རྒྱུད་གསུངས་པའི་ཚུལ་དེ་འགྲིག་པ་བྱས། ད་འོ་ན། མཚན་ཡང་དག་པར་བརྗོད་པའི་རྒྱུད་འདི་སྡུད་པ་པོ་གང་སྙམ་ན། སྤྱིར་གསང་སྔགས་ཀྱི་རྒྱུད་ཐམས་ཅད་ཀྱི་སྡུད་པ་པོ་དཔལ་ཕྱག་ན་རྡོ་རྗེ་ཡིན་ཞིང་། ཁྱད་པར་མཚན་ཡང་དག་པར་བརྗོད་པ་དང་། དུས་ཀྱི་འཁོར་ལོ་ཞུ་བ་པོ་དང་སྡུད་པ་པོ་ནི་ཕྱག་ན་རྡོ་རྗེའི་སྤྲུལ་པ་རྒྱལ་པོ་ཟླ་བ་བཟང་པོ་ཡིན་ཏེ། མཚན་བརྗོད་ཀྱི་འགྲེལ་པ་དྲི་མེད་འོད་ལས། དེ་བཞིན་དུ་ཤམ་བྷ་ལའི་ཡུལ་ཀ་ལཱ་པའི་གྲོང་ཁྱེར་དུ། ལྷ་མོ་ཉི་མའི་འོད་རྣམ་པར་རྒྱལ་མའི་མངལ་ནས་ཡང་དག་པར་བྱུང་བའི་ས་བཅུའི་དབང་ཕྱུག་ཕྱག་ན་རྡོ་རྗེ་ཟླ་བ་བཟང་པོ་ཞེས་བྱའོ། ཞེས་དང་། པདྨའི་ཚུལ། དེ་ཡི་དོན། ཟབ་ཅིང་གཏིང་དཔག་དཀའ་བ་ནི། སུས་ཀྱང་ཤེས་པ་མ་ཡིན་ཏེ། ཟླ་བ་བཟང་པོའི་དྲི་མས་ཤེས། ཅེས་འབྱུང་བ་ཉིད་ཀྱིས་སོ། ད་སྡུད་པ་པོ་དེ། ཞུ་བ་པོ་དང་སྡུད་པ་པོ་དེ། ཕྱག་ན་རྡོ་རྗེ་ཕྱག་ན་རྡོ་རྗེ་ཟེར་ནས། གསང་བའི་བདག་པོའམ་ཕྱག་ན་རྡོ་རྗེ་ཟེར་ནས་ཡོད་རེད་དེ། གང་ལྟར་འདི་ཡི་ཟླ་བ་བཟང་པོ་ལ་ཡིན་པ་དེ་སྒྲུབ་གནང་གི་ཡོད་རེད། ཕྱག་ན་རྡོ་རྗེ་ཡི་སྐུ་ཡི་རྣམ་འགྱུར་ད་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་རེད་བ། ཕྱག་ན་རྡོ་རྗེ་སངས་རྒྱས་ངོ་བོ་ལ་ཡོད་རེད། ཕྱག་ན་རྡོ་རྗེ་བྱང་ཆུབ་སེམས་དཔའི་ངོ་བོ་ལ་ཡོད་རེད། ད་རྒྱུད་སྡུད་པ་པོའི་གི་ཕྱག་ན་རྡོ་རྗེ་ཟེར་སྐབས་ལ་ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ལ་ཡོད་པའི་བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་དེ་རེད། དེ་ཡི་རྣམ་སྤྲུལ་ཨ་ནི་ཀ་ལཱ་པའི་ཤམ་བྷ་ལའི་གྲོང་ཁྱེར་ལ་འཁྲུངས་པའི་ཆོས་རྗེ་ས་བཅུའི་དབང་ཕྱུག་ཟླ་བ་བཟང་པོ་ཞེས་དེ་ཡིན་ཟེར་ནས་དེ་གསུངས་པ་རེད། ད་གཉིས་པ་བཤད་བྱའི་རྒྱུད་ཀྱི་ཆེ་བ་མདོ་ཙམ་བརྗོད་པ་ནི། ད་བཤད་བྱའི་རྒྱུད་འཇམ་དཔལ་མཚན་བརྗོད་ཀྱི་ཐུན་མོང་མ་ཡིན་པའི་ཆེ་བ་ག་རེ་རེད། དེ་མདོར་བསྡུས་ཀྱིས་བརྗོད་པ་ཡིན་ན། མཚན་ཡང་དག་པར་བརྗོད་པའི་རྒྱུད་འདི་ནི་གསང་སྔགས་ཀྱི་ཚུལ་ཐམས་ཅད་ཀྱི་གཙོ་བོ་ཡིན་ཏེ། དུས་འཁོར་འགྲེལ་ཆེན་ལས། དུས་འཁོར་འགྲེལ་ཆེན་དྲི་མེད་འོད་ལས། མཚན་ཡང་དག་པར་བརྗོད་པའི་རྒྱུད་ཀྱིས་མཆོད་པ་ཉིད། དུས་ཀྱི་འཁོར་ལོའི་ཆེ་བར་གསུངས་པ་དང་། དུས་འཁོར་གྱི་ཆེ་བ་བརྗོད་པའི་སྐབས་ལ་མཚན་ཡང་དག་པར་བརྗོད་པའི་རྒྱུད་དང་ཕན་ཚུན་འབྲེལ་བ་ཡིན་ཙང་དེའི་དུས་འཁོར་རྩ་ཆེན་པོ་ཆགས་དགོས་པ་རེད། འོ་འདུག་བྱེད་དུས་ད་ཁོ་རང་ནི་ཆེ་བ་ཡོད་པ་བྱེད་མི་དགོས་རེད། གང་གིས་མཚན་ཡང་དག་པར་བརྗོད་པ་མི་ཤེས་པ་དེས་རྡོ་རྗེ་འཛིན་པའི་ཡེ་ཤེས་ཀྱི་སྐུ་ཡང་དག་པར་མི་ཤེས་སོ། གང་གིས་རྡོ་རྗེ་འཛིན་པའི་ཡེ་ཤེས་ཀྱི་སྐུ་མི་ཤེས་པ་དེས་སྔགས་ཀྱི་ཐེག་པ་མི་ཤེས་སོ་ཞེས་རྒྱ་ཆེར་གསུངས་ཤིང་། ད་ཚོད་ཚིག་གསལ་པོ་འདུག་བ། དེར་མ་ཟད་བླ་ན་མེད་པའི་ཐེག་པ་ཆེན་པོ་མཐར་ཐུག་བྱང་ཆུབ་སེམས་དཔའི་འགྲེལ་པ་སྐོར་གསུམ་ཞེས་ཡོངས་སུ་གྲགས་པ་རྣམས་སོ། བླ་ན་མེད་པའི་ཐེག་པའི་སྙིང་པོ། དེར་མ་ཟད་བླ་ན་མེད་པའི་ཐེག་པའི་སྙིང་པོ། མཐར་ཐུག་བྱང་ཆུབ་སེམས་དཔའི་འགྲེལ་པ་སྐོར་གསུམ། བྱང་ཆུབ་སེམས་འགྲེལ་སྐོར་གསུམ་ད་གིན་ཞུ་ཡ་དེ་རེད། ཞེས་ཡོངས་སུ་གྲགས་པ་རྣམས་སུ། ལམ་གྱི་སྙིང་པོ་མཐའ་དག་མཚན་བརྗོད་ཀྱི་ངེས་པས་གསལ་བར་མཛད་ཅིང་། ལམ་གྱི་སྙིང་པོ་མཐའ་དག་མཚན་བརྗོད་ཀྱི་ངེས་པས་གསལ་བར་མཛད་ཅིང་། སྦས་རྒྱུད་རྣམས་ཀྱི་དགོངས་འགྲེལ་འཕགས་ཡུལ་གྱི་གྲུབ་ཆེན་དག་གི་གཞུང་རྣམས་སུའང་མཚན་བརྗོད་ཀྱི་ཁུངས་དྲངས་པ་དང་། མཚན་བརྗོད་ལ་བསྔགས་པ་ཤིན་ཏུ་ཆེ་བ་མཛད་པ་མང་ལ། འདི་རང་ཉིད་ལས་ཀྱང་། འདི་རང་ཉིད་ལས་མཚན་བརྗོད་རང་ཉིད་ལས། རྒྱུད་ཀུན་གྱི་ནི་བདག་པོ་མཆོག་ཅེས་རྒྱུད་ཐམས་ཅད་ཀྱི་རྒྱལ་པོར་གསུངས་ཤིང་། འདི་ཉིད་རང་གི་ཕན་ཡོན་གྱི་སྐབས་ལས་ཀྱང་བསྔགས་པའི་རྣམ་གྲངས་མཐའ་ཡས་པ་ཞིག་གསུངས་ལ། འདི་ཉིད་རང་གི་ཕན་ཡོན་གྱི་སྐབས་ལས་ཀྱང་བསྔགས་པའི་རྣམ་གྲངས་མཐའ་ཡས་པ་ཞིག་གསུངས་ལ་ཟེར་ཏེ། ནམ་རྒྱུན་ང་ཚོ་ཕྱག་ཆེན་འདོན་བསྡད་ཡག་གི། གྲྭ་ས་གྲྭ་ཚང་ཚོའི་ནང་ལ་ཕྱག་ཆེན་འདོན་བསྡད་ཡག་གི། རིན་ཆེན་བཟང་པོ་འགྱུར་གྱི་མཚན་བརྗོད་ནང་ལ་ཕན་ཡོན་གྱི་ལེའུ་དེ་ཡོད་མ་རེད། ཤོང་འགྱུར་ནང་ལ་ཕན་ཡོན་ལེའུ་དེ་ཡོད་ཡོད། ཕན་ཡོན་གྱི་ལེའུ་ནང་ལོགས་ལ་ཡང་། སྤྱིར་བཏང་ཕན་ཡོན་གྱི་ལེའུ་དེ་མཚན་བརྗོད་ཀྱི་རྒྱུད་ཀྱི་ཆ་ཤས་བརྩི་དགོས་རེད། ལེའུ་ཐ་མ་དེ་རེད། ད་འདི་ནང་ལ་ཕལ་ཆེར་པར་ཡོད་རེད་བསམ་གྱི་འདུག་འོ་དེ་གཟིགས་པ་ཡིན་ན་ཕན་ཡོན་གྱི་ལེའུ་དེ་ནང་ན་ནཱ་རོ་མཐའ་ཡས་པས་གསུངས་པ་དེ་ཁུངས་སུ་མཛད་པ་རེད། གྲུབ་ཆེན་པདྨས་ཚུལ་ཀྱང་། རྒྱུད་སྡེ་བཞི། སྙིང་པོའི་རྒྱུད་དང་ལྔ་པོ་དག། རྡོ་རྗེ་འཆང་གིས་རྒྱས་པར་གསུངས། སྙིང་པོའི་སྙིང་པོ་འདི་ཡིན་ནོ། བསྡུས་ཏེ་མཁའ་འགྲོ་མ་རྣམས་ཀྱིས། རང་རང་གནས་སུ་རྒྱས་བཏབ་བོ། སྙིང་པོའི་སྙིང་པོ་འདི་ནི། སྙིང་པོའི་སྙིང་པོ་འདི། དེ་ནི། འགྲོ་བའི་དོན་དུ་འཛམ་བུ་གླིང་། བྱེ་བ་ཕྲག་བརྒྱར་ བརླག་དྲུག་ཏུ་རབ་ཏུ་གྲགས་སོ། འཛམ་བུ་གླིང་བྱེ་བ་ཕྲག་བརྒྱར་བརླག་དྲུག་ཞེས་པ་དེ་གསལ་པོ་ཅིག་གོ་གི་མི་འདུག་གང་ལྟར། འཛམ་གླིང་བྱེ་བ་ཕྲག་བརྒྱའི་ནང་ལ་གང་དང་གང་དུ་བསྟན་པ་དར་བའི་ཡུལ་དེ་ལ་ཡང་ཐམས་ཅད་ཀྱིས་བརླག་པར་ནུས་པའམ་བརླག་པར་གྲུབ་པར་ཞེས་གྲགས་པ་རེད་གསུངས་པ་ཡིན་པ་རེད། ཞེས་དང་། སློབ་དཔོན་ཉི་མ་དཔལ་གྱིས་ཀྱང་། གསང་སྔགས་ཀྱི་ཚུལ་ཐམས་ཅད་ཀྱི་གཙོ་བོར་གྱུར་པ། ཞེས་སོགས་བརྗོད་ཀྱིས་མི་ལང་བའི་བསྔགས་པ་ཤིན་ཏུ་མང་ངོ་། དེའི་ཕྱིར་བཅོམ་ལྡན་འདས་ཀྱི་གསུང་རབ་ཐམས་ཅད་སྙིང་པོ་ནི་སྔགས་ཀྱི་སྡེ་སྣོད་རྣམས་ཡིན་ཞིང་། དེ་ཡང་རྒྱུད་སྡེ་བཞི་ཡོད་པའི་ནང་ནས། མཆོག་ནི་གཉིས་སུ་མེད་པའི་རྒྱུད། གཉིས་མེད་ཀྱི་རྒྱུད་ཐམས་ཅད་ཀྱི་སྙིང་པོ་མཐར་ཐུག་པ་རྡོ་རྗེ་འཛིན་པའི་ཡེ་ཤེས་ཀྱི་སྐུ་གསལ་བར་བྱེད་པའི་རྒྱུད་ཐམས་ཅད་ཀྱི་རྡོ་རྗེ་ཚིག་གི་དབང་དུ་གྱུར་པ། ཚེ་གཅིག་ལ་རྡོ་རྗེ་འཆང་གི་གོ་འཕང་བདེ་བླག་ཏུ་སྟེར་བའི་ཟབ་ལམ་མཐར་ཐུག་གསལ་བར་སྟོན་པ་ཉིད་ཀྱིས་སངས་རྒྱས་རིན་ཆེན་ཟ་མ་ཏོག་ཁ་ཕྱེ་བ། སེམས་ཡང་དག་པར་བརྒྱུད་པའི་རྒྱུད་འདི་ནི་གསུང་རབ་ཐམས་ཅད་ཀྱི་བླ་མར་ཤེས་པར་བྱས་ལ། རྒྱུད་དོན་ལ་ཐོས་བསམ་གྱི་སྒོ་ནས་ཅི་ནས་ཀྱང་འཇུག་པར་རིགས་སོ་ཞེས་སྐལ་བ་ལྡན་པ་རྣམས་ལ་ཆེད་དུ་གདམས་པའོ། ད་འགྲེལ་པ་སྨྲ་བ་དོན་བྱེད་པ་དགེ་འདུན་རྒྱ་མཚོས་འདི་བསྔགས་པ་བརྗོད་ནས་སྐལ་བ་ལྡན་པའི་གདུལ་བྱ་དེ་ཚོས་ཨ་ནི་ངེས་པར་དུ་འདི་ལ་ཐོས་བསམ་གྱིས་འཇུག་དགོས་རེད་གསུང་དགོས་རེད། གཉིས་མེད་ཀྱི་རྒྱུད་ཞེས་པ་དེ་བླ་མེད་རྒྱུད་ཅི་ཡིན་ན་འཇུག་པའི་སྐབས་ཡོད་རེད། ད་ལྟ་འདིའི་སྐབས་འདིར་གཉིས་མེད་རྒྱུད་ཟེར་ཏེ། བླ་མེད་རྒྱུད་སྤྱི་ལ་རེ་ཕར་རྒྱུད་སྤྱི་ལ་གསུང་དགོས་རེད། སངས་རྒྱས་ཀྱི་རིན་ཆེན་ཟ་མ་ཏོག་ཁ་ཕྱེ་བ། སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཀྱི་རིན་པོ་ཆེ་ཟ་མ་ཏོག་ལྟ་བུ་དེ་ཁ་ཕྱེ་བ་དང་མཚུངས་པ་དེ་མཚན་ཡང་དག་པར་བརྒྱུད་པའི་རྒྱུད་འདི་ཡིན། འོ་དེ་རྒྱུད་འདི་ཆེ་བ་ཟེར་བ་དེ། ད་ཆེ་བ་དེ་དང་ལྡན་པའི་རྒྱུད་ཀྱི་བསྡུས་དོན་ལུས་རྣམ་པར་བཞག་པ་བཤད་པ་ནི། གསུམ་པ་ཆེ་བ་དེ་དང་ལྡན་པའི་རྒྱུད་ཀྱི་བསྡུས་དོན་ལུས་རྣམ་པར་བཞག་པ་བཤད་པ་ནི། ཀུན་མཁྱེན་གཉིས་པ་དབྱིག་གཉེན་གྱིས་རྒྱལ་བ་བྱམས་པའི་མན་ངག་ལ་བརྟེན་ནས་མདོ་བཤད་པའི་ཐབས་སུ། རྒྱལ་བ་བྱམས་པའི་མན་ངག་ལ་བརྟེན་ནས་ཟེར། ཐོགས་མེད་ཀྱིས་གདན་དྲངས་པའི་བྱམས་ཆོས་དང་ས་སྡེ་ལ་སོགས་པ་དེ་ཚོའི་ནང་ནས་མར་བྱུང་བསྡད་པ་ཅིག་རེད་པ། མདོ་བཤད་པའི་ཐབས་སུ། མདོ་དོན་སྨྲ་བར་འདོད་རྣམས་ལ། ངས་ནི་མན་ངག་སྦྱིན་པར་བྱ། དགོས་པ་བསྡུ་བའི་དོན་བཅས་དང་། ཚིག་དོན་བཅས་དང་མཚམས་སྦྱར་བཅས། བརྒལ་ལན་བཅས་ཏེ་བསྙད་པར་བྱ། ད་ང་ཚོ་ཡོངས་གྲགས་ཀྱི་བཤད་ཐབས་ཡན་ལག་ལྔ་ཟེར་ཡ་དེ་རེད། ད་ཆེ་བ་དེ་དང་ལྡན་པའི་རྒྱུད་འཇམ་དཔལ་མཚན་བརྗོད་དེ་ག་འདྲ་ཞིག་བཤད་ཀྱི་ཡིན་གསུངས་པ་ཡིན་ན། ཀུན་མཁྱེན་དབྱིག་གཉེན་གྱིས་གསུངས་པ་ནང་བཞིན་བྱས་ནས་བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་བཤད་ཀྱི་ཡིན་གསུངས་པ་རེད། ཞེས་གསུངས་པ་ནི་རྒྱུད་འཆད་པ་ལ་ཡང་འདྲ་བས་དེ་ལྟ་བུའི་ཚུལ་གྱིས་འཆད་པའམ། བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་འཆད་པ་དེ་གདམས་ཀ་གཅིག་རེད། འདུས་པའི་བཤད་རྒྱུད་ཡེ་ཤེས་མཛོད་ཀུན་ལས་བཏུས་ལས། བཤད་པའི་ཐབས་ཀྱི་མན་ངག་རྒྱན་བདུན་བཤད་པ། དེ་དང་འདྲ་བའི་སྒོ་ནས་འཆད་ཀྱང་རུང་སྟེ། ད་འགྲེལ་པའི་ནང་ལ་རྒྱན་བདུན་གྱི་རྣམ་གྲངས་དེ་གསལ་པོ་ཞིག་མི་འདུག་བ། བྱས་ཙང་འདི་འོག་མཆན་གྱི་ནང་ལ། ཡེ་ཤེས་མཛོད་ཀུན་ལས་བཏུས་པའི་ནས་བཤད་པའི་རྒྱན་བདུན་གྱི་རྣམ་གྲངས་དེ་གསལ་པོ་ཅིག་བཀོད་ཡོད་རེད། དེ་མར་ཀློག་བཞག་པ་ཡིན་ན་རྒྱན་བདུན་དེ་ཕལ་ཆེར་དེར་གོ་འགྲོ་གི་རེད་བསམ་འདུག་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་གསོལ་བ། བཅོམ་ལྡན་འདས། རྒྱན་རྣམ་པ་བདུན་ཇི་ལྟར་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གླིང་སྣང་བ་རྣམ་པ་ལྔ་དང་། མཐའ་དྲུག་གི་བཤད་པ། གླིང་སྣང་བ་རྣམ་པ་ལྔ་ཟེར་ཡ་དེ་དང་པོ་དེ་བྱས། མཐའ་དྲུག་གི་བཤད་པ་ཟེར་ཡ་དེ་གཉིས་པ། རྒྱན་གཉིས་པ་དེ་བྱས། རིགས་པ་རྣམ་པ་བཞི་ཟེར་ཡ་དེ་རྒྱན་གསུམ་པ་དེ་བྱས། བཤད་པ་རྣམ་པ་བཞི་ཟེར་ཡ་དེ་རྒྱན་བཞི་པ་དེ་བྱས། དབྱེ་བ་རྣམ་པ་གཉིས་ཟེར་ཡ་དེ་རྒྱན་ལྔ་པ་དེ་བྱས། གང་ཟག་རྣམ་པ་ལྔ་ཡི་སློབ་མ་བརྟག་པ་ཟེར་ཡ་དེ་དྲུག་པ་དེ་བྱས། བདེན་པ་རྣམ་པ་གཉིས་ཀྱི་སྒོ་ནས་བསྒོམ་པ་ཟེར་དེ་རྒྱན་བདུན་པ་དེ་བྱས། འོ་འདུག་སེ་ཡིན་པ་རེད། ད་དེ་ནང་ལ་གླིང་སྣང་བ་རྣམ་པ་ལྔ་ག་རེ་ཡིན་པ་དང་མཐའ་དྲུག་ག་རེ་ཡིན་པ་དང་དེ་བྱས་དེ་ད་རེ་བཞིན་ནས་འདི་ནང་འདུག་པ་དེ་ཀློག་མི་དགོས་པ་བྱས། ཁྱེད་རང་ཚོ་སློབ་སྦྱོང་གནང་མཁན་ཚོས་མར་ཀློག་བཞག་པ་ཡིན་ན་དེ་ཚིག་དོན་མ་གོ་བ་གང་ཡང་མི་འདུག་མཐའ་དྲུག་དང་ཚུལ་བཞིའི་བཤད་ཚུལ་དེ་བྱས་ཏེ་འདི་ནང་ད་གསལ་པོ་བྱས་ནས་ཡོད་རེད། འོ་དེའི་སྒོ་ནས་བཤད་ན་ཡང་རུང་གི་རེད། རྒྱན་བདུན་གྱི་སྒོ་ནས། དེ་ཡང་ཐོག་མ་ཉིད་དུ་བསྡུས་དོན་གྱི་སྒོ་ནས་གཞུང་གི་ཁོག་ཉེ་བར་བསྡུ་བའི་ཆིངས་དང་དོན་རགས་པ་ཙམ་བསྟན་ནས། དེ་ནས་ཚིག་གི་དོན་ལ་འཇུག་པ་ནི། འཆད་པ་པོའི་འཆད་སླ་ཞིང་ཉན་པ་པོའི་གཟུང་བདེ་བའི་ཐབས་ཆེན་པོ་ཡིན་ཏེ། དཔལ་ལྡན་ཟླ་བའི་སྒྲོན་མ་གསལ་བར་ཡང་། རིམ་པ་ལྔ་ཡིས་བསྡུས་པའི་དོན་ཤེས་ནས། མཐའ་དྲུག་ལ་འཇུག་གོ། ཞེས་ཐོག་མར་བརྗོད་དོན་མཐའ་དག་སྡུད་པར་བྱེད་པ་རིམ་པ་ལྔ་ལ་བསླབས་ནས་རྒྱུད་ལ་འཇུག་པར་གསུངས་ཤིང་། རིམ་པ་ལྔ་དེ་ཀླུ་སྒྲུབ་ཀྱིས་མཛད་པ་ཡིན་ཙང་། ཟླ་བས་ཀྱང་དེ་དག་རང་བཟུང་ནས་དེ་གནང་བ་རེད་པ། ད་འདི་ནང་ལ་གསང་བ་འདུས་པའི་རྒྱུད་འཆད་ཚུལ་དེ་ཡང་ཡང་དཔེ་ལ་གནང་གི་འདུག་ཨང་། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ནང་ནས། དགེ་འདུན་གྲུབ་དང་། རྒྱལ་མཆོག་སྐལ་བཟང་རྒྱ་མཚོ་དང་། དེ་ཚོ་མཁས་པ་ཞེ་དྲག་ཕེབས་པ་རེད་དེ། དེ་དང་མཚུངས་པ་རབ་ཅིག་གིས། རྒྱལ་བ་གཉིས་པ་དགེ་འདུན་རྒྱ་མཚོ་དེ་གཞུང་ལུགས་ལ་ཧ་ཅང་གི་མཁས་པ་ཆེན་པོ། ཁོང་གིས་བརྩམས་པའི་གཞུང་དེ་བྱས་ཏེ། དངོས་གནས་ད་ངེས་པ་དོན་གྱི་མཁས་པ་ཆེན་པོ་ཡིན་པ་དེ་གཞུང་དེ་ནས་རྟོགས་ཐུབ་ཡ་ཅིག་རེད། ལྷག་པར་དུ་གཟིགས་རྒྱ་ཆེན་པོ་ཞེ་པོ་ཅིག་བྱས་ནས། ད་དཔེར་ན་འདིའི་ནང་ལོགས་ལ་རྒྱ་གཞུང་གི་ལུང་མང་པོ་ཞེ་པོ་དྲངས་གནང་གི་འདུག་ཨང་། དེ་གཟིགས་རྒྱ་ཆེན་པོ་ཡིན་པའི་དན་རྟགས་རབ་ཅིག་རེད། ཞེས་ཐོག་མར་བརྗོད་དོན་མཐའ་དག་སྡུད་པར་བྱེད་པའི་རིམ་པ་ལྔ་ལ་བསླབས་ནས་རྒྱུད་ལ་འཇུག་པར་གསུངས་ཤིང་། ལེའུ་སོ་སོའི་བསྡུས་དོན་བྱེ་བྲག་ཏུ་བཤད་པ་ཡང་མཛད་ལ། དེ་བཞིན་དུ་རྡོ་རྗེ་སྙིང་འགྲེལ་དུ་ཡང་། འདི་ལྟར་ན་རྒྱུད་ནི་ལེའུ་22ཀྱི་རང་བཞིན་གྱིས་གནས་སོ། ཞེས་བརྟག་གཉིས་ཀྱི་བརྗོད་བྱ་དང་རྗོད་བྱེད་གཉིས་ཀའི་བསྡུས་དོན་མཛད་ལ། དུས་ཀྱི་འཁོར་ལོའི་བསྡུས་རྒྱུད་འགྲེལ་ཆེན་དང་བཅས་པ་ལས་ཀྱང་། རགས་པའི་དབང་དུ་བྱས་ནས་བརྗོད་བྱ་དོན་དང་རྗོད་བྱེད་ཀྱི་ཚིག་ལེའུ་ལྔར་ཡོད་པ་དང་། ཞིབ་ཏུ་ཕྱེ་ན་འཇིག་རྟེན་ཁམས་ལུགས་ལ་ཡུལ་24འམ་ཆིངས་12དང་། རྟེན་འབྲེལ་12དེ་24རྣམ་པར་དག་པ། རྟེན་འབྲེལ་12དེ་24རྣམ་པར་དག་པ་མཚོན་པའི་གནས་24། ནང་ལུགས་ལ་ལུས་ཀྱི་མཛོད་དྲུག་རྩ་ཆེན་དྲུག་རྩ་འཁོར་དྲུག་རྣམས། རྩ་འཁོར་དྲུག་རྣམས་དག་པར་བྱ་བའི་ཚུལ། དག་པར་བྱ་བ་མཚོན་པའི་གནས། མཚོན་པའི་གནས་པ་18། དབང་ལུགས་ལ་དབང་གོང་མ་གཉིས་སུ་ཕྱེ་བ་དག་བྱེད་ཀྱི་དབང་12མཚོན་པའི། དབང་ལུགས་ལ་དབང་གོང་མ་གཉིས་སུ་ཕྱེ་བ་དག་བྱེད་ཀྱི་དབང་12མཚོན་པའི་གནས་པ་12། མདོ་ལུགས་ལ་ཕྱི་ནང་གི་བདུན་ཟུང་དང་ནང་གི་སྐྱེ་མཆེད་བདུན་རྣམ་པར་དག་པ་སྒྲུབ་པར་བྱེད་པའི་མཚོན་པའི་གནས་པ་བདུན། ཡེ་ཤེས་ལེའུ་ལ་རྣམ་པ་20 མངོན་པར་བྱང་ཆུབ་པ་མཚོན་པའི་གནས་པ་20སྟེ། གང་བརྒྱན་པར་བྱ་བའི་སྐུ་གཅིག་དང་། དེ་ལ་བརྒྱན་པར་བྱེད་པའི་དཔེ་བྱད་80མཚོན་པའི་གནས་པ་81ཏུ་ཕྱེ་བ་སོགས་ཀྱི་བསྡུས་དོན་མཛད་ཅིང་། ད་བསྡུས་དོན་མཛད་སྟངས་དེ་རེད། དུས་འཁོར་བསྡུས་རྒྱུད་ཀྱི་འགྲེལ་ཆེན་ནང་ལ་ཡང་བསྡུས་དོན་མཛད་པ་དེ། གནས་པ་81གི་བསྡུས་དོན་མཛད་ཚུལ་དེ་དཔེ་ཙམ་མཚོན་པ་རེད། ད་དེ་མ་གོ་བ་གང་ཡང་མི་འདུག་བ། དེ་མཚོན་པའི་མཚན་བརྗོད་ལ་ཡང་། ཡེ་ཤེས་ལེའུའི་མཆོག་མི་འགྱུར་གྱི་མདོར་བསྡུས་ཀྱི་འགྲེལ་ཆེན་རྣམས། མཚན་བརྗོད་ལ་ཡང་། ཡེ་ཤེས་ལེའུའི་མཆོག་མི་འགྱུར་གྱི་མདོར་བསྡུས་ཀྱི་འགྲེལ་ཆེན་རྣམས། དོན་ཚན་ལེའུ་13དང་། ཚིགས་བཅད་182སུ་ཕྱེ་བའི་བསྡུས་དོན་སྔ་འགྱུར་དང་བཅས་པ་མཛད་ཅིང་། འགྲེལ་ཆེན་རྣམས་དོན་ཚན་ལེའུ་13བྱས། ཚིགས་བཅད་162 བྱས་པ་དེ་དག་གཞུང་ཚད་དེ་ད་ལྟ་ད་ག་རང་བསྡད་ཡོད་རེད། དེ་ནང་ལ་ཕན་ཡོན་གྱི་ལེའུ་དེ་162ནང་ཚུད་ཡོད་མ་རེད། དེར་མ་ཟད་རྒྱ་བོད་ཀྱི་རྒྱུད་ཀྱི་ཊཱི་ཀ་བྱེད་པ་ཕལ་མོ་ཆེས་ཀྱང་དེ་བཞིན་དུ་མཛད་ལ། ཁྱད་པར་མཚན་བརྗོད་རང་གི་རྣལ་འབྱོར་རྒྱུད་དང་མཐུན་པར་བཀྲལ་བ་དང་། བླ་མེད་སྤྱི་འགྲོ་དང་མཐུན་པར་བཀྲལ་བ། དུས་ཀྱི་འཁོར་ལོ་དང་མཐུན་པར་བཀྲལ་བའི་འགྲེལ་པ་ཤས་ཆེར་དུ་བསྡུས་དོན་རེ་འབྱུང་བས། འདིར་དེ་དག་ལས་མི་ཡི་དབང་པོ་གྲགས་པས་མཛད་པར་གྲགས་པ་དང་། མི་ཡི་དབང་པོ་གྲགས་པས་མཛད་པར་གྲགས་པ་ཟེར་ད་དེ་ཡི་ཁྲི་སྲོང་གིས་གནང་བ་རེད། འཇིག་རྟེན་དབང་ཕྱུག་གིས་མཛད་པའི། འཇིག་རྟེན་དབང་ཕྱུག་པདྨ་དཀར་པོས་མཛད་པའི་དྲི་མ་མེད་པའི་ཡུལ་གཉིས་དང་། པདྨའི་ཚུལ་མཛད་པའི་བདུད་རྩི་ཐིགས་པ། སྒྲོན་མ་གསལ་བ་རྣམས་ལས་འབྱུང་བ་འདིར་བཤད་ན། འདི་མི་ཡི་དབང་པོ་གྲགས་པས་མཛད་པར་གྲགས་པ་ལ་ནི། ད་རྒྱ་འགྲེལ་གསུམ་པོ་དེའི་བསྡུས་དོན་མཛད་སྟངས་མི་འདྲ་བ་དེ་བྱས་ཏེ་འདི་ནང་ནས་མར་བསྡུས་བྱས་གསུང་དགོས་པ་རེད། མཚན་ཡང་དག་པར་བརྗོད་པའི་བརྗོད་དོན་ མི་དབང་པོ་གྲགས་པས་མཛད་པ་གྲགས་པའི་འགྲེལ་པ་དེའི་ནང་ལ་མཚན་ཡང་དག་པར་བརྗོད་པའི་བརྗོད་དོན་དོན་ཚན་15བསྡུས་ནས་གསུངས་བྱས། འགྲེལ་ཆེན་དེ་ཉིད་ལས། འདི་ལ་མཚན་ཡང་དག་པར་བརྗོད་པའི་དོན་མ་ལུས་པ་རྟོགས་པར་བྱ་བའི་ཕྱིར་མི་དབང་པོ་གྲགས་པ་ཞེས་བྱ་བའི་དོན་གསལ་བར་བསྟན་པའི་ཕྱིར་གསུངས་པ། ཚིག་འདི་ལ་བརྟེན་ནས་མི་དབང་པོ་གྲགས་པས་མཛད་པར་གྲགས་པ་གསུངས་པ་དེ་རེད། མི་དབང་པོ་གྲགས་པས་གསུངས་པ་ཟེར་འདི་ནང་བྲིས་པ་ཡིན་ཙང་དེ་ཁོ་རང་གིས་ཡིན་ཤེས་ཀྱི་མ་རེད་གསུངས་པ་རེད། མི་དབང་པོ་གྲགས་པ་ལ་མཚན་གཡར་བའམ་ཡང་མིན་ན་མི་དབང་པོ་གྲགས་པས་གསུངས་པ་དེ། འཇམ་དཔལ་གྲགས་པས་གསུངས་པ་དེ་སློབ་མའམ་གཞན་གཅིག་གིས་ཟིན་བྲིས་བཏབ་པ། དེ་བོད་ཀྱི་བླ་མ་ཚོའི་གསུང་ནང་ལ་ཡང་དེ་འདྲ་ཡོང་གི་འདུག་བ། ཟིན་བྲིས་བཏབ་པ་དེ་འདྲ། ད་དེ་མར་བསྡུས་ཡོང་དུས་ག་ལ་གཞི་བྱས། དེ་ཡི་རྐྱེན་བྱས། ཤེས་བྱ་བྱས། དྲུག་རིགས་ལ་གཟིགས་པ་བྱས། སྒྱུ་འཕྲུལ་དྲ་བས་མངོན་པར་བྱང་ཆུབ་པ་བྱས། བྱང་ཆུབ་སེམས་ཀྱི་རྡོ་རྗེ་དང་ཆོས་དབྱིངས་མེ་ལོང་ཡེ་ཤེས་ལ་སོགས་པའི་ཡེ་ཤེས་ལྔ་བྱས། ཡེ་ཤེས་ལྔ་བྱས། དེ་ནས་བསྡུས་པ་རིགས་ལྔ་ལ་བསྟོད་པ་བྱས། ཕན་ཡོན་བྱས། སྔགས་བྱས། རྗེས་སུ་ཡི་རང་བ་བྱས། འདི་ནང་ལ་ཕན་ཡོན་ཚུད་ཡོད་རེད། མངའ་བདག་གསུམ་གྱི་བདག་ཉིད་བྱས། གཞུང་དོན་རྟོགས་པར་སླ་བ་དང་བློ་ཡི་སྤྱོད་ཡུལ་གྱུར་པའི་ཕྱིར་བསྡུས་པ་ཡིན་པར་ཤེས་པར་བྱ། མངའ་བདག་གསུམ་གྱི་བདག་ཉིད་བྱས། དེ་ཡན་ཆད་བསྡུས་དོན་དེ་རེད། ཞེས་གསུངས་པ་ལྟར་རོ། བློ་ཡི་སྤྱོད་ཡུལ་དུ་གྱུར་པ་བྱས། ད་དེ་ཡི། དོན་ཚན་15ལ་ཡང་བསྡུས་ཚུལ་དེ་འདི་ནང་ད་རེ་རེ་བཞིན་མར་གྲངས་ཀ་བརྒྱབ་པ་ཡིན་ན་ཏག་ཏག་བསྡད་ཀྱི་རེད། ད་དྲི་མེད་འོད་དུ་དེ་ལས་ད་དུང་སྟབས་བདེ་བ་ཡོད་རེད། ཞུས་པའི་ལེའུ་གཅིག་བྱས། སླར་གསུངས་པའི་ལེའུ་གཉིས་པ་དེ་བྱས། རིགས་དྲུག་ལ་སོགས་པའི་ལེའུ་དེ་གསུམ་པ་དེ་བྱས། སྒྱུ་འཕྲུལ་དྲ་བས་མངོན་པར་བྱང་ཆུབ་པའི་ལེའུ་དེ་བཞི་པ་དེ་བྱས། རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་གྱི་ལེའུ་དེ་ལྔ་པ་དེ་བྱས། ཡེ་ཤེས་ལྔ་ཡི་ལེའུ་ལྔ་བྱས། ད་ལྔ་སྒང་ལ་ལྔ་བྱས་པའི་ལེའུ་10བྱས། རིགས་ལྔ་ལ་བསྟོད་པའི་ལེའུ་11པ་དེ་བྱས། སྔགས་ཀྱི་ལེའུ་དེ་12པ་དེ་བྱས། ཕན་ཡོན་གྱི་ལེའུ་དེ་13པ་དེ་བྱས། རྗེས་སུ་ཡི་རང་བའི་ལེའུ་དེ་14པ་དེ་བྱས། ཨ་འདུག་སེ་བྱས་ནས་14ནང་ལ་གསུངས་པ་རེད། ད་པདྨས་ཚུར་13ནས་བཤད་པ་རེད། པདྨས་ཚུར་13ནས་བཤད་པ་དེ་ནང་ལ། 14ནང་ནས་གཅིག་ཚུར་བསྡུས་བྱས། པདྨས་ཚུར་13དུ་བཤད་དེ་བདུད་རྩི་ཐིགས་པ་སྒྲོན་མ་གསལ་བ་ལས། འདི་ལ་14ར་གསུངས་པ་ཡང་། 13དོན་ལྡན་སྒྲ་ཡི་དབྱིངས། གཅིག་ནི་ཀུན་གྱིས་བསྔགས་པའོ། དེ་ཡི་ཕྱིར་ན་འདིར་མི་འཆད། ཤེས་པར་བྱ་བ་13ནི། ད་ཞུས་པའི་ལེའུ། གསུངས་པའི་ལེའུ། རིགས་དྲུག་ལ་གཟིགས་པའི་ལེའུ། སྒྱུ་འཕྲུལ་དྲ་བའི་ལེའུ། རྡོ་རྗེ་དབྱིངས་ཀྱི་ལེའུ། ཆོས་དབྱིངས་མེ་ལོང་སོར་རྟོག་མཉམ་ཉིད་རྒྱ་དྲུག་བྱས་ནས་རིགས་ལྔ་ཡི་ལེའུ། བསྡུས་པའི་ལེའུ། སྔགས་དང་རྗེས་སུ་ཡི་རང་ཡི་ལེའུ། 13རྡོ་རྗེ་འཛིན་པའི་ས། སྔགས་དང་རྗེས་སུ་ཡི་རང་ཡི་ལེའུ་བྱས་ནས། འོ་དེ་13ལ་བསྡུས་ནས་ཞེས་གསུངས་ཏེ། གཞན་དྲི་མེད་འོད་ཇི་ལྟ་བ་ལ་ཡང་ཕན་ཡོན་གྱི་ལེའུ་མ་བགྲངས་པ་13དུ་མཛད་པ་དང་། 13དེ་ཡང་13རྡོ་རྗེ་འཛིན་པའི་ས་ཞེས་འབྱུང་བའི་ས་13མཐུན་པར་བྱས་པའོ། ད་མ་གཞི་ངས་ཆ་ཚང་འདོན་ཡོད་བསམ། དྲི་མེད་འོད་དུ་ནི་ཞུས་པའི་ལེའུ། སླར་གསུངས་པའི་ལེའུ། རིགས་དྲུག་ལ་སོགས་པའི་ལེའུ། སྒྱུ་འཕྲུལ་དྲ་བས་མངོན་པར་བྱང་ཆུབ་པའི་ལེའུ། རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་གྱི་ལེའུ། ཡེ་ཤེས་ལྔ་ཡི་ལེའུ་ལྔ། རིགས་ལྔ་ལ་བསྟོད་པའི་ལེའུ། སྔགས་ཀྱི་ལེའུ། ཕན་ཡོན་གྱི་ལེའུ། རྗེས་སུ་ཡི་རང་བའི་ལེའུ་སྟེ་14ར་གསུངས་སོ། པདྨས་ཚུར་ནི་13དུ་བཤད་དེ། བདུད་རྩི་ཐིགས་པ་སྒྲོན་མ་གསལ་བ་ལས། འདི་ལ་14ར་གསུངས་པ་ཡང་། 13དོན་ལྡན་སྒྲ་ཡི་དབྱིངས། གཅིག་ནི་ཀུན་གྱིས་བསྔགས་པའོ། གང་དེ་ཉིད་ཕྱིར་ན་འདིར་མི་འཆད། གཅིག་ནི་ཀུན་གྱིས་བསྔགས་པའོ། དེ་ཉིད་ཕྱིར་ན་འདིར་མི་འཆད། ཕན་ཡོན་ལེའུ་གསུངས་པར། ཤེས་པར་བྱ་བ་13ནི་ཞུས་དང་གསུངས་དང་གཟིགས་པ་དང་། སྒྱུ་འཕྲུལ་དྲ་བ་རྡོ་རྗེ་དབྱིངས། ཆོས་དབྱིངས་མེ་ལོང་སོ་སོར་རྟོག། མཉམ་ཉིད་རྒྱ་དྲུག་རྒྱུད་བསྡུས་པ། སྔགས་དང་རྗེས་སུ་ཡི་རང་དང་། 13རྡོ་རྗེ་འཛིན་པའི་ས་ཞེས་གསུངས་ཏེ། གཞན་དྲི་མ་མེད་པའི་འོད་ཇི་ལྟ་བ་ལ་ཕན་ཡོན་གྱི་ལེའུ་མ་བགྲངས་པའི་13དུ་གསུངས་ཤིང་། དེ་ལྟར་མཛད་པའང་13རྡོ་རྗེ་འཛིན་པའི་ས་ཞེས་འབྱུང་བས་ས་13དང་ཆོས་མཐུན་པར་བཞེད་པའོ། དེ་བསྡུས་དོན་ལྟར་མི་འདྲ་བ་གསུམ་གསུངས་སོང་། 15ལ་བསྡུས་པ་གཅིག 14ལ་བསྡུས་པ་གཅིག 13ལ་བསྡུས་པ་གཅིག་དེ་བཞིན་དུ་འཇམ་དཔལ་གྱིས་མཛད་པར་གྲགས་པའི་15ར་གསུངས་པ་ཡང་། ཞུས་པ་དང་སླར་གསུངས་པ་གཉིས་ལ་གཞི་གང་ལས་བརྩམས་ཏེ་ཞུས་པ། རྐྱེན་གང་གིས་ཞུས་པ། ཤེས་བྱ་གང་ཞུས་པ་དེ་གསུམ་དུ་ཕྱེ་ཞིང་། གཞན་དྲི་མེད་འོད་བྱ་བ་བཞིན་དུ་སྣང་ལ། སློབ་དཔོན་ཉི་མ་དཔལ་གྱི་འགྲེལ་པར་ཐོག་མ་ཉིད་དུ་ལེའུ་གྲངས་མ་སྨོས་ཀྱང་གཞུང་གི་གཅོད་མཚམས་ལ་དཔག་ན་དྲི་མེད་འོད་དུ། དྲི་མེད་རྒྱུད་བཞིན་དུ་ཞི་བར་མངོན་ནོ། ད་དེ་ཚོ་མི་མཐུན་པ་གང་ཡང་མི་འདུག་བ། དང་པོ་15་དེ་ནང་ལོགས་ལ་ཡ། ལྷག་མ་ག་རེ། མི་ཡོངས་ཀྱི་གྲགས་པར་མཛད་པར་གྲགས་པ་དེ་ལྷག་མ་ག་རེ་བྱུང་ནས་གཞི་དང་རྐྱེན་དང་ཤེས་བྱ་ཟེར་དེ་གསུམ་པོ་དེ། ཞུས་པའི་ལེའུ་ནང་ནང་གསེས་གསུམ་བྱས་ནས་15་ཆགས་འགྲོ་བ་རེད། ཉི་མ་དཔལ་གྱི་འགྲེལ་པའི་ནང་ན་ལེའུ་གི་གྲངས་མ་སྨོས་ཀྱང་གཞུང་གི་བཅུད་ཚང་ལ་དཔག་ན་དྲི་མེད་ཡུལ་དང་མཐུན་པ། དྲི་མེད་ཡུལ་གྱི་ནང་ནས་ཡང་བཅུད་བཞི་གསུངས་པ་དེ་ཕལ་ཆེར་འདི་དང་གཅིག་པ་ཆགས་བསྡད་ཡོད་རེད། དེས་ན་འདིར་ནི་དྲི་མེད་ཡུལ་དང་བདུད་རྩི་ཐིགས་པ་རྣམ་པ་གཉིས་ཏེ། དྲི་མེད་ཡུལ་བྱས། དེ་བདུད་རྩི་ཐིགས་པ་སྔ་ཕྱི་གཉིས་པོ་བྱས། གསུམ་པོ་དེ་གཞིར་བཞག་ལ་ཕན་ཡོན་གྱི་ལེའུ་མཚན་བརྗོད་ཤུགས་འགྱུར་དུ་བྱུང་ཡང་། ད་ལྟ་འདོན་པའི་ཡོངས་གྲགས་འདི་ལ་མི་སྣང་ཞིང་ཚིག་རིས་ཀྱང་ཤིན་ཏུ་གོ་སླ་བར་བྱུང་སྟེ་གོ་སླ་བར་མཐོང་སྟེ་གྲངས་དཔེ་མེད་ཚུལ་ལྟར་13་བསྡུས་ནས་འཆད་པ་ལ། ད་སྐབས་འདི་ལ་ཡང་བསྡུས་དོན་དེ་13་དཔེ་མེད་ཚུལ་འགྲེལ་པ་ནང་བཞིན་བྱས་ནས་ཕན་ཡོན་གྱི་ལེའུ་དེ་ལོ་ཆེན་གྱི་འགྱུར་ནང་ནས་མེད་པ་རེད་ལ། སྤྱིར་བཏང་ནས་ཚིག་གི་དོན་གོ་བདེ་པོ་ཡོད་ཙང་འདི་རྒྱས་བཤད་གནང་ཡག་གི་སྟེང་ལ་བཞག་མེད་གསུང་གི་རེད། འདིར་དྲི་མེད་ཡུལ་དང་བདུད་རྩི་ཐིགས་པ་རྣམ་པ་གཉིས་ཏེ་གསུམ་པོ་དེ་གཞིར་བཞག་ལ། ཕན་ཡོན་གྱི་ལེའུ་མཚན་བརྗོད་ཤུགས་འགྱུར་དུ་བྱུང་ཡང་། ད་ལྟ་འདོན་པའི་ཡོངས་གྲགས་འདི་ལ་མི་སྣང་ཞིང་ཚིག་རིས་ཀྱང་ཤིན་ཏུ་གོ་སླ་བར་མཐོང་སྟེ་གྲངས་དཔེ་མེད་ཚུལ་ལྟར་13་བསྡུས་ནས་འཆད་པ་ལ་ལེའུ་13་པའི་གཞུང་མཚམས་ནས་དྲི་མེད་ཡུལ་ཤིན་ཏུ་གསལ་བས་དེ་བཞིན་དུ་འཆད་ན། དེ་ཡང་མཆོག་ཏུ་མི་འགྱུར་བའི་ཡེ་ཤེས་དང་རྣམ་པ་ཐམས་ཅད་མཁྱེན་པའི་སྟོང་གཟུགས་ཀྱི་སྐུ་དངོས་པོ་གཅིག་ཏུ་འགྱུར་བའི་དང་པོ་སངས་རྒྱས་རིས་མེད་པ་དང་དེ་ཐུབ་པར་བྱེད་པའི་ལམ་སྟོན་པར་བྱེད་པའི་མཚན་ཡང་དག་པར་བརྗོད་པའི་རྒྱུད་འདི་ལ་ལེའུ་13་དུ་གནས་ཏེ་དེ་ཡང་འདི་ལྟར། དེ་ནས་དཔལ་ལྡན་རྡོ་རྗེ་འཆང་ཞེས་པ་ནས་ལུས་སྟོད་ནས་ནི་སྤྱན་སྔར་འདུག་ཅེས་པའི་བར་ཞུས་པའི་ལེའུ་ཤོ་ལོ་ཀ་16། དེ་ནས་བཅོམ་ལྡན་ཤཱཀྱ་ཐུབ་ཅེས་པ་ནས། བཅོམ་ལྡན་དེ་ནི་ལེགས་ཞེས་གསོལ་ཞེས་པའི་བར་སླར་གསུངས་པའམ་ལན་གྱི་ལེའུ་སྟེ་ཚིགས་སུ་བཅད་པ་དྲུག། དེ་ནས་བཅོམ་ལྡན་ཤཱཀྱ་ཐུབ་ཅེས་པ་ནས་རིགས་ཅན་གཙུག་ཏོར་རྣམས་ཕྱིར་གཟིགས་ནས་ཞེས་པའི་བར་གྱི་རིགས་དྲུག་ལ་གཟིགས་པའི་ལེའུ་ལ་ཚིགས་སུ་བཅད་པ་གཉིས། ཚིག་གིས་བཏགས་པའི་ཚིགས་སུ་བཅད་ཅེས་པ་ནས་ཨ་ར་པ་ཙ་ན་ཡ་ཏེ་ན་མ་ཞེས་པའི་བར་སྒྱུ་འཕྲུལ་དྲ་བ་མངོན་པར་བྱང་ཆུབ་པའི་ཤོ་ལོ་ཀ་གསུམ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་ཞེས་པ་ནས་ཐེག་ཆེན་ཐེག་པ་ཆེན་པོའི་ཚུལ་གྱི་མཆོག་ཅེས་པའི་བར་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་གྱི་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ཆེན་པོའི་བསྟོད་པའི་ལེའུ་ལ་ཤོ་ལོ་ཀ་14། སངས་རྒྱས་རྣམ་པར་སྣང་མཛད་ཆེ་ཞེས་པ་ནས་རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེ་ཞེས་པའི་བར་ཤིན་ཏུ་རྣམ་པར་དག་པ་ཆོས་ཅན་གྱི་ཡེ་ཤེས་ཀྱི་ཤིན་ཏུ་རྣམ་པར་དག་པ་ཆོས་ཅན་གྱི་ཡེ་ཤེས་ཀྱི་ལེའུ་ལ་རྐང་པ་གཅིག་གིས་མ་ཆོག་པའི་ཤོ་ལོ་ཀ་25། རྡོ་རྗེ་འཇིགས་བྱེད་འཇིགས་པར་བྱེད་ཅེས་པ་ནས་སྒྲ་དང་ལྡན་པ་རྣམས་ཀྱི་མཆོག་ཅེས་པའི་བར་མེ་ལོང་ལྟ་བུའི་ཡེ་ཤེས་ཀྱི་ལེའུ་ལ་རྐང་པ་གཅིག་གིས་ལྷག་པའི་ཤོ་ལོ་ཀ་10། ཡང་དག་བདག་མེད་དེ་བཞིན་ཉིད་ཅེས་པ་ནས་ཡེ་ཤེས་མེ་ལྕེ་འོད་རབ་གསལ་ཞེས་པའི་བར་སོར་རྟོག་ཡེ་ཤེས་ཀྱི་ལེའུ་ལ་ཤོ་ལོ་ཀ་42། འདོད་པའི་དོན་གྲུབ་དམ་པ་སྟེ་ཞེས་པ་ནས་ནོར་བུ་ཆེན་པོ་རིན་ཆེན་ཏོག་ཅེས་པའི་བར། མཉམ་ཉིད་ཡེ་ཤེས་ཀྱི་ལེའུ་ལ་ཤོ་ལོ་ཀ་24། སངས་རྒྱས་ཀུན་གྱི་ཏོག་བྱའོ་ཞེས་པ་ནས་འཇམ་དཔལ་དཔལ་དང་ལྡན་པའི་མཆོག་ཅེས་པའི་བར། བྱ་བ་ནན་ཏན་གྱི་ཡེ་ཤེས་ཀྱི་ལེའུ་ལ་ཤོ་ལོ་ཀ་15། ཕྱོགས་བཞིའི་མཛོད་ཀྱི་ཆོས་ལ་འདུད་ཅེས་པ་ནས་ཡེ་ཤེས་ཀུན་གྱི་ཆོས་ལ་འདུད་ཅེས་པར་དེ་བཞིན་གཤེགས་པ་ལྔ་ལ་ཡེ་ཤེས་ལྔ་ཡི་སྒོ་ནས་བསྟོད་པའི་ལེའུ་ལ་ཚིགས་སུ་བཅད་པ་ལྔ་སྟེ། འདི་ཡན་ལ་ཤོ་ལོ་ཀ་162་ཡོད་ཅིང་། དེ་ཡང་མི་འགྱུར་བའི་བདེ་ཆེན་གྱི་སྟོང་ཉིད་རྟོགས་པའི་ལམ། དེ་ཡང་མི་འགྱུར་བའི་བདེ་ཆེན་གྱི་སྟོང་ཉིད་རྟོགས་པའི་ལམ་24600། རྩ་ཆེན་དྲུག་དང་བཅས་པའི་འཁོར་ལོ་དྲུག་གི་རྩ་162་ལ་རྒྱུ་བའི་རྩ་162་ལ་རྒྱུ་བའི་ལས་རླུང་གི་རྒྱུ་བ་མཐའ་དག་འགོག་པའི་རྣམ་གཞག་མཚོན་པ་སྟེ། དེ་ཡང་མི་འགྱུར་བའི་བདེ་ཆེན་གྱི་སྟོང་ཉིད་རྟོགས་པའི་ལམ་24600། རྩ་ཆེན་དྲུག་དང་བཅས་པའི་འཁོར་ལོ་དྲུག་གི་རྩ་162་ལ་རྒྱུ་བའི་ལས་རླུང་གི་རྒྱུ་བ་མཐའ་དག་འགོག་པའི་རྣམ་གཞག་མཚོན་པ་ཡིན་ཏེ། དྲི་མེད་ཡུལ་ལས། དེ་བཞིན་དུ་མཚན་ཡང་དག་པར་བརྗོད་པ་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་མཆོག་ཏུ་མི་འགྱུར་བའི་ཡེ་ཤེས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྙིང་པོར་གྱུར་པ་དེ་བཞིན་གཤེགས་པའི་ཚིགས་སུ་བཅད་པ་162་སུ་བསྟན་པ་ལ་ཞེས་འདོད་དོན་འགོད་པའི་ཐོག་མ་ཉིད་དུ་གསུངས་ཤིང་། དེ་བཞིན་དུ་ཉི་མ་དཔལ་གྱིས་ཀྱང་། འདི་ཡང་བཅོམ་ལྡན་འདས་རྡོ་རྗེ་འཆང་གིས་མཆོག་ཏུ་མི་འགྱུར་བའི་ཡེ་ཤེས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྙིང་པོར་གྱུར་པ་དེ་བཞིན་གཤེགས་པ་ཐམས་ཅད་ཡང་དག་པར་གསུངས་པ། རིགས་དྲུག་གི་རྩ་དང་ལྡན་པའི། རིགས་དྲུག་གི་རྩ་བ་དང་ལྡན་པའི། རིགས་དྲུག་གི་རྩ་དང་ལྡན་པའི། འཁོར་ལོ་དྲུག་ལ་གནས་པའི་རྩ་162་འགོག་པའི་རྣམ་པར་དག་པའི་ཚིགས་སུ་བཅད་པ་162་དང་། ལྷག་མ་ཕན་ཡོན་ལ་སོགས་པའོ་ཞེས་གསལ་བར་གསུངས་ལ། དྲི་མེད་ཡུལ་དུ་སྐབས་འདིར་ཚིགས་སུ་བཅད་པ་162་པོ་འདི་དག་ནི་ཐེག་པ་ཐམས་ཅད་ལས་བཏོན་ནས་བསྡུས་པ། ཞེས་སོགས་ཀྱིས་གསུང་རབ་ཐམས་ཅད་མཉེས་པར་གྱུར་པ་དང་། བརྗོད་བྱའི་ཁྱད་པར་དང་བྱེད་ལས་ཀྱི་ཁྱད་པར་སོགས་ཀྱི་སྒོ་ནས། བརྗོད་བྱའི་ཁྱད་པར་དང་བྱེད་ལས་ཁྱད་པར་སོགས་ཀྱི་སྒོ་ནས་བསྔགས་པ་མང་པོ་དང་། རྩ་རྒྱུད་ཀྱི་ཡེ་ཤེས་ལེའུ་ལས། དུ་བ་ལ་སོགས་བསྒོམས་པ་ཉིད་ཅེས་པ་ནས། དུས་འཁོར་རྩ་རྒྱུད་གསུངས་པ་རེད། རྩ་རྒྱུད་ཀྱི་ཡེ་ཤེས་ལེའུ་ལས་དུ་བ་ལ་སོགས་བསྒོམས་པ་ཉིད་ཅེས་པ་ནས། རྡོ་རྗེ་སེམས་དཔའ་རང་ཉིད་གྱུར། ཞེས་པའི་བར་དྲངས་ནས་མི་འགྱུར་བའི་བདེ་བ་ཆེན་པོ་བསྒོམ་པའི་ཚུལ་ཡང་གསུངས་སོ། དེ་ནས་ཨོཾ་སརྦ་དྷརྨ་ཞེས་པ་ནས། ཛྙཱ་ན་གརྦྷ་ཨཱཿ་ཞེས་པའི་བར་སྔགས་ཀྱི་ལེའུ། དེ་ནས་དཔལ་ལྡན་རྡོ་རྗེ་འཆང་ཞེས་པ་ནས་རྫོགས་པའི་སངས་རྒྱས་ཀུན་གྱི་གཤེགས་ཅེས་པར་རྗེས་སུ་ཡི་རང་བའི་ལེའུའོ། ལེའུ་རེ་རེས་དོན་ཇི་ལྟ་བུ་སྟོན་པར་རགས་པ་ནི་ལེའུ་སོའི་མཚན་གྱིས་ཤེས་ལ། ཞིབ་ཏུ་ནི་ཚིག་དོན་བཤད་པ་ལས་རྟོགས་པར་འགྱུར་རོ། ད་ལེའུ་སོ་སོའི་དོན་ག་རེ་སྟོན་པ་དེ་རགས་པ་ཙམ་གྱིས་ནི་ལེའུ་སོ་སོའི་མཚན་ལ་བརྟེན་ནས་ཤེས་ཀྱི་རེད། ཞིབ་པ་ནི་འོག་ཏུ་ད་ཚིག་འགྲེལ་རྒྱབ་དུས་བར་ཚིག་དོན་ནི་ཤེས་པར་འགྱུར། དེ་ལྟར་ན། དེས་ན་འདིར་ལེའུ་10་ཙམ་ན་དྲི་མེད་འོད་གསལ་བས་དེ་བཞིན་དུ་བྱས་ལ། དྲི་མེད་འོད་དུ་ཕྱི་ནང་གཞན་གསུམ་ཀའི་རྣམ་གཞག་མདོར་མཚོན་པ་དང་། དུས་འཁོར་གྱི་ཕྱི་ནང་གཞན་གསུམ་གྱི་དུས་ཀྱི་འཁོར་ལོ་ཞེས་རྣམ་གཞག་དེ་ཚུལ་བར། དྲི་མེད་འོད་དུ་ཕྱི་ནང་གཞན་གསུམ་ཀའི་རྣམ་གཞག་མདོར་མཚོན་པ་དང་། བསྐྱེད་རྫོགས་གཉིས་ཀའི་ལམ་གྱི་རིམ་པ་ཡང་འཆད་པར་སྣང་ལ། འོན་ཀྱང་གཞུང་གི་ཚིག་འབྲུ་གཉེར་བ་ཧ་ཅང་ཞིབ་ཏུ་མ་བྱུང་ཞིང་། མཚན་བརྗོད་ཀྱི་འགྲེལ་པ་དྲི་མེད་འོད་ཀྱི་ནང་ལ། ལམ་གྱི་རྣམ་གཞག་དེ་ཚོ་ཆ་ཚང་ཡོད་པ་ཡིན་ན་ཡང་། གཞུང་གི་ཚིག་འབྲུ་རེ་བཞིན་ནས་འགྲེལ་པ་རྒྱག་ཡ་དེ་ཞིབ་ཚགས་པོ་མི་འདུག་གསུངས། སློབ་དཔོན་པདྨས་མཚོ་དང་ཉི་མ་དཔལ་གྱི་འགྲེལ་པ། གཙོ་བོ་རྫོགས་པའི་རིམ་པ་འཆད་པ་མ་རྫོགས་པའི་རིམ་པ་ཉིད་འཆད་པ་མ་གཏོགས་སྒྲ་ཇི་བཞིན་པའི་དོན་ལ་བཤད་པ་མཛད་པ་ཆེར་མ་བྱུང་ལ། མིའི་དབང་པོ་གྲགས་པས་མཛད་པར་གྲགས་པ་ནི་དེས་གསུངས་པའི་བརྗེད་བྱང་གཞན་གྱིས་བྱས་པ་ལྟ་བུར་འདོད་ན་མ་གཏོགས། དེ་ཉིད་ཀྱི་ཚིག་སྦྱོར་བསྒྲིགས་ནས་མཛད་པ་ནི་མ་ཡིན་པར་མངོན་ཏེ། མཆོད་བརྗོད་ཀྱི་འོག་འདོད་དོན་འགོད་པའི་མཚམས་སྦྱར་དུ། དེ་ལ་མཚན་ཡང་དག་པར་བརྗོད་པའི་དོན་མ་ལུས་པར་རྟོགས་པར་བྱ་བའི་ཕྱིར་མིའི་དབང་པོ་གྲགས་པ་ཞེས་བྱ་བའི་དོན་གསལ་བར་བསྟན་པའི་ཕྱིར་གསུངས་པ་ཞེས་བྱ་ལ། རྡོ་རྗེའི་ཚིག་འཆད་པའི་ནུས་པའང་ཧ་ཅང་ཆེ་རྒྱུ་མི་འདུག་ཅིང་། ཐམས་ཅད་མཁྱེན་པ་བུ་སྟོན་ཁ་ཆེས་ཀྱང་ཐེ་ཚོམ་གྱི་གཞི་མཛད་འདུག་པས། འཇམ་དཔལ་གྱི་གསུང་ཡིན་མིན་བརྟག་པར་བྱ་ལ། འཇམ་དཔལ་གྲགས་པའི་གསུང་ཡིན་མིན་བརྟག་པར་བྱ་ལ། འདིར་ནི་ཚིག་དོན་འཆད་པ། འདིར་ནི་ཚིག་དོན་འཆད་པ་པདྨ་དཀར་པོས་མཛད་པའི་དྲི་མེད་འོད་དང་། པདྨས་མཚོའི་འགྲེལ་པ། ཉི་མ་དཔལ་གྱི་བདུད་རྩི་ཐིགས་པ་རྣམས། པདྨས་མཚོའི་འགྲེལ་པ་ཉི་མ་དཔལ་གྱི་བདུད་རྩི་ཐིགས་པ་རྣམས། ད་བདུད་རྩི་ཐིགས་པ་གཉིས་ཟེར་པདྨས་མཚོ་དང་དེ་གཉིས་པོ་དེ་རེད། སྐབས་སུ་གང་བབ་དང་འཆད་གང་བདེ་བའི་ཕྱོགས་གཞིར་བཞག་ལས་བྱ་རྣམས་གོང་ལེགས་པར་བསྒྲིགས་ནས་འཆད་ལ། མིའི་དབང་པོ་གྲགས་པས་མཛད་པར་གྲགས་པའམ། གྲགས་པ་ལའང་ལས་བྱ་མང་པོ་འདུག་པས་ལེན་པ་དང་། དུས་འཁོར་རྒྱུད་འགྲེལ་དང་། རྡོ་རྗེ་སྙིང་འགྲེལ་དང་ཕྱག་རྡོར་བསྟོད་འགྲེལ། སོགས་ཀྱིས་ལེགས་པར་བཤད་པས་ཀྱང་རྣམ་པར་བརྒྱན་ཏེ། ད་སེམས་འགྲེལ་གསུམ་ཟེར་དེ་རེད། རྣམ་པར་བརྒྱན་ཏེ་ལེགས་པར་བཤད་པས་ཀྱང་རྣམ་པར་བརྒྱན་ཏེ་འཆད་པ་ཡིན་ནོ། འོ་ད་དེ་འཆད་ཚུལ་གྱི་རྣམ་གཞག་དེ་གསུངས་པ་རེད། ད་འདི་ནང་ཚིག་གོ་མི་བདེ་བ་ཅང་མི་འདུག་བསམ་བསམ་རེད་འདུག་འདིར་སྨྲས་པ། རྡོ་རྗེ་ཅན་གྱི་ཆུ་འཛིན་ལས། འོངས་གཉིས་མེད་རྒྱུད་སྡེ་ཡིད་བཞིན་དུ། ཟབ་མོའི་དོན་གྱི་གཏིང་མཐའ་མི་མངོན། རྣམ་མང་ཤེས་པའི་རྦ་ཀློང་ཅན། མཁས་རློམ་བྱེ་བས་བརྒལ་བར་དཀའ་བའི། དངོས་གྲུབ་རིན་ཆེན་འབྱུང་གནས་དེར། འདོད་དགུར་འཇོ་བའི་རྣམ་དཔྱོད་འཕྲུལ་ཅན། བདག་ཉིད་སྤྱི་བོས་བཟུང་བ་ལྟར། ཅེས་རྣམ་པར་བཤད་པ་མདོ་ཙམ་དུ་བཤད་ཟིན་ཏོ། ད་བར་སྐབས་ཀྱི་ཚིགས་སུ་བཅད་པ་དེ་རེད། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་དེ་རྒྱལ་བ་སྐུ་ཕྲེང་ན་རིམ་གྱི་ནང་ནས་སྙན་ངག་ལ་ཧ་ཅང་གི་སྐུ་གཞོན་ནུའི་སྐབས་ནས་དོ་སྣང་ཡོད་པ་དང་ཤེས་པར་བྱས་རེད། སྤྱིར་བཏང་རྒྱལ་བ་ལྔ་པ་དང་རྒྱལ་མཆོག་བདུན་པ་ཡང་སྙན་ངག་ལ་ཞེ་དྲག་ཐུགས་སྣང་ཆེན་པོ་རེད། ཡིན་ནའི་རྩོམ་གྱི་འགྲོས་མང་པོ་ནང་ལ་རྒྱལ་མཆོག་གཉིས་པ་དེ་སྙན་ངག་རྩོམ་མང་པོ་ཡོད་མ་རེད་དེ། རྒྱལ་བ་ལྔ་པ་ནང་བཞིན་མང་པོ་ཡོད་མ་རེད་དེ། ཡིན་ནའི་དོན་རྒྱན་གསུང་གི་དཔེ་ཆ་ལ་སོགས་ཚོ་དཔེ་སྙིང་རྗེ་པོ་རེད། འདིའི་ནང་གི་ཚིགས་བཅད་དེ་ཚོ་ཡང་སྙན་ངག་གི་རྒྱན་རླབས་ཆེན་ཡོད་པ་དེ་འདྲ་རེད། རྡོ་རྗེ་ཅན་གྱི་ཆུ་འཛིན་ལས་འོངས། གཉིས་མེད་རྒྱུད་སྡེ་ཡིད་བཞིན་མཚོ། རྡོ་རྗེ་ཅན་ཞེས་པ་རྒྱལ་བ་རྡོ་རྗེ་འཆང་དང་དེ་ཆུ་འཛིན་གྱི་གཟུགས་སུ་བཀོད་ནས། དེ་ལས་འོངས་པའི་གཉིས་མེད་བླ་ན་མེད་པའི་རྒྱུད་ཀྱི་ཡིད་བཞིན་གྱི་བླ་ན་མེད་པའི་རྒྱུད་སྡེ་བཅས་ཡིད་བཞིན་གྱི་མཚོའི་གཟུགས་སུ་བཀོད། དེ་འདྲ་བའི་ཡིད་བཞིན་མཚོ་དེ་དོན་ཟབ་མོ་དེ་གཏིང་མཐའ་མི་མངོན་པ། དོན་ཟབ་མོ་གཏིང་མཐའ་མི་མངོན་པ་ཙམ་དུ་མ་ཟད་པའི་འགྲེལ་པ་རྒྱག་མཁན་གྱི་རྣམ་ཤེས་མང་པོ་ཡོད་པས་དེ་ཚོའི་རྦ་རླབས་ཀྱི་ཀློང་འཁྲུགས་བསྡད་པ། དེ་འདྲ་སོང་བ་ཡིན་ཙང་མཁས་རློམ་བྱེ་བས་བརྒལ་བར་དཀའ་བའི་དངོས་གྲུབ་རིན་ཆེན་འབྱུང་གནས་དེས། མཁས་པར་རློམ་པ་བྱེ་བ་མང་པོས་ཀྱང་བརྒལ་བར་དཀའ་བའི་དངོས་གྲུབ་རིན་ཆེན་འབྱུང་གནས་ཀྱི་རྒྱ་མཚོ་དེ་ལ་འདོད་དགུར་འཇུག་པའི་ལས་སླ་པོ་ཅིག་ནས་འདོད་པ་ནང་བཞིན་འཇུག་ཐུབ་པའི་རྣམ་དཔྱོད་གྲུ་ཆེན་བདག་ཉིད་སྤྱི་བོས་བཟུང་བ་ལྟ་ཟེར། འདི་ནང་ལ་ཞལ་ཤོར་དགའ་རབ་ཡོད་རེད། རྗེ་བླ་མ་ཡབ་སྲས་ཀྱིས་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་མ་བརྩམས་པ་དེ་ངའི་ཁ་ལག་ལ་བཞག་པ་འདྲ། དེ་འདྲ་ཡང་བོད་པ་ཚིགས་བཅད་དེ་ནང་ཡོད་རེད། ཨང་དུ་བྱས། ད་དེ་ཡན་ཆད་ཀྱི་སྤྱིའི་རྣམ་གཞག་དང་བསྡུས་དོན། ད་སྐབས་འདི་ལ་བསྡུས་དོན་ག་རེ་རེད་ཟེར་ན། 14་དེ་ཆ་ཚང་དྲི་མེད་ཡུལ་དང་མཚུངས་པར་བྱས་ནས་འདི་རང་བཞག་གནང་ཡོད་རེད། ད་དེ་འདི་འོག་ལ་ཡང་ལེའུ་རེ་བཞི་ནས་ཡོང་ཡག་ཅིག་རེད་པ། ཉེ་གཞུང་དལ་གྱིས་བཞུད་པ་ལི་ཁྲིའི་མཚོ། ཆུ་མཐའི་སྨིན་མའི་འཁྲི་ཤིང་གར་བྱེད་པ། ཕྱོགས་ཀུན་མཛེས་སྡུག་མ་ལུས་གཟུགས་ཅན་ཞིང་། འཇམ་དཔལ་ཞལ་གྱི་པདྨོར་མིང་བཀོད་ནས། དེ་ཡི་རང་བཞིན་མི་འགྱུར་བདེ་བ་ཆེ། རྣམ་ཀུན་མཆོག་ལྡན་སྐུ་དང་རོ་གཅིག་པ། ཇི་བཞིན་གསེར་གྱི་པད་དཀར་འཛིན་མའི་བར། ཕྱོགས་འདིར་འོངས་ཤིང་བདག་གིས་གསལ་བར་བྱ། ཡང་ད་དེ་ནས་མར་དངོས་སུ་ཚིག་དོན་བྱེད་པ་ལ་ཞུགས་པའི་དེ་རེད། ཉེ་གཞུང་དལ་གྱིས་བཞུད་པ་ལི་ཁྲིའི་མཚོར། ཆུ་མཐའི་སྨིན་མའི་འཁྲི་ཤིང་གར་བྱེད་པ། ཕྱོགས་ཀུན་མཛེས་སྡུག་མ་ལུས་གཟུགས་ཅན་ཞིང་། འཇམ་དཔལ་ཞལ་གྱི་པདྨོར་མིང་བཀོད་ནས། འཇམ་དཔལ་དབྱངས་ལ་བསྟོད་པ་དེ་བྱས། ཉེ་གཞུང་ཞེས་པ་དེ་ཉི་མ་མཐོང་བ་འཆར་བའི་སྐབས་ཀྱི་མཚམས་སྤྲིན་གྱི་མདོག་དེ་རེད། དེ་འདྲ་བའི་མཚམས་སྤྲིན་གྱི་མདོག་བཞུགས་པའི་ལི་ཁྲིའི་མཚོ་ལྟ་བུ་དེ་ལ་ཡང་། འཕྱོ་བ་དང་ལྡན་པའི་སྨིན་མའི་འཁྲི་ཤིང་གར་བྱེད་པ་དེ། ཕྱོགས་ཀུན་མཛེས་སྡུག་མ་ལུས་གཟུགས་ཅན་དུ་སྤྲུལ་པ་ནང་བཞིན། འཇམ་དཔལ་དབྱངས་ཀྱི་ཞལ་གྱི་རྣམ་འགྱུར་དེ་མིག་གི་པདྨོ་ལ་བཀོད་ནས། ད་འཕགས་པ་འཇམ་དཔལ་གྱི་རང་བཞིན་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་རྣམ་ཀུན་མཆོག་ལྡན་གྱི་སྐུ་དང་རོ་གཅིག་པ་དེ་ཇི་བཞིན་དུ་གསལ་བར་བྱེད་པ་ལ། པད་དཀར་འཛིན་པའི་དཔལ་ཟེར་སྐབས་ལ་རིགས་ལྡན་པདྨ་དཀར་པོར་གསུངས་པ་རེད། ཕྱོགས་འདིར་འོངས་ཤིང་བདག་གིས་གསལ་བར་བྱ། རིགས་ལྡན་པདྨ་དཀར་པོ་བསྐྱར་དུ་བོད་ཀྱི་ཕྱོགས་འདིར་འོངས་པ་ནང་བཞིན་ངས་འདི་གསལ་བར་བྱེད་ཀྱི་ཡིན། གཉིས་པ། རྩ་བའི་ཚིག་དོན་བཤད་པ་དངོས་ལ་འཇུག་པ་ལ་གསུམ། མཚན་གྱི་དོན། བརྗོད་བྱ་གཞུང་གི་དོན། ད་དངོས་སུ་འཇམ་དཔལ་མཚན་བརྗོད་ཀྱི་ད་འགྲེལ་པ་དེ་གར་སོགས་རྣམ་བཤད་དེ་ད་འགོ་ཚུགས་པ་རེད། ད་དེ་ལ་ཡང་རྩ་བའི་ས་བཅད་གསུམ་གྱི་མཚན་གྱི་དོན། མཚན་གྱི་དོན་ཞེས་པ་དེ་གཞུང་དེའི་མཚན་ག་འདྲ་ཞིག་ཡོད་རེད། བརྗོད་བྱ་ཞེས་པ་དེ་ང་ཚོ་ཡོངས་གྲགས་ཀྱི་རྒྱ་གཞུང་ནས་བོད་སྐད་ལ་བསྒྱུར་མཁན་གྱི་ལོ་ཙཱ་བ་དེ་ཚོས་རང་རང་གི་འདོད་པའི་ལམ་ལ་ཕྱག་འཚལ་བ། དེ་ལ་ཡང་བསྒྱུར་བྱ་བསྒྱུར་བྱ་ད་ང་ཚོ་བོད་པའི་ཐ་སྙད་བཏགས་ནས་གཏིང་ཚུགས་པ་ཅིག་རེད། ད་གཞུང་གི་དོན། གཞུང་གི་དོན་ངོ་མ་དེ་བཤད། ད་དེ་ནང་གི་དང་པོ་མཚན་གྱི་དོན་དེ་ལ་གཞུང་འགྱུར་དང་ལོ་ཆེན་གྱི་འགྱུར་ནང་ལ་མཚན་མི་འདྲ་བ་རེད། མཚན་མི་འདྲ་བ་དེ་ལོ་ཙཱ་བ་གཉིས་ཀྱིས་མི་འདྲ་བ་བཟོས་བཞག་པ་དེ་གལ་མ་རེད། རྒྱ་དཔེ་ནང་ལ་མཚན་མི་འདྲ་བ་ཡོད་བསྡད་པ་ཞིག་རེད། ལོ་ཙཱ་བ་སོ་སོས་གང་ནས་བསྒྱུར་ས་གི་རྒྱ་དཔེ་ནང་མཚན་གང་ཡོད་པ་ནང་བཞིན་ད་མཚན་རིང་ཐུང་གཉིས་ཆགས་དགོས་པ་རེད། ད་གཞུང་འགྱུར་གྱི་ནང་ལ་ག་རེ་ཡོད་རེད་ཟེར་ན། མཉྫུ་ཤྲཱི་ཛྙཱ་ན་ས་ཏྭ་ཟེར། པྲམ་ཐ་ནཱ་མ་སཾ་གཱི་ཏེ་ཟེར་ཡ་དེ་གཞུང་འགྱུར་གྱི་ལེགས་སྦྱར་ཡོད་པའི་མཚན་དེ་བྱས། དེ་བོད་སྐད་ལ་བསྒྱུར་བ་ཡིན་ན་འཇམ་དཔལ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར་བརྗོད་པ། ད་མ་གི་གཞུང་གི་གཙོ་བོ་ནང་ནས་འཇམ་དཔལ་ཡེ་ཤེས་སེམས་དཔའ་ཡི་མིང་ནི་ཡང་དག་བརྗོད་པའི་མཆོག། འཇམ་དཔལ་ཡེ་ཤེས་སེམས་དཔའ་ཟེར་ཡ་དེ་ཡོད་ནའི་འགྲིག་ངེས་རེད་ཅེས་རེད་བ། ཅེས་འབྱུང་བ་མཐུན་པར་སྣང་ནའང་ད་ལྟ་ཡོངས་གྲགས་ད་རེད་ད། དོན་དགོས་པ་རེད། ཚིག་དོན་བཤད་པ་དངོས་སུ་འཇུག་པ་ལ་གསུམ། མཚན་གྱི་དོན། བརྗོད་བྱ་གཞུང་གི་དོན་བཤད་པའོ། དང་པོ་མཚན་གྱི་དོན་ནི། རྒྱུད་འདི་ཡི་མཚན་གཞུང་འགྱུར་དུ། མཉྫུ་ཤྲཱི་ཛྙཱ་ན་ས་ཏྭ་སེ་པྲམ་ཐ་ནཱ་མ་སཾ་གཱི་ཏེ་ཞེས་པ་ལེགས་སྦྱར་གྱི་སྐད་དང་། འདི་བོད་སྐད་དུ་བསྒྱུར་བ་འཇམ་དཔལ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར་བརྗོད་པ་ཞེས་འབྱུང་ཞིང་། གཞུང་དེ་ཉིད་ལས་ཀྱང་འཇམ་དཔལ་ཡེ་ཤེས་སེམས་དཔའ་ཡི། མིང་ནི་ཡང་དག་བརྗོད་པའི་མཆོག་ཅེས་འབྱུང་བ་དང་མཐུན་པར་སྣང་ནའང་། ད་ལྟ་ཡོངས་གྲགས་ལ་ལོ་ཆེན་གྱི་འགྱུར་འདི་གྲགས་ཆེ་བར་སྣང་ལ། འདིའི་སྟེང་ནས་བཤད་ན་ལེགས་སྦྱར་དུ། ཨཱརྱ་མཉྫུ་ཤྲཱི་ན་མ་སཾ་གྷི་ཏེ་ཞེས་དང་། དེ་བོད་སྐད་དུ་བསྒྱུར་ན་ཨཱརྱ་ནི་འཕགས་པ། མཉྫུ་ཤྲཱི་ནི་འཇམ་དཔལ། ན་མ་སཾ་གྷི་ཏེ་ནི་མཚན་ཡང་དག་པར་བརྗོད་པ། སཾ་གྷི་ཏེ་ཞེས་པ་དེ་བོད་སྐད་ནང་ལ་ཡང་དག་པར་བརྗོད་པ་ཟེར་བསྒྱུར་བ་དེ་ཡག་པོ་བྱུང་བ་རེད་བསམ་འདུག་གཞན་དེ་དེ་ལས་གཞན་དུ་ཡང་འགྱུར་སྲིད་པ་ཅིག་རེད། སྤྱིར་བཏང་སྒྲ་སྒྱུར་བམ་པོ་གཉིས་པ་ནང་ལ་རྒྱ་བོད་བཀས་བཅད་པ་གཞིར་བཟུང་བྱས་པ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་བོད་སྐད་ཀྱི་ནང་ལ་ཞེ་ས་ཆེ་ཆུང་གི་ཁྱད་པར་སྦྱར་དགོས་ཡ་དེ་བཀས་བཅད་ཡོད་རེད། ཡིན་ནའི་སྐབས་འདི་ལ་ཡང་འཇམ་དཔལ་ཡེ་ཤེས་སེམས་དཔའ་ཡི་མིང་ནི་ཡང་དག་བརྗོད་པའི་མཆོག་ཟེར་དུས་སྐབས་ལ་ཞེ་ས་མེད་པའི་བཟོ་འདྲ་ཐུབ་པ། མཚན་ནི་ཡང་དག་བརྗོད་པའི་མཆོག་བསྒྱུར་དགོས་ཡག་གི་བཟོ་འདྲ་བྱས་པ་རེད། སྐད་ཆ་དང་མཐུན་པ་བྱས་པ་ཡིན་ན། ལེགས་སྦྱར་གྱི་སྐད་ལ་ཞེ་ས་ཆེ་ཆུང་གི་ཁྱད་པར་དང་ཞེ་ས་ཡོད་མེད་ཀྱི་ཁྱད་པར་དེ་ཉེ་འགྱུར་གཞན་པ་སྦྱར་ན་མ་གཏོགས། ཚིག་སྡུད་ཁོ་རང་གི་ནང་ལ་འདི་ཐད་ཀར་བརྗོད་པ་རེད། འདི་ཞེ་ས་རེད་ཟེར་གྱི་ཡོད་མ་རེད། ང་ཚོ་བོད་སྐད་ཀྱི་ནང་ལ་བོད་སྐད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད་པ། དོན་དག་གཅིག་ལ་ཡང་ལུས་དང་སྐུ་ཟེར་ཡ་ལ་སོགས་པ་དང་། མིང་དང་མཚན་ལ་སོགས་པ་དེ་ལ་ཞེ་ས་བྱས་པ་ཡིན་ན་མཚན་ཟེར་ཨ་འདུག་སེ་ཡོད་མཛད་ཟེར། ཡིན་ནའི་ལོ་ཙཱ་བ་ཚོ་བསྒྱུར་བའི་སྐབས་ལ་ཡང་སྒྲ་སྒྱུར་པ་རྙིང་གི་སྐད་ཆ་ཇི་ལྟ་བ་བཞིན་དུ་ཕྱག་ལེན་ལ་མ་ཐེབས་པ་དེ་འདྲའི་མང་པོ་ཡོད་བསྡད་པ་ཅིག་རེད། ལེགས་སྦྱར་དུ་ཨཱརྱ་མཉྫུ་ཤྲཱི་ན་མ་སཾ་གྷི་ཏེ་ཞེས་དང་། དེ་བོད་སྐད་དུ་བསྒྱུར་ན་ཨཱརྱ་ནི་འཕགས་པ། མཉྫུ་ཤྲཱི་ནི་འཇམ་དཔལ། ན་མ་སཾ་གྷི་ཏེ་ནི་མཚན་ཡང་དག་པར་བརྗོད་པའོ། དེ་ཡང་སྟོང་པ་ཉིད་དུ་རོ་གཅིག་པའི་མི་འགྱུར་བའི་བདེ་བ་ཆེན་པོའི་རང་བཞིན་ཐུགས་ཆོས་ཀྱི་སྐུ་དང་། རྡུལ་ཕྲ་རབ་ཀྱི་ཆོས་ཉིད་ལས་འདས་པའི་རྣམ་པ་ཐམས་ཅད་པའི་སྐུ། མཚན་དཔེས་སྤྲས་པའི་སྐུ་གཉིས་ངོ་བོ་གཅིག་ཏུ་གྱུར་པའི་རྡོ་རྗེ་འཛིན་པའི་ཡེ་ཤེས་ཀྱི་སྐུ་ནི་འཇམ་དཔལ་དང་། དེ་བརྗོད་བྱའི་གཙོ་བོར་བྱས་ནས་སྟོན་པས་འཇམ་དཔལ་མཚན་ཡང་དག་པར་བརྗོད་པ་ཡིན་ཏེ། དེ་ལྟར་ཡང་དྲི་མ་མེད་པའི་ཡུལ་ལས། བརྗོད་བྱའི་ཆོས་བསྟན་པ་ནི། ཡེ་ཤེས་ལུས་ཅན་འཇམ་དཔལ་གྱིས། མི་བསྐྱོད་པ་ནི་དོན་བྱེད་པ། དག་པར་བྱིན་ཏེ་ཟེར་བ། ཞེས་པ་གོང་དུ་ཡེ་ཤེས་ཀྱི་སྐུ་ཞུས་པའོ། དེ་ལྟ་བུའི་ལུས་ནི་འཇམ་དཔལ་གྱི་སྐུའོ། མིང་ལ་བརྟེན་ནས་དོན་ཁོང་དུ་ཆུད་པས་ནི་དོན་བྱེད་པའོ། ཞེས་གསུངས་སོ། ད་དུས་ཚོད་ཀྱི་ཆ་ནས་དེ་ཅུང་ཙམ་བཞག་ཡིན། མདོར་ན་གང་ཞུས་པ་ཐམས་ཅད་ཕྱག་ལེན་ཐེབས་པ་ཅི་ཡང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི།